ཀུན་བཟང་རྡོར་སེམས་དགའ་རབ་ཤེས་རབ་སེང་པདྨ་ཀ་ར་འཇམ་དཔལ་དགྱེས་ཞབས་ལྔ་སོ་སོར་ནུས། གཏེར་སྟོན་བརྒྱ་རྩ་སོགས་བཀའ་གཏེར་བླ་མ་རྣམས་ལ་གསོལ་བ་འདེབས། འཛམ་གླིང་མཛེས་པའི་རྒྱན་དྲུག་མཆོག་གཉིས་དང་། ཐུགས་རྗེ་ལུང་རྟོགས་ངེས་པའི་སྒྲོན་མེ། ནག་ཁྲོས་དམ་རིམ་སྦས་པའི་སྒྲུབ་བརྒྱུད་ཀྱི། འཁོར་འདས་ཆོས་སྐུར་རྟོགས་པའི་ཀློང་ཆེན་པ། དྲི་མེད་འོད་ཟེར་ཞབས་ལ་གུས་ཕྱག་འཚལ། ཤེས་བྱ་ཀུན་མཁྱེན་འགྲོ་ལ་རྗེས་བརྩེ་གཏེར། དྲི་མེད་འོད་ཟེར་ཡང་སྤྲུལ་ཐུགས་བརྩེར་མཛོད། འོད་གསལ་ཀློང་ཆེན་ནམ་མཁའི་རྣལ་འབྱོར་པ། འཇིགས་མེད་གླིང་པའི་ཞབས་ལ་གུས་ཕྱག་འཚལ། དུས་གསུམ་ཀུན་མཁྱེན་པདྨ་འབྱུང་གནས་ཀྱི། ཟབ་གཏེར་བདག་པོ་མངའ་གསོལ་འཁོར་ལོས་སྒྱུར། སངས་རྒྱས་གླིང་པའི་ཡང་སྤྲུལ་སྦས་ཚུལ་ཅན། ཀུན་བཟང་གཞན་ཕན་ཞབས་ལ་གསོལ་བ་འདེབས། འཕགས་པ་འཇིག་རྟེན་དབང་ཕྱུག་ཐུགས་རྗེས་སྒྲོལ། འགྲོ་བ་གླིང་སྤྲུལ་པའི་དེད་དཔོན་མཆོག། འབྲེལ་ཚད་དོན་ལྡན་ཀློང་ཆེན་རྣལ་འབྱོར་པ། འཇིགས་མེད་རྒྱལ་བའི་མྱུ་གུར་གུས་ཕྱག་འཚལ། འཇམ་དཔལ་མཁྱེན་ལ་འབད་མེད་རྣམ་པར་གྲོལ། རྒྱལ་སྲས་ལྷ་རྗེ་ཡང་སྤྲུལ་13པ། ཐུ་བོ་བདུད་རྩི་པདྨ་མདོ་སྔགས་གླིང་། ཞབས་གཡོན་མཁྱེན་བརྩེའི་དབང་པོར་གུས་ཕྱག་འཚལ། ཕྱི་ལྟར་རྒྱལ་བའི་སྲས་པོ་ཞི་བ་ལྷ། ནང་ལྟར་གྲུབ་པའི་དབང་ཕྱུག་ཤ་བ་རི། གསང་བ་འཕགས་མཆོག་སྡུག་བསྔལ་རང་གྲོལ་དངོས། འཇིགས་མེད་ཆོས་ཀྱི་དབང་པོར་གུས་ཕྱག་འཚལ། ཆོས་ཀྱི་སྡུད་པ་རོ་སྙོམས་ངང་དུ། ཀླུ་ཆུའི་རི་མོ་ཀ་དག་དབྱིངས་སུ་ཡལ། རྫོགས་པ་ཆེན་པོ་གནས་ལུགས་མངོན་སུམ་གྱི། མངོན་སུམ་གཟིགས། ལུང་རྟོགས་བསྟན་པའི་ཉི་མར་གུས་ཕྱག་འཚལ། ས་ཕྱོགས་དཀྱིལ་འཁོར་མངོན་གྱུར་བི་མ་ལ། ཀུན་བཟང་ཆོས་སྐུའི་སྟོན་པ་ཀློང་ཆེན་པ། དབྱེར་མེད་ངག་གི་དབང་པོ་གུས་ཕྱག་འཚལ། ཐུགས་ཡིད་དབྱེར་མེད་འདྲེས་པའི་བྱིན་གྱིས་བརླབས། ཐུགས་ཡིད་དབྱེར་མེད་འདྲེས་པར་བྱིན་གྱིས་རློབས། རིག་སྟོང་འཇམ་དཔལ་གཞོན་ནུའི་བྱིན་རླབས་ཀྱིས། དགོངས་པའི་ཀློང་ནས་བཀོད་པའི་དར་གྱི། ལུང་རྟོགས་ཆུ་འཛིན་རྒྱ་མཚོའི་མངའ་དབང་བསྒྱུར། མི་ཕམ་འཇམ་དབྱངས་རྣམ་རྒྱལ་གུས་ཕྱག་འཚལ། འཇིགས་མེད་མཁྱེན་གཉིས་སྨྲ་བའི་དབང་ཕྱུག་ཞབས། རྒྱལ་བསྟན་མདོ་སྔགས་ཡོངས་རྫོགས་གསལ་བའི་ཉིན། བཤད་སྒྲུབ་བསྟན་པའི་ཉི་མ་ཆོས་ཀྱི་རྗེ། དཔལ་ལྡན་བླ་མ་མཆོག་ལ་གུས་ཕྱག་འཚལ། སྔོན་ཚེ་རིག་འཛིན་ནུས་ལྡན་རྡོ་རྗེ་རྩལ། མ་འོངས་གདུལ་ཞིང་མོས་པ་མཐའ་ཡས་ཞིང་། ད་ལྟ་ཕུལ་བྱུང་རྒྱལ་ཚབ་གྲོགས་པོའི་དངོས། འཇིགས་བྲལ་ཡེ་ཤེས་རྡོ་རྗེ་ལ་གུས་ཕྱག་འཚལ། ཤེས་བྱ་ཀུན་མཁྱེན་ལེགས་སྦྱར་སྨྲ་བའི་སེང་། རོང་ཟོམ་ཆོས་བཟང་ཡེ་ཤེས་ཀྱི་མེ། པདྨ་ཆོས་དབྱིངས་ཁྱབ་བརྡལ་ངོར་བཞུགས་པ། མཚུངས་མེད་བླ་མ་མཆོག་ལ་གུས་ཕྱག་འཚལ། བི་མ་མི་ཏྲ་བསམ་བཞིན་འགྲུབ་པའི་སྐུ། ངུར་སྨྲིག་གཟུགས་འཆང་མདོ་སྔགས་རིག་པའི་མཛོད། མི་ཟད་སྤོབས་པའི་གཏེར་ལྔ་ཟླ་བའི་ཟེར། མཚུངས་མེད་དཔལ་ལྡན་བླ་མར་གུས་ཕྱག་འཚལ། མཚུངས་མེད་དཔལ་ལྡན་བླ་མར་གུས་ཕྱག་འཚལ། རྣམ་པར་མི་རྟོག་ཡེ་ཤེས་སྐུ་མངའ་བ། འཇིགས་བྲལ་ཉིད་ཀྱི་རྡོ་རྗེ་རྒྱུན། རྡོ་རྗེ་རོང་གི་རབ་བསྔགས་རྒྱལ་ཚབ་དངོས། ཕྲིན་ལས་ནོར་བུའི་ཞབས་ལ་གུས་ཕྱག་འཚལ། ཡོན་ཏན་སངས་རྒྱས་ཀུན་དང་མཉམ་ན་ཡང་། བཀའ་དྲིན་སངས་རྒྱས་ཀུན་ལས་ལྷག་པའི་མགོན། རྩ་བའི་བླ་མའི་ཞབས་ལ་གསོལ་བ་འདེབས། གནས་ལུགས་རྟོགས་པ་རྒྱས་པར་བྱིན་གྱིས་རློབས། གང་དག་ཕྱོགས་བཅུ་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་སོགས་མདོར་བསྟན་ཐོས་པའི་ཆོས་ཀྱི་ཆར་འབེབས། གསན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག། ན་མོ་ཨཱརྱ་དམ་པ། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་གྱི། གྲུལ་བུམ་དག་དང་མི་ཡི་སྐད་དང་འདྲ། འགྲོ་བ་ཀུན་གྱི་སྒྲ་སྐད་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། མ་གྱུར་འགྲོ་བ་རྣམས་ཀྱི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་ཅི་ནས་ཀྱང་འགོད་པར་བྱ། དེའི་དོན་དུ་ཆོས་ཟབ་མོ་འདི་ཉིད་གསན་ནས་ཀྱང་ཉམས་སུ་བླང་བར་བགྱིའོ་སྙམ་པའི་ཐུགས་བསྐྱེད་པ་དང་བཅས་པའི་གསན་ཙང་། ད་གང་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི། རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་སྔོན་འགྲོའི་ཁྲིད་ཀུན་བཟང་བླ་མའི་ཞལ་ལུང་ཞེས་བྱ་བ་འདི་ཉིད་འཆད་པར་བྱེད་པ་ལ། ཐོག་མར་དགེ་བ་ཀླད་ཀྱི་དོན། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན། ས་བཅད་རྣམ་པ་གསུམ་དུ་བཞུགས་པ་ལས་དང་པོ་ཐོག་མར་དགེ་བ་ཀླད་ཀྱི་དོན་ལ། མཚན་སྨོས་པ་དང་མཆོད་པར་བརྗོད་པ་དང་གསན་པར་དམ་བཅའ་བ་ལ་སོགས་པ་བཞུགས་པ་ལས་དང་པོ་དེ་ནི་མཚན་སྨོས་པ་རེད། མིང་དུ་གདགས་པར་མ་མཛད་ནའང་འཇིག་རྟེན་ཐམས་ཅད་རྨོངས་པར་འགྱུར། དེ་ཕྱིར་སྟོན་པ་དེ་ཕྱིར་ཐུགས་ཀྱི་ཐབས་མཁས་ཀྱིས་ཆོས་རྣམས་མིང་དུ་གདགས་པར་མཛད་གསུངས་ལ། དེ་ཡིན་དུས་གང་ད་དང་པོ་མིང་གདགས་པ་དེ་ལ་ཡང་དེ་ནི་ད་དོན་གྱི་དེ་ནི་མིང་གདགས་པ་དང་། དཔེ་ཡི་སྒོ་ནས་མིང་གིས་བཏགས་པ་དང་། ཞུ་བ་པོ་ཡི་སྒོ་ནས་མིང་དུ་བཏགས་པ་དང་། འོ་ཡ་ཚིག་གི་དེ་ནི་ཤོ་ལོ་ཀ་གི་སྒོ་ནས་མིང་དུ་བཏགས་པ་ལ་སོགས་པའི་ད་མིང་བཏགས་པ་མང་པོ། གནས་ཀྱི་སྒོ་ནས་མིང་བཏགས་པ་ལྟ་བུ་ཡིན་ན། དཔེར་ན་ལང་ཀར་གཤེགས་པའི་མདོ་ཟེར་མཁན་ལྟ་བུ་དང་། དེ་ནང་བཞིན་ཚིག་ཤོ་ལོ་ཀ་དེ་ནི་དབུ་མ་བཞི་བརྒྱ་པ་ལ་སོགས་པའི་དེ་ནི་དང་། དེ་ཡིན་དུས་གང་ལ་འོ་དོན་གྱི་སྒོ་ནས་མིང་བཏགས་པ་ལ་སོགས་པ་ནི་དེ་ནི་དབུ་མ་རྩ་བ་ཤེས་རབ་ལ་སོགས་པའི་དེ་ནི་དེ་འདྲ་དང་། དེ་ནི་དཔེ་དོན་གཉིས་ཀྱི་སྒོ་ནས་བཏགས་པ་ལ་ཡོན་ཏན་རིན་པོ་ཆེ་དགའ་བའི་ཚུལ་གྱི་ཆར་ཟེར་ལ་སོགས་པའི་ད་དཔེ་དང་དོན་གྱི་སྒོ་ནས་མིང་བཏགས་པ་ལ་སོགས་མིང་བཏགས་པ་མང་པོ་བྱས། ད་དེ་རིང་ནི་ང་རང་ཚོ་གང་རེད་ཟེར་བ་ཅིན་ད་དཔེ་དོན་གཉིས་ཀྱི་སྒོ་ནས་དེ་ནི་མིང་བཏགས་པ་རེད། གཙོ་བོ་ད་དོན་གྱི་སྒོ་ནས་མིང་བཏགས་པ། དེ་ནི་ད་དེ་རིང་གང་ཟག་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་སྔོན་འགྲོའི་ཁྲིད་ཀུན་བཟང་བླ་མའི་ཞལ་ལུང་ཞེས་བྱ་བ་འདི་ནི། རྫོགས་པ་ཆེན་པོ་དང་པོ་མིང་དེ་ལ་བརྟེན་ནས་ད་འདི་དོན་གྱི་སྒོ་ནས་རྫོགས་པ་ཆེན་པོ་ཟེར་ན། རྫོགས་པ་ཟེར་ན་གང་ཟེར་རེད་ཟེར་ན། ད་རྫོགས་པ་ཟེར་ན། ད་རང་ཉིད་སེམས་ཅན་ཐམས་ཅད་ཀྱི་དེ་ནི་སེམས་ཀྱི་ཁམས་འདི་ལ་དེ་ནི་ཁོ་རང་གཞི་བདེ་བར་གཤེགས་པའི་སྙིང་པོ་ཟེར་མཁན་བཞུགས་བསྡད་པ། ད་གཞི་བདེ་བར་གཤེགས་པའི་སྙིང་པོ་ཟེར་མཁན་དེ་བཞུགས་བསྡད་པ་དེའི་ངོ་བོ་སྟོང་པ་ནི་ཆོས་སྐུ་རེད། རང་བཞིན་གསལ་བ་ནི་ལོངས་སྐུ་རེད། ཐུགས་རྗེ་ཀུན་ཁྱབ་ནི་དེ་ནི་སྤྲུལ་སྐུ་རེད། དེ་ཡིན་དུས་སྐུ་གསུམ་རང་ཆས་སུ་བཞུགས་པ་དེ་ལ་རྫོགས་པ་ཟེར། ད་འདི་ང་རང་ཚོ་རྒྱུ་དང་རྐྱེན་གྱིས་ནི་གསར་དུ་གྲུབ་པ་མ་ཡིན་པ། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཏིལ་ལ་མར་གྱིས་ཁྱབ་པ་ལྟ་བུ་ཅིག་དེ་ནི་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་བཞུགས་བསྡད་པ་དེ་ལ་རྫོགས་པ་ཟེར། འོ་ཡ། ད་དེ་ནི་ཁོ་ར་བཀྲ་ཤིས་ཀུན་ལ་ཁྱབ་པའི་གི་དེ་ནི་ཁོ་ར་པར་ཡིན་དུས་གང་ན་ཆེན་པོ་རེད། དེ་ནི་གང་ལ་དེ་ནི་རྫོགས་པ་ཆེན་པོ་ཟེར། ད་ང་རང་ཚོ་སེམས་ཉིད་ཀྱི་ངོ་བོ་དེ་ཡི་གི་སྟེང་དེ་ནི་ཁོ་ར་དེ་རང་བཞིན་དེ་ནི་སངས་རྒྱས་ཡིན་པ་དེ། ད་དེའི་དེ་ནི་ཁོ་སྐུ་དང་ཡེ་ཤེས་ཀྱི་ཡོན་ཏན་ལྷུན་གྱིས་གྲུབ་པ་ཆེན་པོ་དེ་ལ་རྫོགས་པ་ཟེར། ད་དེ་ཆེན་པོ་ཟེར་དུས་གང་ལ་དེ་ནི་ཀུན་ལ་མ་ཁྱབ་པ་མེད་པ། འོ་ཡ། དེ་ནི་བཀྲ་ཤིས་ཀུན་ལ་ཁྱབ་པ་ཡིན་ན་ཆེན་པོ་ཡིན་ཏེ་རྫོགས་པ་ཆེན་པོ་ཟེར། ཀློང་ཆེན་སྙིང་ཐིག་ཟེར་ན་གང་ཟེར་ཟེར། ཀློང་ཆེན་ཟེར་དུས་གང་ལ་སྤྱིར་དེ་ནི་ང་རང་ཚོ་འདི་ལ། འོ་ཡ། སྙིང་ཐིག་འདི་ལ་ཀརྨ་སྙིང་ཐིག་ཟེར་མཁན་འདྲ་བོ་དང་། ལྕེ་བཙུན་སྙིང་ཐིག་ཟེར་མཁན་དང་། ཀློང་ཆེན་སྙིང་ཐིག་ཟེར་མཁན་འདྲ་བོ། ད་དེ་ནང་བཞིན་གྱི་དེ་ནས་སྙིང་ཐིག་མང་པོ་ཡོད་རེད། ད་འདིའི་ཀློང་ཆེན་དེ་ཀུན་མཁྱེན་རྒྱལ་བ་ཀློང་ཆེན་རབ་འབྱམས་པ། འོ་ཡ། དེའི་ཡབ་སྲས་དེ་ནི་ཁོ་ར་པར་ཡབ་སྲས་རྣམས་ཀྱི་དེ་ནི་ཁོ་ར་པར་ཆོས་ཀྱི་བརྒྱུད་པ་དང་འཛིན་པ་དེ་ལ་ཀློང་ཆེན་སྙིང་ཐིག་ཟེར་བཏགས་རེད། དེ་ཡིན་དུས་གང་ལ་ཀུན་མཁྱེན་འཇིགས་མེད་གླིང་པ་རེད། ད་ཀུན་མཁྱེན་འཇིགས་མེད་གླིང་པ། ཀུན་མཁྱེན་ཀློང་ཆེན་རབ་འབྱམས། འོ་ཡ། དེ་ནི་དེའི་གི་དེ་ནི་གི་ཆོས་ཀྱི་དེ་ནི་ད་ཟབ་མོ་གཏེར་གྱི་དེ་ནི་ཁོ་ར་པར་ཆོས་ཀྱི་དེ་རིགས་ལ། འོ་ཡ། དེ་ནི་ཀློང་ཆེན་སྙིང་ཐིག་ཟེར། དེ་ཀློང་ཆེན་སྙིང་ཐིག་ཟེར་མཁན་དེ་གང་རེད་ཟེར་བ་ཅིན་དེ་ནི་ཆོས་ཐམས་ཅད་ཀྱི་ཉིང་ཁུ་ལྟ་བུ། དཔེར་ན་དེ་ནི་སྙིང་གི་ཁྲག་ལྟ་བུ། དཔེར་མཁའ་འགྲོ་སྙིང་གི་ཁྲག་ལྟ་བུ་ཡིན་ཏེ། སྙིང་ཁྲག་ལྟ་བུ་ཡིན་ཏེ། གང་སྙིང་གི་ཐིགས་པ་ཟེར་ལབ་རེད། སྙིང་ཐིག་གི་སྔོན་འགྲོའི་ཁྲིད་ཡིག་ཟེར། ད་སྔོན་འགྲོ་ཟེར་དུས་གང་ལ་བྱ་བ་ཐམས་ཅད་ཀྱི་སྔོན་དུ་འགྲོ་བ། ད་ང་རང་ཚོ་གི་གསང་སྔགས་ཀྱི་ཆོས་ལ་དེ་ནི་ག་རེ་བསྐྱེད་རིམ་དང་རྫོགས་རིམ་ཟེར་མཁན་དང་། རྩ་རླུང་དང་ཐིག་ལེ་ཟེར་མཁན་འདྲ་བ། དེ་ནི་དེ་ནང་བཞིན་གྱི་ཕྱག་ཆེན་དང་རྫོགས་ཆེན་ཟེར་མཁན་འདྲ་བོ། ད་མང་པོ་ཅིག་ཉམས་ལེན་ཡོད་པ་རེད། དེ་ཐམས་ཅད་ཀྱི་སྔོན་དུ་འགྲོ་བ་དེ་ལ་སྔོན་འགྲོ་ཟེར་ལབ་པ་རེད། དེ་ཡིན་དུས་གང་ལ་སྔོན་འགྲོ་རེད། ད་སྔོན་འགྲོ་ཡག་པོ་ཅིག་མེད་ན་དངོས་གཞི་གི་ཁྲིད་ཀ་དེ་ཡག་པོ་ཅིག་སྐྱེལ་མི་ཐུབ་པ་རེད། དེ་ཡིན་དུས་དཔེར་ན་རྨང་ཡག་པོ་མེད་ན་དེ་ནི་ཁང་པ་ཐོག་ས་ག་ཚོད་བརྒྱབ་བསྡད་ན་ཡང་དེ་ནི་ཁང་པ་དེ་སྙིང་པོ་མེད་པ་ཞིག་འགྲོ་བ། དེ་ཡིན་དུས་གང་ལ་རྨང་བཟང་པོ་ཅིག་དགོས་པ་རེད། དེ་ཡིན་དུས་གང་ལ་ཕྱི་རྒྱལ་ཚོ་ཡིན་ན་ཕོན་ཌེ་ཤན་ཡིན་ཅིག་ཟེར་གི་འདུག་གཞི་རྩ་དེ་བརྟན་པོ་ཅིག་དགོས་པ་རེད། དེ་ཡིན་དུས་མདོ་སྔགས་ཀྱི་དེ་ནི་ཡང་གཙོ་བོ་དེ་ནི་ག་རེ་གསང་སྔགས་ཡ་བསྐྱེད་རྫོགས་ཀྱི་རིམ་པ་ཡིན་ན་རེད། རྩ་ཐིག་རླུང་གསུམ་གྱི་རིམ་པ་ཡིན་ན་རེད། དེ་ནང་བཞིན་ཅིག་གི་འདི་ལྟ་བུ་དེ་ནི་ག་རེ་རྫོགས་པ་ཆེན་པོ་གི་ཉམས་ལེན་ལེན་པ་ན་སྔོན་འགྲོ་ཡག་པོ་ཅིག་མེད་ན་དངོས་གཞི་གི་ཁྲིད་དེ་མི་སྐྱེ་བ་ཡིན་དུས་གང་ལ། དེ་ནི་ཁོ་ར་སྔོན་འགྲོ་དེ་དཔེ་མི་གི་གལ་ཆེན་པོ་རེད། དེ་ནི་སྔོན་འགྲོ། ཁྲིད་ཡིག་ཟེར་དུས་གང་ལ་ད་དེ་ཁྲིད་རྒྱུ་གི་དེ་ནི་ཁོ་ར་ཕར་ཚིག་རེ་རེ་ནས་དེ་ནི་མར་བལྟ་བར་བྱེད་པ་དེ་ལ་འགྲེལ་བ་བཤད་པ་དེ་ལ་ཁྲིད་ཡིག་ཟེར། ད་སྤྱིར་བཏང་གི་འགྲེལ་བ་དེ་ལ་དེ་ནི་སྒྲུང་འགྲེལ་ཟེར་མཁན་འདྲ་བོ་དང་། དེ་ནི་དེ་ནང་བཞིན་ཅིག་གི་ཚིག་འགྲེལ་ཟེར་མཁན་དང་། དོན་འགྲེལ་ཟེར་མཁན་དང་། དཀའ་འགྲེལ་ཟེར་མཁན་འདྲ་བོ་དང་། འོ་ད་མཐའ་དཔྱད་ཟེར་མཁན་འདྲ་བོ། ད་དེ་ན་མང་པོ་ཅིག་ཡོད་རེད། འགྲེལ་བ་དེ་ལ་མང་པོ་ཅིག་ཡོད་རེད་དེ། ད་འདི་ཀུན་བཟང་བླ་མའི་ཞལ་ལུང་དེ་གཙོ་བོ་སྒྲུང་འགྲེལ་ཟེར་ནས་སྒྲུང་གི་སྒོ་ནས་འགྲེལ་འགྲོ་བ་དེ་རེད། དེ་ཡིན་དུས་གང་ལ་དང་སྤྱོད་འཇུག་སྒྲུང་འགྲེལ་ཟེར་མཁན་ཅིག་འདུག་བ། དེ་ཡིན་དུས་གང་ལ་དེའི་ནང་བཞིན་གྱི་དེ་ལོ་རྒྱུས་རེ་རེ་བཤད་ནས་དེ་ལ་བླ་མའི་གི་རྣམ་ཐར་དང་། འོ་ཡ། ད་དེ་འདྲ་མར་སྦྱར་ནས་མར་འགྲོ་བཞག་རྒྱུ་དེ་ལ་སྒྲུང་འགྲེལ་ཟེར། ད་ཀུན་བཟང་བླ་མའི་ཞལ་ལུང་ནི་མགོ་ནས་མཇུག་གི་བར་དུ་བླ་མའི་གི་རྣམ་ཐར་དང་། འོ་ཡ། སངས་རྒྱས་ཀྱི་མཛད་པ་དང་རྣམ་ཐར་དེ་ལྟ་བུ་ལ་སྦྱར་ནས་མར་གསུངས་བཞག་པ་ཡིན་དུས་ཤིན་ཏུ་ཡང་བྱིན་རླབས་ཆེན་པོ། ང་རང་ཚོ་ནང་བཞིན་ཅིག་གི་མི་གཅིག་གིས་ཡིན་ན་ཡང་ཅིག་དཔེ་ཆ་ཐོས་བསམ་བྱེད་མ་མྱོང་བ་མི་ཅིག་ཡིན་ན་ཡང་གོ་བདེ་བོ། དེ་ནས་སེམས་ལ་འཇགས་བདེ་བོ། དེ་ནས་ཁོ་ར་པར་དེ་ནི་བསམ་གྱིས་མི་ཁྱབ་པའི་ཁྱད་ཆོས་དང་ལྡན་པ་ཅིག་རེད། ད་འདི་མ་གི་ནི་ད་ལྟ་དེ་ནས་ལམ་མ་གོ་མ་གི་དབང་ནས་བཤད་འོང་དུས་གང་ལ། ད་གཞུང་ཁོ་རང་མ་བཤད་དུས་གང་ལ་དེ་ནས་སྦྱོར་དངོས་རྗེས་གསུམ་གྱི་རིམ་པ་ནི་རེ་རེ་ལ་ནི་དེ་སྦྱོར་དངོས་རྗེས་གསུམ་གྱི་རིམ་པ་རེ་རེ་གསུངས་བཞག་ཡོད་རེད། ཨོ་ད་དེ་ཚོ་ཐམས་ཅད་མ་གི་གཞུང་ཁོ་རང་གི་ཁོག་ནས་ཐོན་འོང་བ་རེད། ད་འདི་ནས་མགོ་ནས་བར་བར་མང་པོ་ལབ་དགོས་མ་རེད། དེ་ཡིན་དུས་ད་འདི་ལ་ཁྲིད་ཡིག་ཟེར་དུས་གང་ལ་ཁྲིད་གསལ་བར་བྱེད་པ་རེད། དེ་ནས་གསལ་བྱེད་ཀྱི་དེ་ནི་ཁྲིད་ཡིག་རེད། ཁྲིད་ཡིག་དེ་ལ་ཡང་ད། ཁྲིད་ཡིག་ཟེར་ད་རང་འདི་འགྲེལ་བ་ཟེར་རེད། ད་འདི་འགྲེལ་བ་དེ་ལ་ད་གིན་ཞུས་པ་ནང་བཞིན་ཅིག་གི་འགྲེལ་བ་མང་པོ་ཞིག་ཡོད་རེད། ད་འདི་ནི་སྒྲུང་འགྲེལ་ལྟ་བུ་རེད། ཀུན་བཟང་བླ་མའི་ཞལ་ལུང་ཟེར། དེ་ནི་དཔལ་སྤྲུལ་འཇིགས་མེད་ཆོས་ཀྱི་དབང་པོ་གི་རྩ་བའི་བླ་མ་དེ་སུ་རེད་ཟེར་ན། འོ་ཡ། དེ་ནི་གི་འཇིགས་མེད་རྒྱལ་བའི་མྱུ་གུ་རེད། འཇིགས་མེད་རྒྱལ་བའི་མྱུ་གུ་ཟེར་མཁན་དེ་སུ་རེད་ཟེར་ན། དེ་ནི་ཁོ་དཔལ་སྤྲུལ་རིན་པོ་ཆེ་གང་ཟེར་ཟེར་ན། ཀུན་མཁྱེན་འཇིགས་མེད་གླིང་པ་ལ་འཇིགས་མེད་གདུང་བཞི་ཟེར་བྱུང་བ། སློབ་མ་བསམ་གྱིས་མི་ཁྱབ་པའི་གི་དེ་ནི་སྐྱེས་ཆེན་དམ་པ་རྣམ་པ་བཞི། མདོ་འཇིགས་མེད་འཕྲིན་ལས་འོད་ཟེར་ཟེར་མཁན་དང་། འཇིགས་མེད་རྒྱལ་བའི་ཉི་མ་དང་། འཇིགས་མེད་ཀུན་གྲོལ་གང་ལ་དེ་དང་། དེ་ནས་འཇིགས་མེད། ཨོ། འཇིགས་མེད་གང་ལ་ད་དེ་རེ་བཞི་ཡོད་རེད། དེ་ཡིན་དུས་གང་ལ་དེ་ལྟ་བུའི་གི་སློབ་མ་སློབ་ཆེན་རྣམ་པ་བཞི། ད་ཁོ་རང་བླ་མ་དང་སློབ་མ་མཉམ་འདེགས་ཀྱི་སློབ་མ་དེ་འདྲ་གི་དེ་སློབ་ཆེན་རྣམ་པ་བཞིའི་ནང་ནས་ད་ད་ལྟ་དཔལ་སྤྲུལ་འཇིགས་མེད་ཆོས་ཀྱི་དབང་པོ་གི་རྩ་བའི་བླ་མ་དེ་སུ་རེད་ཟེར་ན། དེ་ནས་འཇིགས་མེད་རྒྱལ་བའི་མྱུ་གུ་ཟེར། ད་བསམ་གྱིས་མི་ཁྱབ་པ་དངོས་གནས་ཀྱི་དེ་ནས་ཁོ་རང་མཁས་པ་དང་གྲུབ་པ། མཁས་གྲུབ་ཐམས་ཅད་ཀྱི་གཙུག་གི་རྒྱལ་པོ་དེ་ལྟ་བུ་རེད། ཨོ་ཡ། དེའི་གི་རྩ་བའི་བླ་མ་དེ་སུ་རེད་ཟེར་ན། དེ་འཇིགས་མེད་གླིང་པ་ཟེར། ཀུན་མཁྱེན་འཇིགས་མེད་གླིང་པ་ཟེར་ད་ཡོངས་སུ་གྲགས་པ་རེད། གུ་རུ་རིན་པོ་ཆེ་སྐུ་དངོས་ཞེས་ནས་སྐུ་དངོས་རེད། དེ་དེ་ལྟ་བུའི་གི་དེ་ནི་ཁོ་ར་པ་ད་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་དེ་ནི་ག་ཀུན་མཁྱེན་འཇིགས་མེད་གླིང་པའི་རྩ་བའི་བླ་མ་སུ་རེད་ཟེར་ན། དེ་ཀུན་མཁྱེན་འཇིགས་མེད་གླིང་པའི་རྩ་བའི་བླ་མ་ནི་སྤྱིར་བཏང་གི་ཤེས་རབ་འོད་ཟེར་རེད། ཁོང་རང་གི་དབང་གསང་རྒྱལ་ད་དངོས་གནས་ཀྱི་ཉེ་བརྒྱུད། ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་དེ་ནི་ཁོ་ར་པ་ར་ཞལ་ལེ་མ་གསུམ་གྱི་བར་དུ་གཟིགས་པ་རེད། དེ་ནི་བསམ་ཡས་མཆིམས་ཕུ་གི་ལོ་གསུམ་བཞུགས་རེད། དེ་སྤྱིར་བཏང་གི་ཀུན་མཁྱེན་འཇིགས་མེད་གླིང་པ་ཟེར་ང་རང་ཚོ་གི་དེ་ནི་ཁོ་ར་པ་སྤྱིར་བཏང་གི་ཐ་མལ་གྱི་སྦྱང་ཚུལ་ལ་དེ་འདྲ་མ་བལྟས་པ་རེད། སྤྱིར་བཏང་གི་སློབ་སྦྱོང་དང་དེ་འདྲ་ལ་ཅིག་ཆེ་བོ་ཅིག་སྦྱང་བ་གནང་ཡོད་མ་རེད། དེ་དུས་གང་ལ་མ་གནང་ནས་དེ་ནི་བསམ་ཡས་མཆིམས་ཕུ་ལ་དེ་ནི་ཁོ་ར་ལོ་གསུམ་བཞུགས། ཀུན་མཁྱེན་འཇིགས་མེད་གླིང་གང་ཟེར་གླིང་པའི་གི་དེ་ནི་ཁོ་ར་ཀློང་ཆེན་མཛོད་བདུན་ལ་སོགས་པ་དེ་ནི་ཁོ་ར་གཟིགས་འོང་གནས་སྐབས་སུ། ཨོ་དེ་ཡེ་ཤེས་ཀྱི་སྐུ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཡེ་ཤེས་ཀྱི་སྐུ་ཐེངས་གསུམ་གྱི་བར་དུ་དེ་ནས་ཞལ་གཟིགས་འོང་དུས་གང་དེ་ནས་སྣང་འདྲེ་ཐམས་ཅད་དཔེ་ཆར་ཅན་དགུང་མགྲིན་པའི་གི་རྩ་མདུད་གྲོལ། ཤེས་བྱ་ཐམས་ཅད་བཀོད་པ་མི་མཁྱེན་པ་དང་མི་གཟིགས་པ་གཅིག་ཀྱང་མེད་པ་ཆགས་སོང་བ་རེད། དེ་ནས་བཀོད་པར་ལོ་རྒྱུས་ཁུངས་མ་དང་དངོས་སུ་དེ་ནས་བྱུང་བ་ཡང་དེ་ནས་ད་དེ་ནང་བཞིན་ཀུན་མཁྱེན་དེ་ནས་འཇིགས་མེད་གླིང་པ་ནང་བཞིན་ཅིག་དེ་ནས་བཀོད་པར་བླ་མ་ཅིག་ད་ཕལ་ཆེར་བྱུང་མ་མྱོང་བ་ལྟ་བུ་རེད་ཟེར་ན་འགྲིག་གི་རེད། དེ་ལྟ་བུའི་དེ་ག་དེ་ནི་འཇིགས་མེད་གླིང་པ། ད་འཇིགས་མེད་གླིང་པའི་གི་དེ་ནི་གླིང་པ་དེ་ནི་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་ཐེངས་གསུམ་གྱི་བར་དུ་ཞལ་གཟིགས་ནས། འོ་དེ་ནི་དེ་ཡིན་དུས་གང་ལ་ད་ཁོང་གི་རྩ་བའི་བླ་མ་དེ་སུ་སོང་ཟེར་ན་དེ་ནི་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཡིན་ཞུ་བ་རེད། ད་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་རྩ་བའི་བླ་མ་དེ་སུ་རེད་ཟེར། ད་དེ་རེ་རེ་གི་རྣམ་ཐར་མང་པོ་ཡོད་རེད། ད་ངའི་རྣམ་ཐར་དེ་བར་ཁོ་རེ་ཅིག་དྲན་དྲན་གྱི་འདུག་དེ་ཡིན་དུས་གང་ལ་ད་སྙིང་ཐིག་བརྒྱུད་པའི་གི་དེ་ནས་ཁོ་རང་རྣམ་ཐར་ནང་ལ་རྣམ་ཐར་རྒྱས་པ་བྱས་ན་ད་བསམ་གྱིས་མི་ཁྱབ་པ་མང་པོ་ཡོད་རེད་དེ། བསྡུས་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 བྱས་ན་ལྡེབ་མ་10་15་20་བྱེད་མཁན་དེ་འདྲ་ཡོད་རེད། ཁྱེད་རང་ཚོ་ན་ནིང་དེ་ནས་ཁོ་རང་ང་རང་ཚོ་མདོ་མང་དབྱངས་ཐང་རིན་པོ་ཆེ་སྐུ་མདུན་ལ་ང་རང་སྙིང་ཐིག་ཡབ་གཞིས་ཐམས་ཅད་དེ་ནས་ཐོབ་ས་རེད། ད་ཁྱེད་རང་ཚོ་ཡབ་གཞིས་ཚོ་ཉོས། ཡབ་གཞིས་ཚོ་བླུས་ནས་དེ་ནང་ལྟ་གི་ཡིན་ན་དེ་ནས་སྙིང་ཐིག་གི་བརྒྱུད་པ་བླ་མ་དང་གི་བརྒྱུད་པ་དེ་པདྨའི་རྣམ་ཐར་རིང་པོ་རང་མ་ཡིན་པ་ལྡེབ་མ་15་20། དེ་ནས་10་དེ་འདྲ་བྱས་བསྡད་མཁན་གྱི་དེ་ནས་སྙིང་ཐིག་གི་དེ་ནས་བརྒྱུད་པའི་དེ་ཚོ་ལ་གཟིགས་ན། དེ་ནས་དཔེ་ཆ་ལྟ་མཁན་ཚོ་དང་དེ་ཚོ་དེ་ནས་ཧ་གོ། དེ་མིན་ན་བླ་མ་ཞལ་བྲལ་བ་ཚོ་གི་དེ་འདྲ་ལ་གཟིགས་ཐུབ་ན་དེ་ང་རང་ཚོ་ད་ན་ནིང་དབང་ཐོབ་པ་ཡིན་དུས་གང་ལ་ལྟ་ཆོག་པའི་གི་ཆོག་མཆན་ཡོད་རེད། དེ་ཡིན་དུས་གང་ལ་འོ་དེ་ལ་ད་ངས་དེ་ནས་བསྡུས་བསྡུས་བྱས་བླ་མ་ཚོ་གི་མཚན་ནས་མིང་ཅིག་ཕར་བཟུང་བ་ཡིན་ན། མཚན་ནས་བཟུང་བ་ཡིན་ན་དེ་ནས་དཔལ་སྤྲུལ་འདི་གང་ཟེར། ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་རྩ་བའི་བླ་མ་དེ་སུ་རེད་ཟེར་ན་དེ་ནི། འོ་ཡ་དེ་ནི་གྲུབ་ཆེན་ཀུ་མ་ར་ཟེར་ཁོང་རེད། ཀུ་མ་ར་གི་རྩ་བའི་བླ་མ་དེ་སུ་རེད་ཟེར་ན་གྲུབ་ཆེན་མེ་ལོང་རྡོ་རྗེ་ཟེར་ཁོང་རེད། གྲུབ་ཆེན་མེ་ལོང་རྡོ་རྗེ་གི་རྩ་བའི་བླ་མ་དེ་སུ་རེད་ཟེར་ན་དེ་ནི་ཞང་ཉི་མ་འབུམ་ཟེར་གི། ཨོ་འདི་གང་འདི་རེད། འདི་མ་རེད། གཏེར་སྟོན་གུ་རུ་ཆོས་འཕེལ་རེད་ཟེར། གུ་རུ་ཆོས་འཕེལ་རེད། གུ་རུ་ཆོས་འཕེལ་གྱི་རྩ་བའི་བླ་མ་དེ་སུ་རེད་ཟེར་ན་དེ་ནི་གང་ཡང་འདི་རེད། གང་ཟེར་ཟེར་ན་ཉང་ཉི་མ་འབུམ་རེད། ཉང་ཉི་མ་འབུམ་གྱི་རྩ་བའི་བླ་མ་དེ་སུ་རེད་ཟེར་བ་ཞང་སྟོན་ཆེན་པོ་རེད། ད་ཞང་སྟོན་ཆེན་པོ་གི་རྩ་བའི་བླ་མ་ནི་ལྕེ་བཙུན་རེད། ཨོ་ཡ་དེ་ནས་ག་ལྕེ་བཙུན་སེང་གེ་དབང་ཕྱུག་ཡིན་ཏེ། དེའི་རྩ་བའི་བླ་མ་ཡར་བཞེངས། ད་དེ་ནས་གར་བར་ཡར་ཡར་ཡར་དེ་ནས་དེ་འོང་དུས་གང་དེ་ནས་བི་མ་མི་ཏྲ་དང་གུ་རུ་རིན་པོ་ཆེ་དང་ཡེ་ཤེས་མཚོ་རྒྱལ་དང་དེ་ནས་ཡར་དེ་ནས་གར་བར་ཤྲཱི་སིང་ཧ་དང་འཇམ་དཔལ་བཤེས་གཉེན་དང་དེ་ནས་ཡར་དགའ་རབ་རྡོ་རྗེ་དང་དེ་དགའ་རབ་རྡོ་རྗེ་ནས་ཡར་བཤད་ཀྱི་ཡིན་ན་དེ་ནས། ཨོ་ཡ་དེ་ནས་གར་བར་སྤྲུལ་སྐུ་དགའ་རབ་རྡོ་རྗེ་ནས་ཕྱག་ན་རྡོ་རྗེ་དང་རྡོ་རྗེ་སེམས་དཔའ་དང་དེ་ནས་ཀུན་ཏུ་བཟང་པོ་དང་། ཨོ་ད་དེ་འདྲ་གི་རིམ་པ་ཅན་ཡར་ད་ཐོན་འགྲོ་བ་དེ་འདྲ་རེད། དེ་ཡིན་དུས་གང་ད་འདི་ངས་ང་རང་བློ་ནས་མ་ཐར་ཐར་ཐར་བཤད་དུས་གང་ཅུང་མ་ཚིག་གོང་གཡོག་འཆུག་དེ་གའི་འདྲ་བོ་དེ་རྫོགས་མ་གཏོང་བ་དེ་ཡིན་ན་ཡང་དོན་ལ་ནོར་བ་ཡོང་ས་རེད། ཁྱེད་རང་རྣམ་པ་ཚོ་དེ་འདྲ་གཟིགས་ན་དེ་ཟེར། ད་དེ་ཡིན་དུས་ད་ད་ལྟ་དེ་ཀུན་བཟང་བླ་མ་ཟེར་མཁན་དེ་སུ་རེད་ཟེར་ན་ཀུན་བཟང་བླ་མའི་ཞལ་ལུང་ཟེར། ཀུན་བཟང་བླ་མའི་སྐབས་སུ་བབས་པའི་གི་དེ་ནས་དཔལ་སྤྲུལ་འཇིགས་མེད་ཆོས་ཀྱི་དབང་པོ་གི་རྩ་བའི་བླ་མ་དེ་དེ་ནས། ཨོ་ཡ་དེ་ནས་ག་འཇིགས་མེད་རྒྱལ་བའི་མྱུ་གུ་ཡིན་ཏེ་དེ་དེ་ལ་ཁོང་རང་གི་རྩ་བའི་བླ་མ་དེ་དེ་ནས་ཆོས་སྐུ་ཀུན་ཏུ་བཟང་པོ་དང་དབྱེར་མ་མཆིས་པ་ཡིན་པས་ན་དེ་ཀུན་བཟང་བླ་མ་གསུངས་རེད། དེ་ཡིན་དུས་གང་ལ་ད་མ་གཞི་བླ་མ་ལ་སངས་རྒྱས་ཀྱི་འདུ་ཤེས་སྐྱེས་ན་དེ་ནི་བྱིན་རླབས་ཡང་སངས་རྒྱས་ཀྱི་འདུ་ཤེས་ལྟར་དུ་བྱིན་རླབས་དེ་ཡང་སངས་རྒྱས་ལྟར་དུ་འཇུག་པ་དང་བླ་མ་ལ་གྲུབ་ཐོབ་ཀྱི་འདུ་ཤེས་བཞག་ན་དེ་ནས་དེ་ནང་བཞིན་གྱི་དད་པ་དང་དག་སྣང་བཞག་ན་བྱིན་རླབས་དེ་ཡང་དེ་ནི་གྲུབ་ཐོབ་ཀྱི་བྱིན་རླབས་འབྱུང་རྒྱུ། བླ་མ་ལ་ཐ་མལ་དུ་བསྟེན་ན་བྱིན་རླབས་ཅི་ཡང་འཇུག་རྒྱུ་མེད་རེད་གསུངས་རེད། ད་དེ་ཡིན་དུས་གང་ལ་ཁོང་རྣམ་པ་ནི་སྐྱེ་བོ་མཆོག་ཏུ་གྱུར་པ་ཡིན་དུས། དེ་ནས་རང་ཉིད་ཀྱི་རྩ་བའི་བླ་མ་འཇིགས་མེད་རྒྱལ་བའི་སྙིང་པོ་ནི་ཆོས་སྐུ་ཀུན་ཏུ་བཟང་པོའི་ངོ་བོར་དུ་བལྟ་བ་ཡིན་ཏེ་ཀུན་བཟང་བླ་མའི་ཟེར། ཞལ་ལུང་ཟེར་དུས་གང་ལ་ཞལ་ནས་གསུངས་པ་ཁོང་རང་གི་དེ་མ་ཡིན་ལ་བློ་འགྱོད་ཀྱིས་བྲིས་བཞག་རྒྱུ་དང་ཅིག་དངོས་གནས་ཀྱི་ལུང་མང་པོ་ཕར་མཚམས་སྦྱར་ནས་ཕར་དེ་འདྲ་གི་མཛེས་མཛེས་སྤྲོས་སྤྲོས་བྱས་པ་དང་ཅིག་དེ་འདྲ་བྱས་པ་རྩ་ནས་མ་ཡིན་པ་བླ་མའི་གི་ཞལ་གསུང་གང་ཡིན་པ་དེ་ད་དེ་དེ་མར་གསུངས་བཞག་རེད་གསུངས་རེད། ད་དེ་སྔོན་མ་དེ་ལོ་རྒྱུས་མང་པོ་ཡོད་པ་དེ་ནི་བཀའ་གདམས་པ་ནང་ལ། གང་ཟག་གཅིག་གིས་དེ་ནས་ཆོས་ཉམས་སུ་ལེན་པ་ལ་བླ་མའི་གི་གདམས་ངག་དེ་རྩ་ཆེ་བ་རེད། དེ་ནས་སངས་རྒྱས་ཀྱི་བཀའ་རབ་འབྱམས་ཀྱི་དེ་ནས་གཞུང་རྩ་ཆེ་རེད་ཟེར་དུས་གང་ལ་སྤྱིར་བཏང་བཀའ་རབ་འབྱམས་རྩ་ཆེན་པོ་རེད། གང་ཟག་གཅིག་གིས་ཆོས་ཉམས་སུ་ལེན་པ་བླ་མའི་གི་ཞལ་ལུང་རང་རྩ་ཆེ་རེད་ཟེར། ད་སང་ཉིན་གནངས་ཉིན་འདི་ནས་མར་ཐོན་འོང་བ་རེད། ད་འདི་དཀར་པར་ཇོ་བོ་དེ་ནས་དཀར་སྟོན་པ་གིས་གསུངས་ཡིན་ནི་གཅིག་གསུངས། འོ་དེ་ཟེར་མཁན་ནང་བཞིན་གཅིག་གིས་མདོར་ན་སེམས་ཅན་གཅིག་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ་བ་བླ་མའི་གི་བཀའ་དེ་རང་སྒྲུབ་རྒྱུ་དེ་རྩ་ཆེ་བ་ཡ་རེད། དེ་ཡིན་དུས་གང་ལ། ད་གིན་གོང་དུ་ཞུས་པ་ནང་བཞིན་རེད། དེ་ནས་དཀར་པར། ཡོན་ཏན་སངས་རྒྱས་ཀུན་དང་མཉམ་ན་ཡང་། བཀའ་དྲིན་སངས་རྒྱས་ཀུན་ལས་ལྷག་པའི་མགོན། རྩ་བའི་བླ་མ་མཆོག་ལ་གསོལ་བ་འདེབས། གནས་ལུགས་རྟོགས་པ་སྐྱེ་བར་བྱིན་གྱིས་རློབས། ཡོན་ཏན་སངས་རྒྱས་ཀུན་དང་མཉམ་ན་ཡང་། བཀའ་དྲིན་སངས་རྒྱས་ཀུན་ལས་དེ་ནས་ལྷག་པའི་མགོན་ལབ་པ་རེད། སངས་རྒྱས་ཀུན་ལས་ཡང་བཀའ་དྲིན་ཆེ་བ་ཡིན་ཏེ་བླ་མ་ལ་སངས་རྒྱས་སུ་བལྟ་དགོས་རྒྱུ་མཚན་ཡང་དེ་རེད། དེ་ཡིན་དུས་གང་ལ་བླ་མའི་ཀུན་བཟང་བླ་མའི་ཞལ་ལུང་ཟེར་དགོས་རྒྱུ་མཚན་དེ་ཁ་ཤས་ཡང་འདིར་ཀུན་བཟང་བླ་མའི་ཞལ་ལུང་དེ་འགྲེལ་མ་ཤེས་ནས་ཀུན་བཟང་བླ་མའི་ཞལ་ལུང་ཟེར་ན་ཁོང་རང་གི་རྩ་བའི་བླ་མ་དེ་བླ་མ་ཀུན་བཟང་ཟེར་མཁན་ཅིག་རེད་ཟེར་དེ་འདྲ་ལབ་དགོས། ད་དེ་ཡང་ནོར་འཁྲུལ་རེད། དེ་ཡིན་དུས་འདི་ཀུན་བཟང་བླ་མའི་ཞལ་ལུང་ཟེར་མཁན་དེ་སུ་ལ་གོ་བ་རེད་ཟེར་ན་འཇིགས་མེད་རྒྱལ་བའི་སྙིང་པོ་ལ་གོ་བ་རེད། དེ་ནས་གང་རེད་ཟེར་བ་ནི་དེ་ནི་རང་གི་རྩ་བའི་བླ་མ་ནི་ཆོས་སྐུ་ཀུན་ཏུ་བཟང་པོ་དང་དབྱེར་མ་མཆིས་པ་ཞིག་ཁོང་གིས་དེ་འདྲ་གཟིགས་པ་ཡིན་དུས་དེ་ནི་བླ་མའི་ཞལ་ལུང་ད་ཞལ་ནས་གསུངས་པའི་གཞུང་། ཞེས་བྱ་བ་བཞུགས་སོ་ཟེར། ད་དེ་རིང་དེ་ནི་དེ་ལྟ་བུའི་གི་དེ་ནི་སྔོན་འགྲོ་ཀློང་ཆེན་སྙིང་ཐིག་གི་དེ་ནི་ག་འཇིགས་མེད་གླིང་པའི་སྙིང་ཐིག་གི་དེ་ནི་སྔོན་འགྲོ་གི་དེ་ནི་ཁྲིད་ཡིག་ཡིན་ནོ་གསུངས་ཡ། ད་འདི་ཁྲིད་ཡིག་དེ་དེ་ནི་ད་ཀློང་ཆེན་སྔོན་འགྲོ་གི་ཁྲིད་ཡིག་ཡིན་ཟེར་གང་ལ་སྦྱར་ཤེས་ན་ཡང་འགྲིག་གི་བ་རེད། འདི་སྔོན་འགྲོ་ཐམས་ཅད་ལ་སྦྱར་ན་འགྲིག་གི་བ་རེད། ད་དེ་ཡིན་དུས་ག་ལ་དཔེར་ན་ང་རང་ཚོ་ས་གཏེར་སྔོན་འགྲོ་ཟེར་སྔོན་མ་སྐྱབས་མགོན་བདེ་རྒྱས་རིན་པོ་ཆེ་གིས་དེ་ནི་ནམ་མཁའ་ཁྱུང་རྫོང་ལ་དེ་ལོ་རེ་རེ་ལ་སྔོན་འགྲོ་རེ་དངོས་གཞི་བར་ཅིག་གསུང་གི་ཡོད་རེད། དེ་སྔོན་འགྲོ་ཐམས་ཅད་དེ་ཀུན་བཟང་བླ་མའི་ཞལ་ལུང་དེ་ནི་གསུང་གི་ཡོད་རེད། དེ་ཡིན་དུས་ཀུན་བཟང་བླ་མའི་ཞལ་ལུང་འདི་ལ་དེ་ནི་ས་གཏེར་སྔོན་འགྲོ་གི་རྩ་བ་དེ་སྦྲགས་ནས་མར་གསུང་དེ་འདྲ་གསུང་གི་རེད་གསུངས་རེད། དེ་ཡིན་དུས་ད་ལྟ་ནི་ང་ཚོ་དེ་འདྲ་སྦྲགས་དགོས་པའི་རྒྱུ་མཚན་མི་འདུག་ད་ད་ལྟ་ང་རང་ཚོ་འདི་རུ་སྐལ་བ་བཟང་པོ། ཨ་མྱེས་གསེར་རྟ་རིན་པོ་ཆེ་གི་འགྲེལ་པ་དང་ཀུན་དེ་ས་གཏེར་སྔོན་འགྲོའི་འགྲེལ་པ་ཅིག་ཡོད་རེད། དེ་མ་ཚད་པའི་གཅིག་གི་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གི་དེ་ནི་སྔོན་འགྲོའི་འགྲེལ་པ་རྒྱས་པ་ཡོད་རེད། ད་དེ་འདྲ་ཡོད་རེད། ད་དེ་ཚོ་ཐམས་ཅད་སྔོན་འགྲོ་རྒྱས་པ་དེ་ན་ནིང་ངས་ལན་མ་ཅིག་བཤད་རེད། འདིར་བཤད་ཚར་བ་རེད། དེ་ཡིན་དུས་ད་ང་རང་ཚོ་གསེར་རྟ་རིན་པོ་ཆེ་ད་ལྟ་སྔོན་འགྲོ་ས་གཏེར་སྔོན་འགྲོའི་འགྲེལ་པ་དེ་ངས་ད་ལྟ་བར་བཤད་རྒྱུ་མ་བྱུང་རེད། དེ་ཡིན་དུས་གང་ད་ལན་ང་ཚོ་འདིའི་ཨར་འདི་ལ་དེ་ནི་འདི་སྔོན་འགྲོ་དེ་མར་བཤད། ད་རེ་རེ་ཚིག་རེ་རེ་མར་སྦྱར་ན་འགྲིག་ད་འགྲིག་གི་རེད། དེ་ཨ་མྱེས་རིན་པོ་ཆེ་གི་འགྲེལ་པ་ཡོད་བཞིན་དུ་ད་འདི་ཡང་རེ་རེ་ཅང་སྦྱར་དགོས་རྒྱུ་ཅང་མི་འདུག་ཨ་མྱེས་རིན་པོ་ཆེ་གི་འགྲེལ་པ་དེ་ཡང་གཙོ་བོ་དེ་ཀུན་བཟང་བླ་མའི་ཞལ་ལུང་འདིའི་དགོངས་པ་དང་འབྲེལ་ནས་ད་འདི་གི་ནང་ནས་དཔེ་གནད་ཆེ་ཡ་ཚོ་ཚུར་བསྡུས་ནས་མར་དེ་ལ་གསུངས་བཞག་རྒྱུ་རེད། དེ་འདྲ་ཡིན་དུས་གང་ལྟར་འདི་ཀུན་བཟང་བླ་མའི་ཞལ་ལུང་དུ་ཐོབ་ཚར་དུས་གང་ལ་ས་གཏེར་སྔོན་འགྲོ་གི་ལུང་ཙམ་ཅིག་ཐོབ་ན་དེ་ནས་ཕལ་ཆེར་ཁྲིད་ཡིག་ཐོབ་བསྡད་མཁན་འདྲ་བོ་འདུག་དེ་ཡིན་དུས་ངས་ས་གཏེར་སྔོན་འགྲོ་གི་ལུང་འདི་འདྲ་བཏོན་ནས་དེ་ནས་འགྲིག་ག་མང་པོ་བྱས་ཡིན། དེ་ད་ལན་ང་རང་ཚོ་འདིར་ད་ཟླ་བ་གཅིག་གི་དུས་ཚོད་ཡོད་རེད། དེ་དུས་འདིར་ནས་དེ་ནས་ད་འདི་ཀུན་བཟང་བླ་མའི་ཞལ་ལུང་ལྡེབ་མ་284་འདུག་284་དེ་ཉི་མ་རེ་རེ་ལྡེབ་མ་11་11་འདོན་བཞག་གི་ཡིན་ན། ལྡེབ་མ་11་11་འདོན་ན་དེ་ནས་ཕལ་ཆེར་ཞག་པོ་25་ལ་འདི་ཀུན་ཚར་འགྲོ་གི་འདུག་གང་ཟེར་ཀུན་བཟང་བླ་མའི་ཞལ་ལུང་དེ་ཚར་གི་འདུག་དེ་ནས་ཉི་མ་25་ལ་ཚར་ན་ཉི་མ་ལྔ་ལུས་ཀྱི་འདུག་དེ་ཉི་མ་ལྔ་དེ་ནང་དེ་ལ་དེ་ནས་ང་རང་ཚོ་གསེར་རྟ་རིན་པོ་ཆེ་གི་སྔོན་འགྲོ་གི་ཁྲིད་ཡིག་དེ་དེ་ནས་འདོན་རྒྱུ་ཡིན། དེ་འདོན་བྱས་ན་ཟླ་བ་གཅིག་ནང་ལ་དེ་སྔོན་འགྲོ་གཉིས་ཀར་གྱི་ཁྲིད་དེ་རེད་འགྲོ་གི་འདུག་དེ་ནས་འདི་གང་ལ་ཨ་མྱེས་རིན་པོ་ཆེ་གི་འགྲེལ་པ་དེ་ཏོག་ཙམ་མང་ཙམ་ཉི་མ་རེ་རེ་ལྡེབ་མ་15་20་དེ་འདོན་དགོས་ས་རེད། གང་རེད་ཟེར་ན། ལྡེབ་མ་100་ཙམ་ཅིག་ཡོང་ས་ཡོད། དེ་ལྡེབ་མ་100་ཙམ་ཡོད་ན་20་20་འདོན་བཞག་ན་དེ་ནི་ཉི་མ་གཅིག་ལ་ཉི་མ་ལྔ་ལ་ལྡེབ་མ་100་ཚར་འགྲོ། དེ་ཡིན་དུས་ཁྱེད་རང་ཚོ་དེ་དུས་ཉན་བསྡད་དུས་གང་ཨོ་ད་འདི་ཁ་སང་ཀུན་བཟང་བླ་མའི་ཞལ་ལུང་ལ་སོང་ཚར་སོང་ཨ་བསམ་རྒྱུ་འདྲ་ཅིག་ཡོང་གི་རེད། དེ་ཡིན་དུས་གང་སྔོན་འགྲོ་ཁོ་རང་གི་ཡང་ཚིག་གི་འབྲུ་ནན་རྒྱུ་དེ་ཏོག་སོ་སོ་རེད། གང་ཟེར་ན་ས་གཏེར་སྔོན་འགྲོ་གི་དེ་ནི་འབྲུ་ནན་དགོས་རེད། དེ་འབྲུ་ནན་རྒྱུ་མ་གཏོགས་དོན་དག་གཅིག་པ་འདྲ་བོ་ཅིག་རེད་འདུག་དེ་ཡིན་དུས་གང་ལ་ཉི་མ་ལྔ་ནང་ལ་དེ་དེ་ཡང་མར་ཚར་བ་བྱེད་ཀྱི་ཡིན། དེ་ཚོ་ནི་ཨ་ཁུ་ཚངས་དབང་རིན་པོ་ཆེ་སྐུ་མདུན་ནས་ང་ལ་ཐོབ་པ་རེད། དེ་ད་ལྟ་ང་རང་ཚོ་འདིའི་དེ་ནས་ཀུན་བཟང་བླ་མའི་ཞལ་ལུང་ནི་ང་མཁན་པོ་ཟླ་ཟེར་རིན་པོ་ཆེ་སྐུ་མདུན་ལ་ཚར་གཉིས་ཀྱི་བར་དུ་ཐོབ་པ་ཡིན། དེ་མ་གཅིག་དེ་ནས་རྡོ་གྲུབ་རིན་པོ་ཆེ་གིས་དེ་ནས་ཕར་ང་རང་ཚོ་སྒང་ཏོག་མཆོད་རྟེན་གྱི་དེ་ནས་དགོན་པ་ལ་མཁན་པོ་ཟླ་ཟེར་རིན་པོ་ཆེ་གིས་ཚིག་གི་གསུང་གནང་བ་དེ་དུས་གང་གཅིག་ཐོབ་པ་རེད། དེ་ཡང་དེའི་རྗེས་ལ། གསེར་ཡིག་རི་ཁྲོད་ལ་དེ་ནས་སྡེ་དགེ་གསེར་ཡིག་རི་ཁྲོད་ལ་དེ་ནས་ཡང་མཁན་རིན་པོ་ཆེ་གིས་ཀུན་བཟང་བླ་མའི་ཞལ་ལུང་གསུངས་པ་རེད། ཡང་དེ་དུས་ང་རང་ཞུས། ང་རང་སྐྱོར་དཔོན་བྱས་དེ་འདྲ་བྱས་པ་ཡིན། དེ་ཡིན་དུས་ཀུན་བཟང་བླ་མའི་ཞལ་ལུང་ཚར་གཉིས་ཐོབ་པ་རེད། ད་ཡིན་དུས་ཀུན་ཐོབ་པའི་གི་ཐོབ་ཐང་བཤད་པ་ཡིན་ན་འདི་ཚོ་ཐོབ་ཐང་དེ་འདྲ་རེད། དེ་ཡིན་དུས་གང་ལ་ང་རང་ཚོ་གསེར་རྟ་སྔོན་འགྲོ་ཨ་མྱེས་རིན་པོ་ཆེའི་འགྲེལ་པ་དེ་ཐོབ་ཐང་དེ་དེ་འདྲ་ཞིག་རེད། དེ་ཡིན་དུས་གང་ལ་ཨོ་ཁྱེད་རྣམ་པ་ཐམས་ཅད་ཀྱིས་ཡག་པོ་ཅིག་གསན་པ་ཡིན་ན་དེ་ནི་ད་ལན་ང་རང་ཚོ་འདི་རུ་སྐལ་བ་བཟང་པོ་རེད། ད་ངས་ཀུན་བཟང་བླ་མའི་ཞལ་ལུང་ཚར་བཞི་རེ་ལྔ་རེ་ཅིག་འདོན་རེད་དེ། མང་པོ་ཞེ་པོ་ཅིག་འདོན་ཡིན་ཙང་ང་རང་ཅིག་ཞེ་པོ་རེད་བསམ་བྱུང་དེ་ཅི་ག་རེད་མི་འདུག་ད་ལྟ་ཁམས་ཀྱི་བླ་མ་ཁང་གསར་བསྟན་པའི་དབང་ཕྱུག་ཟེར་མཁན་དེ་ཚར་29་གསུངས་འདུག་ཀུན་བཟང་བླ་མའི་ཞལ་ལུང་དེ་ག་འདྲ་ཅིག་གསུངས་ཡིན་ན་བསམ་གྱི་འདྲ་བོ་ཅིག་ང་ད་བསམ་གྱིས་མི་ཁྱབ་རེད། ཁམས་པའི་བླ་མ་ཚོ་ཅིག་མཛད་པ་འཕྲིན་ལས་ལ་བསམ་བློ་བཏང་ན་བསམ་གྱིས་མི་ཁྱབ་རེད། སློབ་མ་ཚོ་ཡང་ཀུན་བཟང་བླ་མའི་ཞལ་ལུང་ཚར་15་16་དེ་ནས་གསན་རྒྱུ་ཁ་རྐྱང་རེད་འདུག་དེ་ཡིན་དུས་གང་ལ་མང་ཆེ་དེ་འདྲ་རེད། དེ་ཡིན་དུས་གང་ལ་ད་ང་རང་ཚོ་བཤད་མཁན་གྱི་ཚར་ལྔ་དྲུག་ད་ངས་ད་ལན་འདིར་ཚར་བཞི། ཁམས་ལ་ཚར་གཉིས་ཡིན་གསུམ་ཡིན། ད་ཚར་དྲུག་བདུན་ཅིག་ངས་ཀུན་བཟང་བླ་མའི་ཞལ་ལུང་ཕུལ་སོང་། ད་འདི་ལ་ང་རང་གང་མ་མཛད་ཡིན་བསམ་མཁན་རེ་བྱུང་སྟེ་གང་གས་རེད་མི་འདུག་དེ་ཡིན་དུས་གང་ཁྱེད་ཚོ་རྒྱ་འདིར་ཀུན་བཟང་བླ་མའི་ཚར་གཉིས་ཞུ་མཁན་རྒྱ་དེ་ད་ང་ད་གང་མ་མཛད་ཅིག་ཡིན་བསམ་བསྡད་ཡོད་རེད་རེད། ད་ཚར་གཉིས་ཐོབ་ཚར་ཞུ་དགོས་མི་འདུག་བསམ་མཁན་དེ་འདྲ་ཡོད། དེ་ཚོ་ཐམས་ཅད་ནོར་འཁྲུལ་རེད་འདུག་ཨོ་ཡ། ད་ག་ཚོད་ཅིག་ང་རང་ཚོ་ཀུན་བཟང་བླ་མའི་ཞལ་ལུང་དེ་ཅིག་མཇལ་བ་དང་ཞུ་བ་བྱེད་ཐུབ་ན་ཡང་རང་གཞན་གཉིས་ཀ་བླ་སློབ་གཉིས་ཀ་ལ་ཕན་ཡོན་ཆེན་པོ། དེ་ནས་ཅིག་ང་རང་ཚོ་སེམས་རྒྱུད་གྱོང་པོ་དེ་ཕར་ཅིག་དུལ་དགོས་འོས་ན་ཀོ་བ་ལ་དེ་ནས་ཁར་མར་བླུགས་ནས་དེ་ནས་མཉེ་གི་ཅིག་ཀོ་བ་མཉེ་ཞུ་དགོས་འགྲོ་བ་ཅིག་ན་ཀུན་བཟང་བླ་མའི་ཞལ་ལུང་འདི་ལ་ཞུས་ནས་སེམས་ཅིག་ང་རང་ཚོ་མཉེ་ཅིག་ཞུ་ན་མ་གཏོགས་ག་གཞན་ང་རང་ཚོ་སེམས་ཧྲག་པོ་འདི་གར་པར་ཀོ་གྱོང་དེ་མ་ཡི་གི་ཀོ་བ་ནང་བཞིན་གྱོང་པོ་དེ་རྩ་ནས་རང་གི་ང་རང་ཚོ་འདི་གཅིག་ཡོད་མ་རེད། གང་ཟེར་ཟེར་ན་མཉེ་ཞུ་རྒྱུ་མེད་རེད། ད་འདི་ནི་ཀུན་བཟང་བླ་མའི་ཞལ་ལུང་འདི་ལྟ་བུ་ཞིག་ན་རང་གི་སེམས་རྒྱུད་བཏུལ་བའི་གི་ཐབས་འདི་ལས་ལྷག་པའི་གི་ཆོས་རྩ་ཆེ་བ་ཡོད་མ་རེད། དེ་ཡིན་དུས་གང་ལ་ཐམས་ཅད་ཀྱི་འདི་ཚོ་ལ་དེ་ནས་ཡིན་དུ་སླེབས་ས་སྐྱོ་ས་ཡིན་ན་ཡང་ཁ་གཡེང་མིག་གཡེང་མ་བྱས་ནས་ཡག་པོ་བྱས་ད་འདིར་ཆོས་ཉན་སྟངས་ཆོས་སྒྲུབ་སྟངས་ཨོ་ཡ་དེ་ནས་ཐམས་ཅད་ད་འདིར་མ་གསལ་པོ་ཅིག་མ་གསུང་གི་རེད། འདི་ནས་མང་པོ་ལབ་བསྡད་ན་སྣོད་ཀྱི་སྐྱོན་གསུམ་དྲི་མ་དྲུག་ལ་སོགས་པ་མང་པོ་ལབ་བསྡད་ན་དེ་ནས་ང་རང་ཚོ་དུས་ཚོད་དེ་ཡང་བསྐྱར་འགྲོ་ཡིན་ན་ད་འདི་ནས་ཁོ་རང་མར་གསུངས་བཞག་དུས་གང་དེ་ལ་བཞག་ཤོག་ཞལ་ལུང་ཞེས་བྱ་བ་བཞུགས་སོ་ཟེར། ད་དེ་རེད། ད་འདི་རུ་དེ་ནི་ད་རྒྱ་གར་གྱི་སྐད་ནི་འདུག་ད་འདི་ཚོ་ཡང་དག་པ་ཅིག་སྦྱར་ཤེས་ཀྱི་མི་འདུག་སྟེ། ད་དེ་རེད་མ་ལ་སོང་ན། ཨ་ཡ། ད་དེ་ང་རང་ཚོ་བོད་སྐད་དུ་བྱ་བ་རེད། ད་རྒྱ་གར་སྐད་དུ་དེ་ནི་སཾ་སྐྲྀ་ཏ་སྐད་ཡིག་སྦྱར་ཡིན་ན། ས་མན་ཏ་བྷ་དྲ་གུ་རུ་མུ་ཁ་གམ་ན་མ་མ་ཧཱ་སན་དྷི་མ་ཧཱ་དྷ་ཏུ་ཙེ་ཏ་ཏི་ལ་ཀ་ས་ཡ་པུར་བ་ག་ཏྲི་ནམ་ན་ཡ་ཀམ་ཝར་ཎ་བི་ཧ་ར་ཏི་མ་ཟེར། ད་འདི་ཚིག་འདི་པར་གྱི་སྤྱིར་བཏང་གི་རྒྱ་གར་གྱི་སྐད་དང་བོད་ཀྱི་སྐད་དེ་ཐད་སྒྱུར་དུ་བསྒྱུར་བ་གཅིག་དང་། དེ་ནས་ཁོ་ར་དཀྲུག་ཏུ་བསྒྱུར་བ་རྣམ་པ་གཉིས་ཡོད། ད་འདི་དཀྲུག་ཏུ་བསྒྱུར་བ་རེད། ད་འདི་ས་མན་ཏ་བྷ་དྲ་གུ་རུ་ཟེར་དུས་གང་ལ། ས་མན་ཏ་བྷ་དྲ་ཟེར་ན་ཀུན་བཟང་རེད། ཆོས་སྐུ་ཀུན་ཏུ་བཟང་པོ་ཀུན་བཟང་། གུ་རུ་ཟེར་ན་བླ་མ་རེད། ས་མན་ཏ་བྷ་དྲ་གུ་རུ་མུ་ཁ་ཟེར་ན་ཞལ་ལུང་ཟེར། གུ་རུ་ཟེར་ན་རྩ་བའི་བླ་མ་ལ་ཟེར། མུ་ཁ་ཟེར་ན་ཞལ་ལུང་ཟེར། མུ་ཁ་ཨོ་ཟེར་ལ་རེད། མུ་ཁ་ག་མ་ན་ཟེར་དུས་གང་ལ། ག་མ་ན་ཟེར་ན་ཞལ་ལུང་ཟེར་ལ་རེད། དེ་ཡིན་དུས་གང་ལ་ན་མ་ཧཱ་སན་དྷི་ཟེར། མ་ཧཱ་སན་དྷི་ཟེར་ན་ཨོ་དེ་ནས་ཁོ་ར་པ་ར་འདི་ཟེར་ད། མ་ཧཱ་ཟེར་ལ་ད་དེ་ནས་མུ་ཁ་ནམ་ད་དེའི་རྗེས་དེ་གང་ཀུན་བཟང་བླ་མའི་ཞལ་ལུང་བྱས། ད་མ་ཧཱ་སན་དྷི་ཟེར་དུས་གང་རྫོགས་པ་ཆེན་པོ་རེད། མ་ཧཱ་ཟེར་ན་ནི་ཆེན་པོ་རེད་བ། སན་དྷི་ཟེར་བ་ཅོ་དེ་ནི་རྫོགས་པ་ཆེན་པོ་ཟེར། དྷ་ཏུ་ཙི་ཏ་ཟེར་ན་ནི་ཀློང་ཆེན་སྙིང་ཐིག་ཟེར། དྷ་ཏུ་ཟེར་ན་སྟོང་པ་ཉིད་ཀྱི་དོན་ལ་གོ་བ་རེད། ཀློང་ཆེན་པོའི་དོན་ལ་གོ་བ་རེད། ཀློང་ཆེན་སྙིང་ཐིག་ཟེར། དེ་ནས་ཀྱང་ཙི་ཏ་ཟེར་ན་སྙིང་རེད་བ། ཏི་ལ་ཀ་ཟེར་ན་ཐིག་ལེ་རེད། དེ་ཡིན་དུས་གང་ལ་མ་ཧཱ་དྷ་ཏུ་ཙི་ཏ་ཏི་ལ་ཀ་ཟེར། ཏི་ལ་ཀ་ཏི་ལ་ཀ་ཏི་ལ་ཀ་ས་ཡ་པུརྣ་ག་ཏི་ཟེར་དུས་གང་ལ་པུརྣ་ཟེར་ན་དངོས་ལ་ཟེར་རེད། དེ་ཡིན་དུས་གང་ལ་སངས་རྒྱས་ལ་པུརྣ་ཟེར་ན་དེ་ནི་སྔོན་འགྲོ་ཟེར་ལ་རེད། དེ་ནི་པུརྣ་ག་ཏི། ན་མ་ན་མ་ན་མ་ཡ་ཀ་ལ་ཝརྣ་ཏི་ཝརྣ་ཟེར་དུས་གང་ལ་དེ་ནས་དེ་གི་དེ་ཁྲིད་ཟེར། བི་ཧ་ར་ཏི་མ་ཟེར་ན་དེ་ནས་ཞེས་བྱ་བ་བཞུགས་སོ་ཟེར། ད་དེ་འདྲ་ཚིག་དེ་བར་དུ་དཀྲུག་ཏུ་སྦྱར་གི་ཡིན་ན་དེ་འདྲ། དང་པོ་ཉེ་ཞུ་ཀུན་བཟང་བླ་མའི་ཞལ་ལུང་ཟེར་མཁན་པོ་དེ། སྔོན་ལ་ཅང་ས་མན་ཏ་བྷ་དྲ་གུ་རུ་མུ་ཁ་ཟེར་མཁན་དེ་ཅག་དེའི་འོག་ན་སན་དྷི་ཟེར་མཁན་དེ་རྫོགས་པ་ཆེན་པོ་ཟེར། ད་དེ་འདྲ་དེ་ལྟ་བུ་ད་དེ་ཚོ་རེ་རེ་ནས་མར་ཁྱེད་རྣམ་པ་ཞིབ་ཞིབ་ཅན་བལྟས་ན་དེ་ནས་སྦྱར་ན་འགྲིག་གི་རེད། དེ་ལྟ་བུ་ཡིན་དང་དེ་རེད། ད་ང་ནི་དེ་རིང་ལྟ་ལོང་མ་བྱུང་། མདང་དགོང་དགོང་དག་འདིར་སླེབས་ཟེར་གྱི་མ་བྱུང་རེད། དེ་ནས་ཟང་ངེ་ཟིང་རེ་ཅན་དེ་འདྲ་ཞིག་ཉག་ག་ཡོད་གི་ཞིག་མ་ལྟ་རྒྱུ་མ་བྱུང་། དེ་ཡ་ད་དེ་ཡིན་དུས་ད་མཚན་བརྗོད་པར་དེ། ཨོ་ཟེར། ད་མཆོད་པར་བརྗོད་པ་རེད། བསྟན་བཅོས་བྱེད་པོའི་སྟོན་པ་ལ། མཆོད་པར་བརྗོད་པ་དྲི་མེད་མིན་ཟེར། བསྟན་བཅོས་ཉིད་དང་སྟོན་པ་ལ། དད་འདུན་བསྐྱེད་པར་བྱ་ཕྱིར་རོ་ཟེར། ད་དེ་གསུངས་པ་དེ་ཡིན་དུས་གང་ལ་བསྟན་བཅོས་རྩོམ་པ་པོ་ཡི་གི་དེ་ནི་མཆོད་པར་བརྗོད་པ་དེ་དཔེ་མི་གི་དོན་ཆེན་པོ་ཡོད་པ་རེད། གང་རེད་ཟེར་བ་ཅོ་བསྟན་བཅོས་ཡང་དག་པ་ཡིན་པ་ཧ་གོ་བ་དང་། ཨོ་ཡ་དེ་ནས་དེ་ག་བསྟན་བཅོས་དོན་དང་ལྡན་པ་ཡིན་པར་ཧ་གོ་བ་དང་། དེ་ནང་བཞིན་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ལ་མཆོད་པར་བརྗོད་པ་ཡིན་ན་རང་གི་དེ་ནས་ག་རྩོམ་པ་དེ་ཡང་མཐར་ཕྱིན་པའི་དགོས་པ་དང་། དེ་ནང་བཞིན་གྱི་དེ་ནི་ཨོ་ཡ་དེ་ཡང་དེ་ནི་སེམས་ཅན་ཐམས་ཅད་ལ་ཡང་དེ་མ་འོངས་པ་ལ་ཡང་དོན་རྒྱ་ཆེན་པོ་སྒྲུབ་པར་བྱེད་པའི་གི་དགོས་པ་ཆེན་པོ་ཡོད། གཙོ་བོ་ནི་དེ་འདྲ་མ་བྱུང་ན་མི་འོ་ད་དང་པོ་བསྟན་བཅོས་དེ་ཡག་པོ་ཅིག་མ་རྩོམ། དང་པོ་ཀུན་སློང་དེ་འདུག་བར་དུ་དེ་ནི་ཀར་པར་རྩོམ་སྟངས་འདུག་སོང་དུས་གང་དེ་སེམས་ཅན་ལ་ཕན་རྒྱུ་ལ་ལྷག་གནོད་མཁན་ཡང་མང་པོ་ཡོད་རེད། བསྟན་བཅོས་ཁ་ཤས་དེ་དཔེ་མི་གི་འགྲོ་དོན་ཆེན་པོ་ཡོང་རྒྱུ་གང་ཟེར་ཏེ་དང་པོ་རྩོམ་པ་པོ་དེ་ཐུགས་སེམས་དེ་རྣམ་པར་དག་དེ་ནི་ཤེས་བྱ་ལ་ཡོན་ཏན་ཡང་རྒྱ་ཆེན་པོ་ཡོད། དེ་ཡིན་དུས་དེ་འདྲ་ལ་བསྡད་མཁན་དེ་ཏན་བསྟན་བཅོས་དེ་དཔེ་མི་གི་དེ་ནི་དར་ཁྱབ་ཆེན་པོ་ཡོང་བས། ང་རང་ཚོ་མཁན་པོ་ཆོས་སྐྱབས་རིན་པོ་ཆེ་ང་ལ་གསུངས་སོང་། བསྟན་བཅོས་རྩོམ་པ་པོ་གི་ཀུན་སློང་རྣམ་པར་དག་མ་དག་དང་སེམས་བསྐྱེད་བཟང་མི་བཟང་དང་དེ་ནང་བཞིན་གྱི་དབང་གིས་བསྟན་བཅོས་དེ་འགྲོ་དོན་ཆེན་པོ་ཡོང་མི་ཡོང་གི་ཁྱད་པར་ཆེན་པོ་ཡོད་རེད་གསུངས་སོང་། ད་ཀུན་བཟང་བླ་མའི་ཞལ་ལུང་ལྟ་བུ་ཅིག་དཔེ་མི་གི་འགྲོ་དོན་ཆེན་པོ། ད་དེང་སང་རྙིང་མ་ཙམ་མ་ཟད་པ་དགེ་ལུགས་ས་སྐྱ་བཀའ་བརྒྱུད་ཡན་ཆོད་ཅིག་ཕྱི་རྒྱལ་གྱི་ས་ཆ་ཡོད་ཚད་ཐམས་ཅད་ལ་ཡང་ཀུན་བཟང་བླ་མའི་ཞལ་ལུང་གིས་མ་ཁྱབ་པ་དང་རྗེ་བཙུན་མི་ལ་གི་རྣམ་ཐར་གྱིས་མ་ཁྱབ་པ་མི་འདུག་ཟེར་བ་རེད། དེ་ཚོ་ཐམས་ཅད་བླ་མ་དེ་གི་ཐུགས་བསྐྱེད་དང་སྨོན་ལམ་དེ་འདྲ་གི་བཟང་སོང་བའི་དབང་གིས་དེ་འདྲ་བྱུང་བ་རེད། རེ་རེ་དཔེ་མི་གི་མཁས་པ་ཆེན་པོ་གི་བསྟན་བཅོས་ཡིན་ན་ཁྲིད་རྒྱུན་མེད་ལུང་རྒྱུན་མེད་དཔེ་ཆ་ཐམས་ཅད་གཏོར། མདོར་ན་དེ་འདྲ་གི་ལོ་100་ཙམ་མ་ཁོམ་ནང་ལ་དེ་དཔེ་ཆ་ཐམས་ཅད་ཁྲིད་རྒྱུན་ལུང་རྒྱུན་གཏོར་འགྲོ་བ་རེད། རེ་རེ་ལོ་དེར་བརྒྱ་ཕྲག་མང་པོ་སོང་ན་ཡང་དེའི་ཁྲིད་རྒྱུན་ལུང་རྒྱུན་ཐམས་ཅད་དེ་ད་རུང་སེམས་བསྟན་པ་དང་སེམས་ཅན་ལ་ཕན་པ་རྒྱ་ཆེན་པོ་ཐོབ་རྒྱུ་དེ་ཀུན་སློང་རྣམ་པར་དག་དགོས་པའི་གི་དེ་ནི་དགོས་པར་བྱིན་རླབས་ཀྱི་རེད་གསུངས། ད་ཀུན་སློང་རྣམ་པར་དག་པར་བྱེད་པ་ལ་དེ་འདི་ཡིན་དུས་གང་ད་རྩོམ་པ་པོ་དེ་ཉིད་ཀྱིས་ཡང་དེ་ནི་དགོས་པར་ཨོ་ཡ་དེ་ནི་ཡུལ་དེ་ནི་དམ་པ་རྣམས་ལ་ཕྱག་འཚལ་བ་དང་། ཨོ་ཡ་དེ་ནི་བསྟོད་པ་མཛད་པ་དེ་གིས་དེ་ནི་ཁོ་རང་དགོས་པ་ཆེན་པོ་ཡོད་རེད། དེ་ཡིན་དུས་གང་ཨོ་ཡ་བསྟན་བཅོས་ཁུངས་དག་པོ་ཡིན་པ་དང་། དེ་ནི་བསྟན་བཅོས་དེ་སུ་ཡི་གི་དེ་ནི་ཁོ་རང་པར་ཨོ་ཡ་དཔེར་ན་དེ་ནི་ཁོ་རང་སྟོན་པ་བཅོམ་ལྡན་འདས་ཀྱིས་མཆོད་པར་བརྗོད་པ་ཡིན་ན་ཨོ་དེ་ཆོས་དེ་ཡང་དེ་ནི་ནང་པ་སངས་རྒྱས་པའི་ཆོས་རེད་འདུག་བསམ་རྒྱུ་དང་། ཨོ་ཡ་བསྟན་བཅོས་དེ་ཡང་དོན་དང་ལྡན་པ་ཞིག་རེད་འདུག་ཨ་བསམ་རྒྱུ་གི་དོན་དུ་དེ་ནི་བསྟན་བཅོས་བྱེད་པོའི་སྟོན་པ་ལ་མཆོད་པར་བརྗོད་པ་དྲི་མེད་མིན། སྟོན་པ་ཉིད་དང་བསྟན་བཅོས་ལ། དད་འདུན་བསྐྱེད་པར་བྱ་ཕྱིར་རོ་གསུངས་པའི་རྣམ་བཤད་རིགས་པ་ནང་ལ་དད་པ་དང་འདུན་པ་སྐྱེད་པར་བྱེད་པའི་ཆེད་དུ་ད་མཆོད་བརྗོད་འབྱུང་བ། ད་མཆོད་བརྗོད་འདི་ལ་དང་པོ་ཐོག་མར་ རྗེ་བཙུན་བླ་མ་དམིགས་པ་མེད་པའི་ཐུགས་རྗེ་ཆེན་པོ་དང་ལྡན་པ་རྣམས་ལ་ཕྱག་འཚལ་ལོ་གསུངས་རེད། ད་རྗེ་བཙུན་བླ་མ་ཟེར་དུས་ཁོང་རང་གི་རྩ་བའི་བླ་མ་རེད། རྗེ་བཙུན་ཟེར་དུས་སྒང་ལ་སྤྱིར་བཏང་རྗེ་བཙུན་ཟེར་དུས་སྒང་ལ་དབུ་སྐྲ་ཡོད་མཁན་ཚོ་ལ་ཡང་རྗེ་བཙུན་ཟེར་བ་རེད། དེ་ཡིན་དུས་ཀུན་མཁྱེན་འཇིགས་མེད་གླིང་པ་དེ་རྟེན་དགེ་ཚུལ་རེད་དེ་དབུ་སྐྲ་ཡོད་རེད། དེ་ཡིན་དུས་སྒང་ལ་རྗེ་བཙུན་ཟེར། ད་ང་རང་ཚོ་རྗེ་བཙུན་མི་ལ་རས་པ་ཟེར་དུས་དབུ་ལ་དབུ་སྐྲ་ཡོད་རེད། རྗེ་བཙུན་ཟེར། རྗེ་བཙུན་སྒྲོལ་མ་ཟེར་མཁན་རེད། རྗེ་བཙུན་འཇམ་པའི་དབྱངས་ཟེར་དབུ་ལ་ཟུར་ཕུད་ཀྱི་དབུ་སྐྲ་ཡོད་རེད། རྗེ་བཙུན་ཟེར་བའི་དེ་ལ་བཏགས་པ་རེད། དེ་ནས་དམིགས་པ་བླ་མ་དམིགས་པ་མེད་པའི་གི་ཐུགས་རྗེ་ཆེན་པོ་ཟེར། ད་བླ་མ་ཟེར་དེ་གོང་ལ་མེད་པ་རེད། དམིགས་པ་ཟེར་དམིགས་པ་མེད་པའི་གི་ཐུགས་རྗེ་ཆེན་པོ་ཟེར། ད་སྙིང་རྗེ་མཐའ་མེད་དུ་ཡང་སེམས་ཅན་ཐམས་ཅད་ལ་སྙིང་རྗེ་ཞིག་སྐྱེ་དགོས་ཡོད་ན་དེ་ནི་གང་དགོས་རེད་ཟེར་བ་ཅིན་དམིགས་པ་མེད་པའི་སྙིང་རྗེ་ཆེན་པོ་ཞིག་དགོས་རེད། ང་རང་ཚོ་ད་དེང་སང་སྙིང་རྗེ་ཡོད་ན་ཡང་སྙིང་རྗེ་དེ་ཡང་དེ་ཕྱོགས་རིས་པ་སོང་ནས་རང་གི་བུ་ཕྲུག་རང་གི་བཟའ་ཚང་རང་གི་ཕ་མ་ལ་སོགས་པ་ལ་སྙིང་རྗེ་ཡོད་དེ་གིན། རང་གི་སྒོ་ཡི་དུད་འགྲོ་ལ་སྙིང་རྗེ་ཡོད་མདོག་གི་རྩྭ་སྤར་གང་ཅིག་གང་ཁུ་ཁ་ལ་བསྙེན་བཀུར་བཅུག་ག་ཁུ་ཁ་ལ་དེ་ག་ཅིག་གཞན་དག་གི་དུད་འགྲོ་ལ་སྤྲད་གི་མི་འདུག་བ། དེ་ཡིན་དུས་སྒང་ལ་དེ་ཚོ་སྙིང་རྗེ་ཅན་མ་རེད། དེ་ཡིན་དུས་སྒང་ལ་སྙིང་རྗེ་ལོག་པ་རེད། དེ་ཡིན་དུས་སྒང་ལ་སྙིང་རྗེ་ཅིག་ཡོད་ན་ཡང་ད་དེ་འདྲ་གི་སྙིང་རྗེ་དེ་དུད་འགྲོ་ལ་ཡོད་རེད། ཁྱི་ལ་ཡོད་རེད། རང་ཕྱོགས་ཀྱི་སྙིང་རྗེ་འདྲ་བོ་དེ་འདྲ་བོ་ཅིག་ཡོད་རེད། དེ་སྙིང་རྗེ་ཟེར་མ་རེད། ཨོ་ཡ། ད་མཐའ་མེད་དུ་དེ་ནི་སྙིང་རྗེ་ཡོད་མཁན་དེ་དམིགས་པ་མེད་པའི་སྙིང་རྗེ་ཆེན་པོ་ཟེར་ཏེ་མཁའ་ཁྱབ་ཀྱི་སེམས་ཅན་དགྲ་དང་གཉེན་མཉམ་བསྡད་མཁན། ཨོ་ཡ། དེ་ནི་ཀ་ར་རང་གི་བུ་དང་གཞན་གྱི་བུ་མཉམ་བསྡད་མཁན། ཨོ་ཡ། དེ་འདྲ་གི་དེ་ནི་ཀ་ར་པ་ར་སྙིང་རྗེ་ཆེན་པོ་ཡོད་མཁན་དེ་ལ་དེ་ནི་དམིགས་པ་མེད་པའི་སྙིང་རྗེ་ཆེན་པོ་ཟེར། ད་དམིགས་པ་མེད་པའི་སྙིང་རྗེ་ཆེན་པོ་དེ་སུའི་ཐུགས་རྒྱུད་ལ་མངའ་བ། གཙོ་བོ་སངས་རྒྱས་ཀྱི་ཐུགས་ལ་མངའ་བ་རེད། ད་ང་རང་ཚོ་གི་ཤེར་ཕྱིན་ནང་ལ་ཆེན་པོ་གསུམ་ཟེར་བ་དང་རྟོགས་པ་ཆེན་པོ་སེམས་དཔའ་ཆེན་པོ། ཨོ་ཡ། སྤོང་བ་ཆེན་པོ་ཟེར་སེམས་དཔའ་ཆེན་པོ་ཟེར་མཁན་དེའི་དེ་ནི་ཀ་ར་དམིགས་པ་མེད་པའི་སྙིང་རྗེ་ཆེན་པོ་དེ་གཙོ་བོ་སངས་རྒྱས་ཀྱི་ཡོན་ཏན་རེད། དེ་ཡིན་དུས་སྒང་ལ་རང་གི་རྩ་བའི་བླ་མ་རྗེ་བཙུན་རྩ་བའི་བླ་མ་དེ་ཉིད་ལ་ཡང་དེ་ནི་ཀ་ར་པ་ར་སངས་རྒྱས་དང་གཉིས་སུ་མེད་པར་བལྟས་པ་རེད། སངས་རྒྱས་དང་གཉིས་སུ་མེད་པ་རེད། ཀུན་མཁྱེན་འཇིགས་མེད་གླིང་པ་དང་དེ་ནི་ཀློང་ཆེན་རབ་འབྱམས་ལ་བསམ་བློ་བཏང་བ་ཡིན་ན། དེ་ལྟ་བུའི་བླ་མ་དམིགས་པ་མེད་པའི་གི་ཐུགས་རྗེ་ཆེན་པོ་དང་ལྡན་པ་རྣམས་ལ་ཟེར། རྣམས་ལ་ཟེར་དུས་གང་ཟེར་འདི་རྣམས་ཟེར་མཁན་དེ་མང་ཚིག་རེད། དེ་གང་ཟེར་བ་རེད་ཟེར་ན་འཇིགས་མེད་རྒྱལ་བའི་མྱུ་གུ། ཀུན་མཁྱེན་ཀློང་ཆེན་ནས་གང་འཇིགས་མེད་གླིང་པ་དང་ཀློང་ཆེན་རབ་འབྱམས་ལ་སོགས་པ་སྙིང་ཐིག་བརྒྱུད་པ་དང་བཅས་པ། དེ་ནི་ཁོང་རང་གི་རྩ་བའི་བླ་མ་རྣམས་ལ་དེ་གུས་པས་ཕྱག་འཚལ་ལོ་ཟེར། ད་ཕྱག་འཚལ་སྟངས་དེ་གསུམ་ཡོད་རེད། ལུས་ཀྱི་ཕྱག་འཚལ་བ། ངག་གི་ཕྱག་འཚལ་བ། ཡིད་ཀྱི་ཕྱག་འཚལ་བ། ཨ་ཡ། དེ་ཡིན་དུས་གང་དད་པ་ལ་ཡང་ལུས་ཀྱི་དད་པ། ངག་གི་དད་པ། ཡིད་ཀྱི་དད་པ་གསུངས་པ། ད་དེ་སྒོ་གསུམ་ཀུན་ནས་དེ་ནི་ཀ་ར་ཕྱག་འཚལ་བ་ཡིན་གྱི་ཕྱག་འཚལ་ལོ་ཟེར། ད་སྤྱིར་བྱས་པ། འདི་རུ་དེ་ནི་ཀ་ར་པ་ར་མཆོད་པ་དེ་ད་གཉིས་པ་དེ་སུ་ལ་མཆོད་པ་ཟེར། དགོངས་དག་སྙན་བརྒྱུད་ཀྱི་བླ་མ་རྣམས་ལ་མཆོད་པ་མཆོད་པར་བརྗོད་པ་རེད། རྒྱལ་བའི་དགོངས་པ་རིག་འཛིན་བརྡ་ཡི་བརྒྱུད། གང་ཟག་མི་ལས་སྐལ་བ་རབ་གྱུར་པས། དམ་པའི་རྗེ་བཙུན་དོན་གཉིས་མཐར་ཕྱིན་པ། བརྒྱུད་གསུམ་བླ་མ་རྣམས་ལ་ཕྱག་འཚལ་ལོ་ཟེར། ད་རྙིང་མ་ལ་དེ་ནི་བརྒྱུད་པ་གང་གང་། རྒྱལ་བ་དགོངས་པའི་བརྒྱུད་པ། རིག་འཛིན་བརྡ་ཡི་བརྒྱུད་པ། གང་ཟག་སྙན་ཁུང་གི་བརྒྱུད་པ་ཟེར་བརྒྱུད་པ་རྣམ་པ་གསུམ་ཡོད་དུས་སྒང་ལ། དེ་ནི་གང་དེའི་བརྒྱུད་པ་དེ་དེ་ནི་རྒྱལ་བའི་དགོངས་པ་ཟེར་རྒྱལ་བ་དགོངས་པའི་བརྒྱུད་པ་ཟེར། ད་རྒྱལ་བ་དགོངས་པའི་བརྒྱུད་པ་ཟེར་ཏེ་ང་རང་ཚོ་བཤད་ཀྱི་ཡིན་ན། དེ་ནས་ཆོས་སྐུ་ཀུན་ཏུ་བཟང་པོ་ནས་དེ་ནས་འདི་དེ་ནས་རིག་འཛིན་ཆེན་པོ་དགའ་རབ་རྡོ་རྗེ། འཇམ་དཔལ་བཤེས་གཉེན། ཤྲཱི་སིང་ཧ། ཨོ་ཡ། དེ་ནང་བཞིན་གྱི་གུ་རུ་རིན་པོ་ཆེ། ཡེ་ཤེས་མཚོ་རྒྱལ་གྱི་བར་དུ་དེ་ནས་བཤད་དེ་ཨོ་ཡ་དགོངས་བརྒྱུད་ཀྱི་བརྒྱུད་པ་རེད། དེ་ལྟ་བུའི་ད་བརྡ་བརྒྱུད་ཀྱི་བརྒྱུད་པ་ཞིག་ཡིན། སྤྱིར་བཏང་གི་ད་དེ་ནང་ཁོ་རང་བཤད་བཞག་གི་ཡིན་ན་དེ་ནས་རེད། དགའ་རབ་རྡོ་རྗེ། འཇམ་དཔལ་བཤེས་གཉེན་དེ་ནས་ཀྱི་བར་དུ་དེ་ནས་དགོངས་བརྒྱུད་དང་། ཤྲཱི་སིང་ཧ་ནས་དེ་ནས་གུ་རུ་རིན་པོ་ཆེའི་བར་དུ་དེ་ནས་ཀ་ར་ཤྲཱི་སིང་ཧ་མཁའ་ལ་ལྡིང་ཟེར་ཅིག་མ་ཤར་མ་ཤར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 ་མར་ཤར་ཟེར་མཁན་དེ་ནས་དེའི་སྔོན་དུ་དེ་ནས་རྫོགས་པ་ཆེན་པོའི་གི་ངོ་སྤྲོད་པའམ་སྐབས་དེ་ན་དེ་གང་ཟེར་ཟེར་ན་དེ་ནི་ད་རིག་འཛིན་བརྡ་བརྒྱུད་ཟེར་བ་རེད། ད་གུ་རུ་རིན་པོ་ཆེ་ནས་མར་བབས་ནས་དེ་ནས་ཀ་ར་པ་ར་ཨོ་ཡ་ཨོ་ཡ་སྙིང་ཐིག་བརྒྱུད་པ་དང་བཅས་པ་ལ་བབས་བྱས་དུས་སྒང་ལ་དེ་ནས་དེ་ཚོ་ཐམས་ཅད་ཀྱི་བརྒྱུད་པ་ལ་དེ་ནས་གང་ཟག་སྙན་ཁུང་གི་བརྒྱུད་པ་ཟེར་བརྒྱུད་པ་རྣམ་པ་གསུམ་དེ་རེད། ད་དེ་ཡིན་དུས་སྒང་ལ་འདི་ཚོ་སྤྱིར་བཏང་གི་གོ་བདེ་བོ་ཞིག་བཤད་མཁན་རྒྱལ་བ་དགོངས་བརྒྱུད་ཟེར་མཁན་ཅི་རེད་ཟེར་ན། ཀུན་མཁྱེན་གང་ཟག་དགའ་རབ་རྡོ་རྗེ་དུ་མཉམ་པར་བཞག་སྤྲོས་པ་དང་བྲལ་བ་རིག་པ་ཆོས་ཀྱི་སྐུ་ལ་མཉམ་པར་བཞག་འོང་བའི་གནས་སྐབས་སུ་དེའི་བྱིན་རླབས་ཀྱིས་དེ་ནི་ཀ་ར་པ་ར་འཇམ་དཔལ་བཤེས་གཉེན་གྱི་ཐུགས་རྒྱུད་ལ་དེ་ནི་རྫོགས་པ་ཆེན་པོའི་གི་རྟོགས་པ་རྨ་མེད་པ་ཅིག་འཁྲུངས་འོང་བ་ཡིན་ཟེར་ན་དགོངས་བརྒྱུད་ཟེར་བ། བརྡ་བརྒྱུད་དུ་ཟེར་མཁན་ནི་གང་ཟེར་བ་རེད་ཟེར་བ་ཅིན་དེ་ནི་ཀ་ར་པ་ར་ཨོ་ཡ་ཤྲཱི་སིང་ཧ་ནས་དེ་ནི་ཀ་ར་པ་ར་གུ་རུ་རིན་པོ་ཆེ་ལ་སོགས་པ་ནམ་མཁའི་དཀྱིལ་ལ་མཛུབ་གུ་བཙུགས་ནས། མ་ཤར་མ་ཤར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 ་མ་ཤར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 ་མར་ཤར་ཟེར་ལ་སོགས་པའི་གི་ཚིག་དང་དེ་འདྲའི་གི་དེ་ནས་བརྡ་ཡི་སྒོ་ནས་དེ་ནས་ཀ་ར་པ་ར་གུ་རུ་རིན་པོ་ཆེ་གི་ཐུགས་ལ་རྫོགས་པ་ཆེན་པོའི་གི་དེ་ནས་དགོངས་པ་མངོན་དུ་འཁྲུངས་པ་རེད། མངོན་སུམ་དུ་འཁྲུངས་པ་རེད། ཨོ་དེ་ལྟ་བུ་ལ་དེ་ནས་རིག་འཛིན་བརྡ་ཡི་བརྒྱུད་པ་ཟེར་བ་རེད། ད་དེ་ནས་ཀ་ར་པ་ར་ཧང་པ་ཞང་སྟོན་ཆེན་པོ་ནས་མར་དེ་ནས་ཀུན་མཁྱེན་ཆེན་པོ། ཨོ་ཡ་དེ་ནས་གང་ཟག་འདི་ལྟ་བུ་གང་ཟག་ཀུ་མ་ར་དང་ཀུ་མ་ར་ནས་ཀུན་མཁྱེན་ཀློང་ཆེན་རབ་འབྱམས་པ་ལྟ་བུ་ཞལ་ནས་མི་གཅིག་གི་ཁ་ནས་གཅིག་གི་ཨམ་ཅོག་ལ་མ་ཟེར་བ་ཞལ་ནས་སྙན་དུ་བརྒྱུད་པ། དེ་ལྟ་བུའི་ཀྱང་ད་ལྟའི་རྩ་བའི་བླ་མ་བར་དུ་ང་རང་ཚོ་གི་རྫོགས་པ་ཆེན་པོའི་རིག་པ་ངོ་སྤྲོད་པ་དེ། དེ་གང་ཟག་སྙན་ཁུང་གི་བརྒྱུད་པ་ཟེར་ལབ་པ་དེ་ཡིན་དུས་གང་ཟག་བརྒྱུད་པ་རྣམ་པ་གསུམ་དེ་དེ་འདྲ་རེད། ད་ནི་བརྡ་ཡི་བརྒྱུད་དང་གང་ཟག་སྙན་བརྒྱུད་མི་ལས་སྐལ་བ་རབ་གྱུར་པ། དམ་པའི་རྗེ་བཙུན་དོན་གཉིས་མཐར་ཕྱིན་པ། ད་དམ་པ་གོང་མ་རྣམས་ཀྱི་རྩ་བའི་བླ་མ་རྣམས་ཀྱིས་རྗེས་སུ་བཟུང་ཞིང་། དེ་བཞིན་དོན་གཉིས་མཐར་ཕྱིན་པ་ཟེར། རང་དོན་ཆོས་སྐུ་དང་གཞན་དོན་གཟུགས་སྐུ་རྣམ་པ་གཉིས་ཀར་དེ་ནི་མངོན་དུ་གྱུར་པ་ཡིན་པས་མཐར་ཕྱིན་པ། བརྒྱུད་གསུམ་བླ་མ་རྣམས་ལ་གསོལ་བ་ཕྱག་འཚལ་ལོ་ཟེར། ད་བརྒྱུད་པ་གསུམ་དུ་བལྟས་པ་ཀུན་མཁྱེན་ཁོ་རང་གི་རྩ་བའི་བླ་མ་འཇིགས་མེད་རྒྱལ་བའི་མྱུ་གུ་ནས་དེ་ནས་ཁར་བར་ཆོས་སྐུ་ཀུན་ཏུ་བཟང་པོའི་བར་དུ་དེ་རྣམ་པ་རྣམས་ལ་དེ་ནས་ཕྱག་འཚལ་ལོ་ཟེར་དུས་སྒང་ལ། འོ་ཡ་ད་དེ་སོང་བ་རེད། དེ་ཡིན་དུས་སྒང་ལ་བརྒྱུད་གསུམ་བླ་མ་རྣམས་ལ་ཕྱག་འཚལ་ལོ་ཟེར། ཆོས་ཟད་ཀློང་དུ་ཆོས་སྐུའི་དགོངས་པ་བརྙེས། འོད་གསལ་དབྱིངས་སུ་ལོངས་སྐུའི་ཞིང་སྣང་གཟིགས། གདུལ་བྱའི་སྣང་ངོར་སྤྲུལ་སྐུའི་འགྲོ་དོན་མཛད། ཀུན་མཁྱེན་ཆོས་ཀྱི་རྒྱལ་པོར་གསོལ་བ་འདེབས་གསུངས་རེད། ད་དེ་ཡིན་དུས་ཆོས་ཟད་ཀློང་དུ་ཆོས་སྐུའི་དགོངས་པ་བརྙེས་ཟེར། ཆོས་ཟད་ཟེར་དུས་གང་ལ་གང་ལ་གོ་དགོས་རེད་ཟེར་ན། ཀ་དག་ཆོས་ཀྱི་སྤྲོས་པ་དང་བྲལ་བ། ཀ་དག་སྤྲོས་པ་དང་བྲལ་བ་ལ་ཆོས་ཟད་ཟེར། ད་འདི་ཆོས་ཟད་ཟེར་མཁན་ནི་གང་ཟེར་ན་གཟུང་འཛིན་གྱི་སྤྲོས་པ་ཐམས་ཅད་རྣམ་པར་ཞིག་སོང་རེད། གཟུང་འཛིན་གྱི་རྣམ་པ་ཐམས་ཅད་དཔེར་ན་ནམ་མཁའི་དཀྱིལ་དུ་སྤྲིན་དེ་ནི་བཏགས་པ་ནང་བཞིན་སྔོ་སང་ཡོད་དེ་ན་ཆོས་ཟད་ཟེར་རྟོག་པ་ཐམས་ཅད་དང་བྲལ། ཆོས་སྐུའི་དགོངས་པ་བརྙེས། སྤྲོས་པ་ཐམས་ཅད་དང་བྲལ་ཟེར་བའི་གི་དེ་ནས་ཐ་ན་གང་ཐོབ་པར་ཟེར་ན་རང་བྱུང་གི་ཡེ་ཤེས་རིག་པ་དེ་མངོན་དུ་གྱུར་འོང་བ་རེད། དེ་ཡིན་དུས་སྒང་ལ་ཆོས་ཟད་ཀློང་དུ་ཆོས་སྐུའི་དགོངས་པ་བརྙེས། རྣམ་རྟོག་གི་སྤྲོས་པ་ཐམས་ཅད་དཔེར་ན་དབུ་མ་འཇུག་པ་དང་ཤེས་བྱའི་བུད་ཤིང་སྐམ་པོ་མ་ལུས་པ། སྲེག་པའི་ཕྱིར་དུ་བརྒྱ་ལ་འཇུག་དེ་བཞིན་སྐྱེ་བ་མེད་ཅིང་འགག་པ། སེམས་འགག་པ་དེ་སྐུ་ཡིས་མངོན་སུམ་མཛད་གསུངས་པ་ནང་བཞིན་ཆོས་ཟད་ཟེར་དུས་སྒང་ལ་དེ་ཆོས་ཀྱི་དབྱིངས་སྤྲོས་པ་དེ་ལ་ཆོས་སྐུ་དགོངས་པ་བརྙེས་ཟེར་དེ་ཆོས་སྐུ་སྤྲོས་པ་བྲལ་བའི་རང་བྱུང་གི་ཡེ་ཤེས་ཀྱི་དོན་དེ་ལྷག་གེར་གཟིགས་ནས། དེ་ནི་དགོངས་པ་དེ་ཉིད་ལ་དགོངས་པ་བརྙེས། འོད་གསལ་དབྱིངས་སུ་ལོངས་སྐུའི་ཞིང་སྣང་གཟིགས་ཟེར། ད་འོད་གསལ་གྱི་ཀློང་ལ་སེམས་འདི་ལ་ངོ་བོ་སྟོང་པ་ཞིག་དང་རང་བཞིན་འོད་གསལ་བ་རྣམ་པ་གཉིས་ཡོད་དུས་སྒང་ལ་འོད་གསལ་བའི་གི་ངོས་ནས་བཤད་པ་ཡིན་ན་ལབ་རེད། སེམས་ཀྱི་འོད་གསལ་བ་དེ་ཡེ་ཤེས་རེད། དེའི་དབྱིངས་སུ་ལོངས་སྐུའི་ཞིང་སྣང་མཛད། དེ་ནས་སེམས་ཁོ་རང་གི་འོད་གསལ་བའི་གི་མདངས་དེ་ཡར་འཕྲོས་འོང་དུས་སྒང་ལ་དེའི་གི་མདངས་དེ་དེ་ནས་ཀར་པ་རྒྱལ་བ་རིགས་ལྔ། དབུས་དེ་རྣམ་པར་སྣང་མཛད་སངས་རྒྱས་རིགས་དང་། ཤར་རྡོ་རྗེ་སེམས་དཔའ་དེ་ནས་ཀར་རྡོ་རྗེའི་རིགས་དང་། ལྷོ་རིན་ཆེན་འབྱུང་བ་དེ་ནས་རིན་ཆེན་གྱི་རིགས་དང་། ནུབ་སྣང་བ་མཐའ་ཡས་པདྨའི་གི་རིགས་དང་། བྱང་དོན་ཡོད་གྲུབ་པ་དེ་ནས་ལས་ཀྱི་རིགས་ལ་སོགས་པའི་རྒྱལ་བ་རིགས་ལྔ་གི་ཞིང་ཁམས་དང་། དེའི་ནང་བཞིན་ཞིང་དང་ཞིང་ཁམས་དང་དེ་ཚོ་ཐམས་ཅད་དེ་ནས་རིམ་པ་བཞིན་དུ་དེ་ནས་མར་འཆར་འོང་བ་རེད། ཉོན་དེ་ག་རྣམ་རྟོག་དེ་ཟད་སོང་ན་དག་པའི་སྣང་བ་དེ་འཆར་འོང་རེད། ད་རྣམ་རྟོག་དེ་མ་ཟད་ཀྱི་རིང་དེ་ལ་དག་པའི་སྣང་བ་དེ་རྩ་བ་ཉིད་ནས་འཆར་མི་ཐུབ་པ་རེད། ཨོ་ཡ་དེ་ཡིན་དུས་ཀྱང་ད་འདི་གདུལ་བྱའི་སྣང་ངོར་སྤྲུལ་སྐུའི་འགྲོ་དོན་མཛད་ཟེར། ད་སྤྲུལ་པའི་སྐུ་ཟེར་མཁན་དེ་ཐུགས་རྗེ་གིས་གཞན་སྒྲོལ་དགོས་པ་རེད། དེ་ཡིན་དུས་ཐུགས་རྗེ་སྤྲུལ་པའི་སྐུ་དེ་གིས་དེ་ནི་སེམས་ཅན་གྱི་དོན་གནང་བ་དང་། དམྱལ་བ་ཡི་དྭགས་དུད་འགྲོ་མི་དང་ལྷ་དང་ལྷ་མ་ཡིན་འགྲོ་བ་རིགས་དྲུག་གི་གནས་སྐབས་ཐུབ་པ་དྲུག་གི་སེམས་ཅན་གྱི་དོན་མཛད་དགོས་པ་རེད། དེ་ང་རང་ཚོ་དྲིན་ཅན་རྩ་བའི་བླ་མ་ནི་རང་གི་རྩ་བའི་བླ་མ་ནི་མིའི་གཟུགས་སུ་དེ་ནི་ཕེབས་ནས་ང་རང་ཚོ་རྣམས་ཀྱི་ཆགས་སོགས་ཉོན་མོངས་པ་རང་མཚན་པ་དེ་ནི་མེ་ལྟར་དུ་འབར་བསྡད་མཁན་གྱི་དེ་འདྲ་གི་དེ་ནི་གདུལ་བྱ་རྣམས་འདུལ་བར་བྱེད་པའི་ཆེད་དུ་དེ་ནི་བླ་མའི་གི་དེ་ནི་ཁར་པར་སྐྱེ་བ་ཟིན་ནས། བླ་མའི་གི་དེ་ནི་སྐྱེ་བ་བཟུང་ནས་མི་ཡི་སྐྱེ་བ་བཟུང་ནས་སེམས་ཅན་གྱི་དོན་མཛད་པ། གདུལ་བྱའི་སྣང་ངོར་སྤྲུལ་སྐུའི་འགྲོ་དོན་མཛད། ད་སངས་རྒྱས་ཀྱིས་ནི་ཐུབ་པ་དྲུག་གི་དོན་མཛད་པ་རེད། དེ་ནང་བཞིན་གྱི་ང་རང་ཚོ་རྩ་བའི་བླ་མ་ཚོ་སེམས་ཅན་གཅིག་གི་དོན། ད་ཀུན་བཟང་བླ་མའི་ཞལ་མིག་འོག་ཐོན་བར་བསམ་གྱིས་མི་སེམས་ཅན་རེ་རེ་གི་དོན་ལ་བྱང་ཆུབ་སེམས་དཔའ་རྣམས་ཀྱིས་སེམས་ཅན་གྱི་དོན་མཛད་སྟངས་དང་། ཨོ་དེ་འདྲ་ཐམས་ཅད་དེ་བླ་མའི་གི་སེམས་ཅན་དེ་ནི་ཁར་པ་རྣམས་འདུལ་སྟངས་དང་། ད་ལྟ་ད་ལྟ་གཞུང་ཁོག་ནས་མར་ཐོན་བ། ད་ལྟ་འདི་དེ་ནི་ང་རང་ཚོ་གི་འདིར་མཆོད་བརྗོད་རེད། ཀུན་མཁྱེན་ཆོས་ཀྱི་རྒྱལ་པོ་ལ་གསོལ་བ། གུས་ཕྱག་འཚལ་གསུངས་རེད། སྤྲུལ་སྐུའི་འགྲོ་དོན་མཛད། ད་ང་རང་ཚོ་ཀུན་མཁྱེན་ཆོས་ཀྱི་རྒྱལ་པོ་ཀློང་ཆེན་རབ་འབྱམས་ཀྱི་ཆོས་སྐུའི་ཀློང་དུ་ནི་ཆོས་སྐུའི་དགོངས་པ་བརྙེས། འོད་གསལ་ཉོན་གྱི་གནས་སྐབས་སུ་ནི། ཨོ་ཡ་དེ་ནི་ཀར་ལོངས་སྐུའི་ཞིང་སྣང་མཛད། གདུལ་བྱའི་ཁམས་སུ་ནི་སྤྲུལ་སྐུའི་འགྲོ་དོན་མཛད། ད་འདི་སྐུ་གསུམ་ཀུན་འདུས་དེ་སུ་རེད་ཟེར་ན་དེ་ཀུན་མཁྱེན་རྒྱལ་བ་ཀློང་ཆེན་རབ་འབྱམས་གང་ཉིད་རེད་གསུངས་རེད། ཀུན་མཁྱེན་ཆོས་ཀྱི་རྒྱལ་པོ་ལ་ཕྱག་འཚལ་ལ་ཕྱག་འཚལ། གཙོ་བོ་རེད། ད་དང་པོ་དགོངས་དག་སྙན་བརྒྱུད་ཀྱི་བླ་མ་རྣམས་ལ་མཆོད་པ་ཕྱག་ཅིག་འཚལ། མཆོད་པ་ཕུལ། དེའི་རྗེས་སུ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ལ་ཕྱག་འཚལ། ཡ་ད་འཇིགས་མེད་གླིང་པ་ལ་སླེབས་རེད། མཁྱེན་པས་ཤེས་བྱ་ཀུན་གྱི་དེ་ཉིད་གཟིགས། ཐུགས་རྗེའི་འོད་ཟེར་གདུལ་བྱའི་དཔལ་དུ་ཤར། ཟབ་ལམ་ཐེག་རྩེའི་བསྟན་པ་གསལ་མཛད་པ། རིག་འཛིན་འཇིགས་མེད་གླིང་པ་ལ་ཕྱག་འཚལ་གསུངས་རེད། དེ་འདི་གང་ལ་ད་ཤེས་བྱ། མཁྱེན་པས་ཤེས་བྱ་ཀུན་གྱི་དེ་ཉིད་གཟིགས་ཟེར། ཀུན་མཁྱེན་འཇིགས་མེད་གླིང་པ་དེ་ནི་ཁོ་ར་བར་ངས་ད་གིན་གོང་དུ་ཞུས་པ་ནང་བཞིན་ཅིག་གི་བསམ་ཡས་དེ་ནི་ཆེན་པོ་དང་ལོ་གསུམ་གྱི་བར་དུ་མཚམས་བཞུགས་པ་རེད། ལོ་གསུམ་མཚམས་བཞུགས་པའི་གནས་སྐབས་སུ་དེ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་མཛུབ་སྟོན་འདི་མ་རེད། ད་འདི་མཛུབ་སྟོན་འདི་དཔེ་མི་གི་རྩ་ཆེན་པོ་རེད། ང་རང་ཚོ་ཧ་གོ་མཁན་ཚོ་གོ་རེད། མ་གོ་ཚོ་གི་ཡང་དེ་ནས་རང་ལ་མཚམས་བསྡད་ཡང་གྲོང་ཆོག་ལ་ཁྱབ་ཞོར་དང་ཆང་འཐུང་ཞོར་དང་རྔ་རྡུང་ཞོར་ལ་ཅིག་དེ་ནས་ད་ཅང་འོང་གི་མ་རེད། དེ་ཅང་མི་ཡོང་རེད་ཨ། གྲོང་ལ་འགྲོ་ཞོར་དང་དེ་འདྲ་གི་ཅག་གོ་མི་ཆོད། ད་དངོས་གནས་ཀྱི་མཚམས་ལ་བསྡད་ནས་ཡར་མཚམས་བཅད་ནས་བསྡད་ནས་དེ་འཇིགས་མེད་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་མཛུབ་སྟོན་དེ་མར་ཅིག་མཇལ་མཁན་ཡིན་ན། བར་སྐབས་ཅིག་ནས་རྟོགས་པ་དེ་ཁོང་ནས་འཁྲུངས་འོང་རྒྱུ་འདི་དེ་ནི་གང་ལ་ཟེར། དཔེ་ཆའི་མཛུབ་སྟོན་མཇལ་ནས་རྟོགས་པ་འཁྲུངས་འོང་མཁན་མང་པོ་བྱུང་བ་རེད། ལྕེ་བཙུན་དེ་ནི་ག་རེ་བ་འདི་གང་ཟེར། ལྷ་བཙུན་ནམ་མཁའ་འཇིགས་མེད་ལ་སོགས་པ་དང་། ལྷ་བཙུན་ནམ་མཁའ་འཇིགས་མེད་དང་དེ་ནས་དེ་ནང་བཞིན་ཅིག་གི་དེ་ནི་ག་རེ་རིག་འཛིན་འཇའ་ཚོན་སྙིང་པོ་དང་། ཨོ་ཡ། དེ་ནི་ག་རེ་བ་དེ་ཚོ་མང་པོ་ཅིག་དེ་ནི་ག་རེ་འཇིགས་མེད་གླིང་པ་ལ་སོགས་པ་དང་མཛུབ་སྟོན་མཇལ་ནས་དེ་རྟོགས་པ་ཁོང་དུ་བྱུང་སོགས་ཀྱི་རྣམ་ཐར་དེ་འདྲ་ཡོད་རེད། དེ་ནི་ང་རང་ཚོ་ཐམས་ཅད་ཀློང་ཆེན་རབ་འབྱམས་ལ་དད་པ་ནི་ཡོད། གདམས་དང་མཛུབ་སྟོན་གྱི་དཔེ་ཆ་ནི་ག་ཚོད་དགོས་དགོས་འདུག་ཨོ་དེ་ཚོ་ཐམས་ཅད་ཡང་མཚམས་བཅད་དེ་ནི་དེ་ཚོ་ཡང་མཇལ་བསྡད་ཀྱི་ཡིན་ན་དོན་དག་ཡག་པོ་ཅིག་འཕྲོད་མ་ཐུབ་ན་ཡང་ཅིག་ཡང་དུ་མཇལ་ཡང་དུ་མཇལ་ཡང་དུ་མཇལ་གྱི་ཡིན་ན་རྟོགས་པའི་གི་བྱིན་རླབས་དེ་དེ་ནི་འཕོས་འོང་རྒྱུ་དེ་ཀུན་མཁྱེན་འཇིགས་མེད་གླིང་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་དེ་ནི་ཁོ་རང་པར་བརྒྱུད་པ་དེ་གི་བྱིན་རླབས་ཡིན་སོང་བ་རེད། དེ་ཡིན་དུས་གསོལ་འདེབས་སྟེང་གི་གྲོལ་ཐུབ་པ། འོ་དེ་ཡིན་དུས་གང་ད་ནས་དེ་ཡིན་པའི་གི་དཔེ་ཅིག་ཞོག་དང་ལབ་གི་ཡིན་ན་དཔེ་བཞག་གི་ཡིན་ན་འཇིགས་མེད་གླིང་པ་ཁོ་རང་བཞག་བཞག་པ་རེད། དེ་ཡིན་དུས་གང་འཇིགས་མེད་གླིང་པའི་མཁྱེན་པས་ཤེས་བྱ་ཀུན་གྱི་དེ་ཉིད་གཟིགས་ཟེར། ཀུན་མཁྱེན་འཇིགས་མེད་གླིང་པ་ནི་རྩ་བ་ཉིད་ནས་ང་རང་ཚོ་ཐོས་བསམ་བྱེད་མ་མྱོང་རེད། བཤད་གྲྭ་ལ་ཕེབས་མྱོང་འདྲ་བོ་དང་དེ་འདྲ་གི་དེ་སྒྲ་དང་སྙན་ངག་དེ་འདྲ་སྦྱང་རྩ་ནས་བྱེད་མ་མྱོང་བ་རེད་དེ། མ་མྱོང་ན་ཡང་དེ་ནི་ཁོ་རང་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་ཞལ་གཟིགས་ལུང་བསྟན་གྱི་དབང་གིས་ཤེས་བྱ་ཐམས་ཅད་ལ་མི་ཤེས་པ་དང་མི་མཁྱེན་པ་གཅིག་ཡོད་མ་རེད། ཁོང་གི་ཡོན་ཏན་རིན་པོ་ཆེ་ཚོ་དགའ་བའི་ཆར་ཟེར་མཁན་གཅིག་གཞུང་གཅིག་བཏང་དུས་གང་དངོས་གནས་ཀྱི་ལྷ་རམས་པའི་དགེ་བཤེས་ཆེན་པོ་ཚོ་ཐམས་ཅད་ཡང་ཧ་ལས་ནས་དཔེ་མི་གི་དེ་ལ་དེ་ནི་ཁོ་རང་པར་སེམས་ཉིད་དེ་ནི་ཁོ་རང་པར་འཕྲོག་ནས་དེ་ནི་མ་འོངས་པ་དེ་ནི་ཁོ་རང་ཡོན་ཏན་མཛོད་ལ་འགྲེལ་བ་དེ་ད་ལྟ་ང་ཚོ་འགྲེལ་བ་ཨ་ལགས་ཤ་བའི་ཡོན་ཏན་མཛོད་ཀྱི་འགྲེལ་བ་ད་ལྟ་ང་རང་ཚོ་ལྟ་རྒྱུ་ཨོ་དེ་ལྟ་བུའི་དེ་གི་མཁྱེན་པས་ཤེས་བྱ་ཀུན་གྱི་དེ་ཉིད་གཟིགས་གསུངས་རེད། འཇིགས་མེད་གླིང་པ་དེ་རེད། མཁྱེན་བརྩེའི་འོད་ཟེར་གདུལ་བྱའི་དཔལ་དུ་ཤར་ཟེར། ད་མཁྱེན་པ་དང་བརྩེ་བའི་གི་དེ་ནི་ཁོ་རང་སེམས་ཅན་གྱི་དེ་ནི་ཁོ་རང་གདུལ་བྱ་སོ་སོ་ལ་དེ་ནི་ཁོ་རང་པར་སངས་རྒྱས་བྱང་ཆུབ་སེམས་དཔའི་གི་དེ་ནི་འགྲོ་དོན་མཛད་འགྲོ་རེད། ཨོ་ཡ། ཐུགས་རྗེའི་འོད་ཟེར་གདུལ་བྱའི་དཔལ་དུ་ཤར། དཔེར་ན་ཉི་མའི་གི་ཟེར་གྱིས་དེ་མེ་ཏོག་གི་པདྨ་ཁ་ཕྱེ་བ་ནང་བཞིན་ཅིག་གི་གདུལ་བྱའི་འོད་ཟེར། གདུལ་བྱའི་ཐུགས་བརྩེའི་འོད་ཟེར་གདུལ་བྱའི་དཔལ་དུ་ཤར་ཟེར། ཟབ་ལམ་ཐེག་རྩེའི་བསྟན་པ་གསལ་མཛད་པ་ཟེར། ད་ཀུན་མཁྱེན་འཇིགས་མེད་གླིང་པ་གི་དེ་ནས་ཀུན་སྙིང་ཐིག་གི་བསྟན་པ་ལ་བསྟན་པ་ཐམས་ཅད་འདིར་རྫོགས་ཏེ་ཡོད་རེད་བ། དཔེར་ན་ཡོན་ཏན་རིན་པོ་ཆེ་མཛོད་གཅིག་པུ་བསམ་བློ་བཏང་མཁན་ཡིན་ན་ཡང་། ཡོན་ཏན་རིན་པོ་ཆེ་མཛོད་གཅིག་པུ་གི་བསམ་བློ་བཏང་མཁན་ཡིན་ན་དེ་ལ་ཡང་ཐེག་པ་རིམ་པ་དགུ་ཡི་རྣམ་གཞག་བྱེ་བྲག་སྨྲ་བ་ནས་མདོ་སྡེ་པ་ནས་སེམས་ཙམ་པ་དབུ་མ་པ་ལ་སོགས་པའི་གི་ཐེག་པ་ཐམས་ཅད་ཀྱི་གནད་དོན་གསལ་བའི་བསྟན་པ་ཐམས་ཅད་དེ་ཡང་རྫོགས་ཏེ། ལྷག་པར་དུ་ཡང་ཀུན་མཁྱེན་འཇིགས་མེད་ཀློང་ཆེན་རབ་འབྱམས་ཀྱི་མཛུབ་སྟོན་ཚུལ་ལ་ཟེར་ན་མདོ་སྔགས་རྒྱུད་སྡེ་རྒྱ་མཚོ་ཐམས་ཅད་ཀྱི་གནད་གསང་ཆེད་དུ་བརྗོད་དེ་དེ་དུས་ཟབ་ལམ་ཐེག་རྩེ་ཟེར་བསྟན་པ་གསལ་བ་ཐེག་པ་ཐམས་ཅད་ཀྱི་བསྟན་པ་གསལ་བ་ཟེར་གང་ལ། ངོ་ཡ་དེ་ནས་ཐེག་པ་ཐམས་ཅད་ཀྱི་རྩ་བ་ནི་རྫོགས་པ་ཆེན་པོ་རེད། དེའི་བསྟན་པ་གསལ་མཛད་པ་རིག་འཛིན་འཇིགས་མེད་གླིང་པ་ལ་ཕྱག་འཚལ་གསུངས་རེད། འཇིགས་མེད་གླིང་པ་ལ་ཕྱག་འཚལ་ནས་ད་བསྟན་པ་ཐམས་ཅད་ཀྱི་དེ་ནས་ཀར་པ་ལ་ངོ་ཡ། ཐེག་རྩེའི་བསྟན་པ་གསལ་མཛད་པ་རྫོགས་པ་ཆེན་པོའི་བསྟན་པ་གསལ་མཛད་མཁན་ཐེག་པ་ཐམས་ཅད་ཀྱི་དེ་ནས་ཀར་པ་མ་གཞི་གི་དགོངས་འགྲེལ་བསྟན་བཅོས་ཡོད་རེད་དེ། དེའི་ནང་ནས་ཡང་རྫོགས་པ་ཆེན་པོ་བསྟན་པའི་རིག་འཛིན་འཇིགས་མེད་གླིང་པ་ལ་ཕྱག་འཚལ་ཟེར། སྤྱན་རས་གཟིགས་དབང་བཤེས་གཉེན་ཚུལ་བཟུང་ནས། གསུང་གི་སྣང་བས་འབྲེལ་ཚད་ཐར་ལམ་འགོད། གང་ལ་གང་འདུལ་མཛད་པ་མཐའ་ཡས་པ། དྲིན་ཅན་རྩ་བའི་བླ་མ་ལ་ཕྱག་འཚལ། ད་འཇིགས་མེད་གླིང་པའི་རྗེས་ལ་དེ་འཇིགས་མེད་གླིང་པའི་དངོས་སློབ་དེ་སུ་རེད་ཟེར་ན་འཇིགས་མེད་རྒྱལ་བའི་མྱུ་གུ་རེད། འོ་ཡ། དེ་ནི་འཇིགས་མེད་རྒྱལ་བའི་མྱུ་གུ་དེ་སུ་གི་དེ་ནི་ག་རེ་རྩ་བའི་བླ་མ་ཟེར་དཔལ་སྤྲུལ་རིན་པོ་ཆེ་རྩ་བའི་བླ་མ་ཡིན་ཏེ། ད་ཁོང་རང་གི་རྩ་བའི་བླ་མ་དངོས་དེ་འཇིགས་མེད་རྒྱལ་བའི་མྱུ་གུ་རེད། ད་འཇིགས་མེད་རྒྱལ་བའི་མྱུ་གུ་ལ་ད་ཕྱག་འཚལ་མཁན་ཡིན་གསུངས་རེད། སྤྱན་རས་གཟིགས་དབང་བཤེས་གཉེན་ཚུལ་བཟུང་ནས་ཟེར། ཁོང་གི་རྩ་བའི་བླ་མ་འཇིགས་མེད་རྒྱལ་བའི་མྱུ་གུ་དེ་རྣམ་པ་མི་རུ་བལྟས་ཀྱང་ངོ་བོ་དེ་གང་རེད་ཟེར་ན་ཁོ་རང་དེ་དངོས་གནས་ཁོ་རང་དེ་སྤྱན་རས་གཟིགས་རེད་གསུངས་རེད། སྤྱན་རས་གཟིགས་ཀྱི་རྣམ་སྤྲུལ་རེད་གསུངས་རེད། འཇིགས་མེད་རྒྱལ་བའི་མྱུ་གུ་དེ། སྤྱན་རས་གཟིགས་དབང་བཤེས་གཉེན་ཚུལ་བཟུང་ནས་ཟེར། ད་ལྟ་དེ་ནི་དཔལ་སྤྲུལ་རིན་པོ་ཆེ་ལ་སོགས་པའི་གི་དེ་ནི་ག་རེ་བ་སྐྱེ་བ་ད་འཇིགས་མེད་རྒྱལ་བའི་མྱུ་གུ་སློབ་མ་མང་པོ་ཡོད་རེད། ཨོ་ཡ། རྒྱལ་སྲས་ཆེན་པོ་ཞི་བ་མཐའ་ཡས་དང་དེ་ནང་བཞིན་བྱེད་གི་དེ་ནི་ག་རེ་བ་མཁྱེན་བརྩེ། འཇམ་དབྱངས་མཁྱེན་བརྩེ་དབང་པོ་དང་། ཨོ་དེ་ཚོ་ཐམས་ཅད་ཡང་དེ་ནི་ག་རེ་བ་འདི་གི་དེ་ནི་གང་ཟེར་ང་རང་ཚོ་ཨོ་ཁོང་གི་དེ་ནི་སློབ་མ་རེད། འཇིགས་མེད་རྒྱལ་བའི་མྱུ་གུ་སློབ་མ་རེད། དེ་ཡིན་དུས་ཀྱང་སྤྱན་རས་གཟིགས་དབང་བཤེས་གཉེན་ཚུལ་བཟུང་ནས་ཟེར། འཇིགས་མེད་རྒྱལ་བའི་མྱུ་གུ་རང་ཉིད་དེ་ནི་ག་རེ་བ་དགེ་བའི་བཤེས་གཉེན་རྩ་བའི་བླ་མའི་གི་དེ་ནི་ཁོང་རྣམ་པ་ལ་སོགས་པའི་སློབ་མ་རྣམས་འདུལ་བར་བྱེད་པའི་ཆེད་དུ་དེ་ཚུལ་བཟུང་ནས་གསུང་གི་སྣང་བས་འབྲེལ་ཚད་ཐར་ལམ་འགོད། ད་ཁོང་གི་ཞལ་མཇལ་གསུང་ཐོས་ཚད་ཐམས་ཅད་ཡང་ངན་སོང་གི་གནས་ལས་ཐར་ནས། དེ་ཡང་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་རིན་པོ་ཆེ་ལ་དེ་ནས་ཕར་བཀྲི་བར་མཛད་པ་རེད་གསུངས་པ་རེད། གསུང་གི་སྣང་བས་འབྲེལ་ཚད་ཐར་ལམ་འགོད་གསུངས་པ། ད་དངོས་གནས་ཀྱི་དཔལ་སྤྲུལ་རིན་པོ་ཆེ་གཅིག་གི་དེ་ནས་འགྲོ་དོན་དེ་ལ་བསམ་བློ་བཏང་ན་བསམ་གྱིས་མི་ཁྱབ་པ་ཞིག་མ་རེད། ང་རང་ཚོ་བསམ་བློ་བཏང་ན་དེ་ནང་བཞིན་གྱི་ཁོང་ལ་སློབ་ཆེན་བསམ་གྱིས་མི་ཁྱབ་པ་མང་པོ་བྱུང་བ་ཡོད་རེད། ཨོ་ཡ། འཇིགས་མེད་རྒྱལ་བའི་མྱུ་གུ་ལ། དེ་ཡིན་དུས་གང་ལ་གསུང་གི་སྣང་བས་འབྲེལ་ཚད་ཐར་ལམ་འགོད། ད་ཀུན་བཟང་བླ་མའི་ཞལ་ལུང་དེ་ཡང་དཔལ་སྤྲུལ་རིན་པོ་ཆེས་མཛད་རེད། དཔལ་སྤྲུལ་སྔོན་འགྲོ་ཟེར་རེད་མ་གཏོགས་གསུང་མཁན་དེ་སུ་རེད་ཟེར་བ་འཇོག་ད་ཞལ་རྒྱུན་དེ་སུ་ཡི་ཞལ་རྒྱུན། འཇིགས་མེད་རྒྱལ་བའི་མྱུ་གུ་གི་ལོ་རྟག་པ་རེ་ཞིག་ཀུན་བཟང་འདི་གང་ཟེར་སྙིང་ཐིག་སྔོན་འགྲོ་གསུང་གོ་རེད། སྙིང་ཐིག་སྔོན་འགྲོ་དེ་ཁོང་གིས་ཞུས་དུས་གང་དེ་དུས་དཔལ་སྤྲུལ་རིན་པོ་ཆེ་དགུང་ལོ་16་17་ཡིན་ས་རེད། 16་17་ནས་དེ་ནས་ཁོ་ར་དཔལ་སྤྲུལ་འདི་གང་ཟེར་འཇིགས་མེད་རྒྱལ་བའི་མྱུ་གུ་སྐུ་མདུན་ལ་ཀུན་བཟང་བླ་མའི་ཞལ་ལུང་ཐོག་དེ་ཁོང་མཁས་པ་ཆེན་པོ་དེ་ཟིན་བྲིས་བཏབ་ནས་ལ་ཁོང་གི་གསུང་ཆོག་དུ་མ་ཡིག་ཐོག་ལ་མར་ཕབ་ནས་གང་ཐུགས་ལ་ཟིན་ཟིན་ཐམས་ཅད་བླ་མའི་གི་རྣམ་ཐར་དང་དེ་ཚོ་ཐམས་ཅད་ཕར་ཡི་གེ་ཕབ། དེ་ནས་རྗེས་ལ་ཁོང་གི་སློབ་མ་ཐམས་ཅད་ཀྱིས་བསྐུལ་བ་བྱས་ནས་དཔལ་སྤྲུལ་རིན་པོ་ཆེ་ལ་ཡིན་གཅིག་མིན་གཅིག་ཁྱེད་ཀྱིས་ཀུན་བཟང་འདི་གང་བླ་མའི་གི་ཞལ་རྒྱུན་ལྟར་དུ་ཀུན་བཟང་བླ་མའི་ཞལ་ལུང་འདི་གཅིག་པར་རྩོམ་རོགས་བྱས་ཨུ་ཚུགས་བརྒྱབ་ནས་དེ་ཀུན་མཁྱེན་གང་ཟེར་ཟེར་ན་དཔལ་སྤྲུལ་རིན་པོ་ཆེ་གིས་དེའི་འགྲེལ་བ་དེ་མཛད་པ་རེད། འགྲེལ་བ་དེ་མཛད་ནས་འགྲེལ་བ་འདིའི་འགྲོ་དོན་གཅིག་ད་དངོས་གནས་ཀྱི་ནང་འཛམ་བུ་གླིང་ལ་མེད་པ་ལྟ་བུ་ཞིག་ང་ཚོ་ད་ལྟ་འདིར་ཀུན་བཟང་བླ་མའི་ཞལ་གྱི་དེ་རིང་དུས་ཚོད་འདི་རང་ལ་ཀུན་བཟང་བླ་མའི་ཞལ་ལུང་ས་ཕྱོགས་མང་པོ་ཅིག་བཤད་དགོས་ཀྱི་རེད་གོ། ང་རང་རྒྱལ་ས་ནས་ང་རང་འདིར་ཀུན་བཟང་བླ་མའི་ཞལ་ལུང་བཤད་ཀྱི་འདུག་བསམ་ཅིག་དེ་མ་གཏོགས་བཤད་ཀྱི་མེད་རེད་བསམ་རེད། ས་ཆ་འདི་ད་ལྟ་དུས་ཚོད་འདིའི་སྟེང་ནས་ཀུན་བཟང་བླ་མའི་ཞལ་ལུང་ཁམས་དང་དེ་ནས་མདོ་དབུས་བར་གསུམ་དང་ཕྱི་རྒྱལ་དང་ཨ་མི་རི་ཀ་དང་བལ་ཡུལ་དང་ག་ས་ག་ལ་འདི་ཀུན་བཟང་བླ་མའི་ཞལ་ལུང་གསུངས། དེ་ག་ཚོད་ཀྱི་འདི་གི་དེ་ནས་བསྟན་པ་དེ་ང་རང་ཚོ་ཁྱབ་རྒྱ་ཆེན་པོ་དང་བྱིན་རླབས་ཆེན་པོ་དང་སེམས་ཅན་མང་པོ་ཅིག་ཕན་ཐོགས། དང་ང་རང་ཚོ་བལ་ཡུལ་ཚོ་ལ་ཡང་འདི་ཅི་ཟེར། སྙན་ཤལ་གྱི་མཁན་པོ་ཤེས་རབ་རྒྱལ་མཚན་གང་ར་རྒྱལ་མཚན་ཡིན་ཅེས་གསུང་རྒྱུ་དེ་ཡིན། ལོ་རྟག་པ་རེ་ཞིག་ཀུན་བཟང་བླ་མའི་ཞལ་ལུང་ཁོང་གིས་ཚར་མང་པོ་གསུངས་ཡོད་ས་རེད། དེ་འདི་དང་སང་སྙན་ཤལ་བ་ཐམས་ཅད་ཆོས་ལ་དད་པ་ཆེན་པོ་སྐོར་པར་གང་མང་ཙམ་ཤོད་དོ། འདིའི་དེ་ནས་ཆོས་འདིའི་བཀའ་དྲིན་རེད། དེ་ང་རང་ཚོ་འོམ་ལོ་རོང་ཚོ་ལ་ཡང་ད་ཅུང་མང་ཅིག་ཆོས་ལ་ཅིག་ངང་ནས་ཅིག་དད་པ་དང་དག་སྣང་ཡོད་རྒྱུ་ཅུང་མང་ཡོད་རྒྱུ་འདི་ཀུན་བཟང་བླ་མའི་ཞལ་ལུང་ད་ད་ལྟ་དེ་ཚར་ཤིན་ཏུ་བཤད་པ་རེད། ང་རང་བཤད་མཁན་ཐབས་སྡུག་སོང་རེད། ཆོས་རྩ་ཆེ་བོ་ཡིན་ན་བཤད་མཁན་ཐབས་སྡུག་སོང་རེད། དེ་གི་ཅིག་ཞེ་པོ་ཅིག་གོ་བརྡ་ཆེ་བོ་ཅིག་ཁྱེད་ཚོ་འགྲོལ་ཐུབ་ཀྱི་མེད་འགྲོ་དེ། ཡིན་ན་ཡང་ཆོས་བྱིན་རླབས་ཆེ་དྲགས་པའི་ཞལ་གསལ་དྲགས་པའི་ང་རང་ཚོ་མི་ཐམས་ཅད་ལ་ཅུང་མང་ཅིག་སེམས་ལ་དད་པ་དང་དག་སྣང་ཨོ་ཡ་མོས་གུས་དང་ཨོ་དེ་འདྲ་ཡོད་རྒྱུ་དེ་དེ་ནས་འདིའི་བཀའ་དྲིན་རེད། དེ་ཡིན་དུས་གང་ད་འདི་དེ་ཡང་དེ་ནས་ང་རང་ཚོ་བར་སྐབས་ཅིག་ནས་ད་བོད་འདི་ཚོ་ཤོར་དེ་ནས་ཟང་ཟིང་ངེ་ཆགས་དེ་འདྲ་བྱས་ནས་བསྟན་པ་མར་ཉམས་སོང་བ། སྔོན་སྡེ་དགེ་རིན་པོ་ཆེ་ཞལ་བཞུགས་པའི་གནས་སྐབས་སུ་ནམ་མཁའ་ཁྱུང་རྫོང་ལ་ཡང་ལོ་རེ་རེ་ལ་ཀུན་བཟང་བླ་མའི་ཞལ་ལུང་གསུང་གི་རེད་ལབ། དེ་དུས་གང་ལ་སྡེ་དགེ་རིན་པོ་ཆེ་ལོ་33གི་བར་དུ་དེ་ནམ་མཁའ་ཁྱུང་རྫོང་ལ་བཞུགས་པ་རེད། དེ་དེ་ཨར་ཀ་བ་ལོ་རེ་རེ་གསུངས་སོང་ན་དེ་ཀུན་བཟང་བླ་མའི་ཞལ་ལུང་དེ་ནི་ཚར་33དུ་གསུངས་འདྲ་བ་དང་ང་རང་ཚོ་ཚོད་དཔག་བྱེད་ཀྱི་ཡིན་ན་མ་ད་དེ་འདྲ་མ་གསུངས་ན་ཡང་ཚར་20་རྩ་གྲངས་ཏན་ཏན་གསུངས་ཡོད་རེད། དེ་ཡིན་དུས་གང་ད་ད་ལྟ་ཡང་ང་རང་ཚོ་ཡང་འདི་ནང་བཞིན་ཆོས་བཤད་མཁན་ང་རང་ཡང་སྐལ་བ་བཟང་པོ། ཉན་མཁན་ཚོ་ཁྱེད་རང་ཚོ་ཡིན་ན་ཡང་སྐལ་བ་བཟང་པོ་བསམ་གྱིས་མི་ཁྱབ་པ་རེད། ད་འདི་ང་རང་ཚོ་ཉི་མ་གཅིག་གར་གྱི་སེམས་ལ་དད་པ་ཡི་སྐྱེས་ན། དཔེར་ན་བླ་མའི་གི་རྣམ་ཐར་དང་དེ་ངན་སོང་གི་སྡུག་བསྔལ་ལ་བསམ་ནས་མིག་གི་མཆི་མ་གཅིག་གར་གཅིག་རེ་མ་གཅིག་བྱུང་བ་ཡིན་ན་ཡང་ཆུ་བུར་ཅན་གྱི་དམྱལ་བ་ལན་གཅིག་སྐྱེ་མི་དགོས་སོང་བས། ད་འདི་ཚོ་ཀུན་བཟང་བླ་མའི་ཞལ་ལུང་ཟེར་ན་དངོས་གནས་ཀྱི་བསམ་གྱིས་མི་ཁྱབ་པའི་བྱིན་རླབས་ཆེན་པོ་ཡིན་པ་དེ་ང་རང་ཚོ་ནས་ཧ་ང་གོ་གི་འདུག་ཁྱེད་རང་ཚོ་ཐམས་ཅད་ཡང་གོ་གི་ཡོད་ཀྱི་རེད། མ་གོ་ན་ཡང་ཀུན་བཟང་བླ་མའི་ཞལ་ལུང་དེ་མཇལ་གྱིན་མཇལ་གྱིན་ཉན་གྱིན་ཉན་གྱིན་མར་འགྲོ་ན་དེ་ནི་སེམས་རྒྱུད་ཀྱི་དུལ་དགོས་རེད། བླ་མ་གྲྭ་པ་མཚམས་ལ་བསྡད་མཁན་ཚོ་ཡིན་ན་ཀུན་བཟང་བླ་མའི་ཞལ་ལུང་འདི་ལ་དེ་ནི་བསྙེན་པ་བསགས་ཞོར་ལ་འདི་ལ་ལྟ་ན་མ་གཏོགས་གི་ཅིག་གི་ཅིག་ལོ་དེ་སོང་ཚར་ཅིག་ཅི་ཅི་འདི་ཅི་ཅིག་གི་ཆོས་འདི་སྒྲུབ་ཡིན་ཟེར་གྱི་མེད་མཁན་ཆགས་རྒྱུའི་ཉེན་ཁ་ཡོད། ཨོ་ཡ། དཔེ་ཆ་ལྟ་མཁན་ཚོ་ཡང་དཔེ་ཆ་མང་པོ་ཞིག་ལྟ་ག་བྱས་རེད། ངས་འདི་ཤེས་འདི་ཐོབ་སོང་འདི་ཤེས་འདི་ཅིག་མང་པོ་ཡིན་ཟེར་ག་བྱས། ད་དངོས་གནས་ཀྱི་དེ་ནི་ཁ་རང་ཉི་མ་ཅིག་ཤི་འགྲོ་བའི་དུས་སུ་ནི་དངོས་གནས་བསམ་བློ་བཏང་རྒྱུ་འདི་ཡིན་འདི་ཡིན་འདི་ཡིན་ཅི་ཡང་མེད་མཁན་དེ་འདྲ་ཆགས་རྒྱུའི་ཉེན་ཁ་ཡོད་རེད། ཡིན་འདི་ཀུན་བཟང་བླ་མའི་ཞལ་ལུང་འདི་ལ་ཡང་ནས་ཡང་དུ་གཟིགས་དགོས་པ་དེ་གལ་ཆེན་པོ་རེད། འོ་དེ་ནས་སྤྱན་རས་གཟིགས་དབང་བཤེས་གཉེན་ཚུལ་བཟུང་ནས་ཟེར། གསུང་གི་སྣང་བས་འབྲེལ་ཚད་ཐར་ལམ་འགོད་གསུངས་རེད། གང་ལ་གང་འདུལ་མཛད་པ་མཐའ་ཡས་པ། དྲིན་ཅན་རྩ་བའི་བླ་མ་ལ་ཕྱག་འཚལ་གསུངས་རེད། གང་ལ་གང་འདུལ་གྱིས་ད་ཁོང་རང་འཇིགས་མེད་རྒྱལ་བའི་མྱུ་གུ་གི་དེ་ནི་ཞལ་མཇལ་གསུང་ཐུགས་བརྩེ་ཐམས་ཅད་དང་མདོར་ན་ཞབས་ལྕགས་ཐག་དང་དཔེར་ན་སྐུ་ཡི་གི་སྐྱོབ་འགུལ་སྐྱོད་ལ་སོགས་པ་ཐམས་ཅད་ཀྱིས་སེམས་ཅན་གྱི་དོན་མེད་པ་མེད། བྱང་ཆུབ་སེམས་དཔའ་རྣམས་ཀྱིས་ཅི་དངོས་གནས་ལུས་པ་གཅིག་ལུས་ན་ཡང་སེམས་ཅན་གྱི་དོན་འདོད་པ། སྡུག་ཤོས་ལ་སྐྱག་པ་དང་གཅིན་པ་ཡན་ཆད་ཅིག་གི་བར་བཤང་གཅི་སྟེར་བ་ཡན་ཆད་ཅིག་ཡི་དྭགས་དང་སེམས་ཅན་ལ་དངོས་གནས་དོན་བྱེད་པ་དེ་འདྲ་གསུངས་འདུག་བ། ང་རང་ཚོ་སྤྱོད་འཇུག་སོགས་དང་དེ་ལྟར་ལྟ་དང་དེ་བྱང་ཆུབ་སེམས་དཔའ་རྣམས་ཀྱིས་ནི་དངོས་གནས་ཀྱི་མིག་གི་ལྟ་སྟངས་ཡན་ཆད་ཅིག་གིས་སེམས་ཅན་དོན་ལ་ལག་པ་གི་འགུལ་སྐྱོད་ཡན་ཆད་ཅིག་ཐ་ན་ཁ་བླུད་དང་སྣ་བླུད་གཅིན་པ་ཡན་ཆད་ཅིག་བཏང་བ་ཡང་སེམས་ཅན་གྱི་དོན་བྱེད་པ་མ་བྱས་པ་མེད་ལ། ད་གཙོ་བོ་ཀུན་སློང་དེ་གི་ཐད་དུ་བ། ང་རང་ཚོ་ཐམས་ཅད་ནི་ལག་པ་ལ་མ་ཎི་བགྲང་མིག་བཙུམ་སྒོམ་བསྡད་དུས་སྒང་ལ་ཞེ་སྡང་ང་རྒྱལ་སྒོམ་སྒོམ་འདུག་དེ་ནི་སྒོམ་རྒྱབ་བསྡད་མཁན་འདྲ་བོ་ཅིག་དངོས་གནས་ཀྱི་དེ་ནི་ག་རེ་འདུག་ལ་དེ་ནི་ཆགས་སོགས་ཉོན་མོངས་ཀྱིས་གང་བསྡད་མཁན། ལག་པ་ལ་ཕྲེང་བ་ཁྱེར་དང་ཁྱེར་བསྡད་མཁན་ཅིག་དེ་ནི་ཁ་ནི་དེ་ནི་ག་རེ་བ་རྒྱག་རེས་རྒྱག་རྒྱུ་དང་ཚོང་རྒྱག་རྒྱུ་དང་ཞེ་སྡང་ང་རྒྱལ་ཕྲག་དོག་གི་ང་རང་ཚོ་ལས་ཀ་ཐམས་ཅད་དེ་འདྲ་རེད་དེ། ཕྱིའི་ལྟས་སུ་དེ་ནི་ཆོས་ཡིན་བསྡད་མཁན་ཅིག་ནང་གི་བྱེད་ལུགས་དེ་དེ་གང་ལ་སྐྱེ་བ་སྐྱེ་རྒྱུ་དེ་འདྲ་ཁ་རྐྱང་ཡིན་དེ། བྱང་ཆུབ་སེམས་དཔའ་རྣམས་ཀྱི་མཛད་པ་ནི་དེ་ལྟ་བུ་ཡིན་གསུངས་རེད། འབྲེལ་ཚད་ཟེར་མཁན་དེ་དེ་རེད་དེ། གསུང་གི་སྣང་བས་འབྲེལ་ཚད་ཐར་ལམ་འགོད་ཟེར། གང་ལ་གང་འདུལ་མཛད་པ་མཐའ་ཡས་པ། དྲིན་ཅན་རྩ་བའི་བླ་མ་ལ་ཕྱག་འཚལ་ཟེར། བསྟན་པ་ཡོངས་རྫོགས་ཀུན་མཁྱེན་བརྒྱུད་པའི་གཞུང་ཟེར། མན་ངག་སྙིང་པོ་ཚེ་གཅིག་སངས་རྒྱས་ཆོས། ལམ་གྱི་སྔོན་འགྲོ། ལམ་གྱི་སྔོན་འགྲོ། ཐུན་མོང་ཕྱི་དང་ནང་ཟེར། གདམས་པའི་ཆ་ལག་ཉེ་ལམ་འཕོ་བར་བཅས། གསལ་བར་གོ་བདེ་དོན་ཟབ་རྨད་དུ་བྱུང་གསུངས་རེད། ཨོ་ཡ། ད་འདི་དེ་ནི་ཁོང་གིས་ད་རྩོམ་པར་དམ་བཅའ་བ་དང་གཞུང་གི་ཁོག་ཏུ་མར་སོང་བ་རེད། གཞུང་འདི་འདི་འདྲ་ཅིག་ཡིན་ཟེར། གཞུང་འདི་ཕར་བསྡུས་བཞག་ན་ཕར་རྡོག་རྡོག་རིལ་རིལ་བསྡུས་བཞག་ན་ཀུན་མཁྱེན་ཀློང་ཆེན་རབ་འབྱམས་གསུངས་པ་ནང་བཞིན། ཨོ་ཡ། དེ་ནི་གཞུང་འདི་བསྡུས་ན་ག་འདྲས་འདུག་རེད། རྒྱས་ན་ག་འདྲས་རེད། ཁུངས་ག་བ་སུ་གཏོགས་པ་རེད། ལུང་ག་ནས་བཏུས་པ་རེད། ཨོ་ཉམས་ལེན་གྱི་གནད་དེ་གང་རེད་ཟེར་ནས་མན་ངག་མཛོད་ནང་དེ་འདྲ་གསུངས་འདུག་བ། དཔེ་ཆ་ཅིག་ལྟ་གི་ཡིན་ན་ཡང་དང་པོ་དེ་འདྲ་ཅིག་ལྟ་དགོས་རེད་གསུངས། ཨོ་འདི་ཟེར་མཁན་ནང་བཞིན་ཅིག་གིས་ད་འདི་ནང་གང་གསུངས་བཞག་ཡོད་གསུངས་ན་གསུངས་རེད། བསྟན་པ་ཡོངས་རྫོགས་ཀུན་མཁྱེན་བརྒྱུད་པའི་གཞུང་ཟེར། ད་བསྟན་པ་ཡོངས་སུ་རྫོགས་པ་ཟེར་མདོ་སྔགས་སོ་ཐར་བྱང་སེམས་གསང་སྔགས་གསུམ་རེད། སྡོམ་པ་གསུམ་གྱི་ནང་ལ་བསྟན་པ་ཡོངས་སུ་རྫོགས་འགྲོ་རེད། དེའི་ནང་བཞིན་གྱི་སྤྱིར་གོ་བར་བྱས་ན་མདོ་སྔགས་གཉིས་བཤད་པ་རེད། ངོ་དེ་ཐེག་པ་རིམ་པ་དགུ་ཟེར་རེད། ཨོ་ད་དེ་ཚོ་ཐེག་པ་རིམ་པ་དགུ་མདོ་སྔགས། ངོ་དེ་ནི་ཀུ་རུ་པ་སོ་ཐར་བྱང་སེམས་ལ་སོགས་པའི་གི་བསྟན་པ་ཐམས་ཅད་ནི་སུའི་བསྟན་པ་ལ་རྫོགས་ཟེར། ཀུན་མཁྱེན་འཇིགས་མེད་གླིང་པ་དང་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་བསྟན་པ་འདིའི་ནང་ལ་དེ་ནི་ཡོངས་སུ་རྫོགས་པ་ཞོག་བསྡད་ཡོད་རེད་ཟེར། བསྟན་པ་ཡོངས་རྫོགས་ཀུན་མཁྱེན་བརྒྱུད་པའི་གཞུང་ཟེར། མན་ངག་སྙིང་པོ་ཚེ་གཅིག་སངས་རྒྱས་ཆོས་ཟེར། ད་འདི་ལ་བལྟས་ཡིན་ན་དེ་ནི་ཀར་པར་ཡ་ཐུན་མོང་དེ་ནི་བསྐྱེད་རྫོགས་ཀྱི་ལམ་ལ་བལྟས་ན་ཡང་དངོས་གནས་སྐྱེ་བ་བདུན་དང་སྐྱེ་བ་ཡ་དེ་ནི་སྐྱེ་བ་16་དང་སྐྱེ་བ་3་ལ་སངས་རྒྱས་བསྡད་པ་དེ་འདྲ་ཡིན། ལྷག་པར་དུ་ཡང་རྫོགས་པ་ཆེན་པོ་མན་ངག་གི་ཉམས་ལེན་ཉམས་སུ་བླང་གི་ཡིན་ན། ཨོ་ཡ་དེ་ནས་ཀ་དག་ཁྲེགས་ཆོད་དང་ལྷུན་གྲུབ་ཐོད་རྒལ་ལ་སོགས་པ་གི་དེ་ནས་ཀར་པར་ཉམས་སུ་བླང་གི་ཡིན་ན་ཡང་ཚེ་གཅིག་ལུས་གཅིག་ལ་དེ་ནས་འཇའ་ལུས་འོད་སྐུར་དུ་འདྲེན་ཐུབ་པ་ང་དེ་འདྲ་ཡོང་རྒྱུ་ཟེར། མན་ངག་སྙིང་པོ་ཚེ་གཅིག་སངས་རྒྱས་ཆོས་ཟེར། ཚེ་གཅིག་ལུས་གཅིག་ལ་དེ་ནས་ལུས་མ་བོར་བ་འཇའ་ལུས་ལ་འགྲོ་ཐུབ་པའི་ཆོས་དེ་འདྲ་ཟབ་མོ་དེ་འདི་ལ་ཞུགས་བསྡད་པ་ཡིན་དུས་མན་ངག་སྙིང་པོ་ཚེ་གཅིག་སངས་རྒྱས་ཆོས། ལམ་གྱི་སྔོན་འགྲོ་ཟེར། ཐུན་མོང་ཕྱི་དང་ནང་ཟེར། ད་འདི་ནི་དེ་ནི་ཀར་པར་རྫོགས་པ་ཆེན་པོ་ལམ་གྱི་སྔོན་འགྲོ་རེད་ལབ་རེད། རྫོགས་པ་ཆེན་པོ་ཟེར་མཁན་དང་ཕྱག་རྒྱ་ཆེན་པོ་ཞེ་པོ་སྒོམ་གྱི་ཡིན་རྩ་ཆེན་པོ་ཡིན་ཟེར་མཁན་ཚོ་དང་པོ་གཉིས་ཤོས་དེ་ལ་དེ་ནི་ཀར་པར་སྔོན་འགྲོ་ཡག་པོ་ཅིག་མེད་ན་དངོས་གཞི་གི་ཁྲིད་དེ་ཡག་པོ་ཅིག་རྩ་བ་ནས་རྒྱུད་ལ་ཐེབས་ཐུབ་ཀྱི་མེད་རེད། དེ་ཡིན་དུས་གང་ལ་སྔོན་འགྲོ་ཡག་དཔེར་ན་ཞིང་ཁ་ཡག་པོ་ཅིག་བཏབ་མཁན་ཡིན་ན་ང་རང་ཚོ་ལྟ་འདུར་ཞིང་པ་རེད། ཞིང་ཁ་ཡག་པོ་བཏབ་པར་བྱ་བ་ལ་དང་པོ་ཞིང་ཁ་ཡག་པོ་དགོས་ཀྱི་འདྲ་ཟེར་ན་ཅིག་ཁ་གདངས་བསྡད་ན་ཅང་འོང་གི་མ་རེད་བ། ཞིང་ཁ་ཡག་པོ་བཏབ་པར་དང་པོ་ཞིང་ཁ་གི་ས་དེ་ཡག་པོ་བཏུལ། དེ་ལ་ལུད་ཡག་པོ་བརྒྱབ། དེ་ནས་དེ་ནང་བཞིན་གྱི་དངོས་གནས་ཀྱི་ཆུ་ཡག་པོ་བཏང་། དེ་འདྲའི་བཅས་ཀྱི་དེ་ནས་ཀར་པའི་ས་ཆུ་མེ་རླུང་། འོ་དེ་ནང་བཞིན་བཅས་ཀྱི་དེ་ཀར་པ་ལུད་དང་བཅས་པ་ཅིག་འཛོམས་ནས་དེའི་ཐོག་ལ་དེ་ནས་ང་རང་ཚོ་ས་བོན་ཞིག་བཏབ་ཀྱི་ཡིན་ན། དེ་ནི་མྱུ་གུ་ཡག་པོ་ཅིག་སྨིན་རྒྱུ་གི་རེ་བ་ཡོང་གི་རེད་མ་གཏོགས་ཀྱི་དེ་འདྲ་མེད་པ། དེ་ནི་ཅིག་སེམས་ནས་ཅིག་ཞེ་པོ་ཅིག་འབྲས་བུ་ཡག་པོ་ཅིག་སྨིན་དགོས་དྲག་བསམ་ནས་ཅང་སྨིན་གྱི་མ་རེད་བ། འོ་དེ་ཡིན་དུས་གང་ལ་དཔེ་དེ་ནང་བཞིན་གྱི་རྫོགས་པ་ཆེན་པོའི་གི་ཁྲིད་ཡག་པོ་ཅིག་རྒྱུད་ལ་སྐྱེ་བར་བྱེད་པ་ལ་སྔོན་འགྲོ་དེ་ཡག་པོ་ཅིག་འགྲོ་དགོས་རེད་གསུངས་རེད། ལམ་གྱི་སྔོན་འགྲོ་ཟེར། རྫོགས་པ་ཆེན་པོ་ཚེ་གཅིག་སངས་རྒྱས་ཀྱི་ཆོས་ཀྱི་ལམ་གྱི་སྔོན་འགྲོ། ཐུན་མོང་ཕྱི་དང་ནང་ཟེར། ད་འདི་ལ་དེ་ནི་སྔོན་འགྲོ་འདི་ལ་ཐུན་མོང་ཕྱི་ཡི་སྔོན་འགྲོ་དང་ཐུན་མིན་ནང་གི་སྔོན་འགྲོ་རྣམ་པ་གཉིས་ཡོད་གསུངས་རེད། ཐུན་མོང་ཕྱི་ཡི་སྔོན་འགྲོ་ཟེར་མཁན་དེ་གང་རེད་ཟེར་ད་དེ་ནི་དལ་འབྱོར་རྙེད་དཀའ་བ། ཚེ་མི་རྟག་པ། ལས་རྒྱུ་འབྲས། ཐར་པའི་ཕན་ཡོན། དེ་ནི་བཤེས་གཉེན་གང་ཟེར་འཁོར་བའི་ཉེས་དམིགས་དང་བཤེས་གཉེན་བསྟེན་པ་ཟེར་མཁན་རྣམ་པ་དྲུག་ཡོད་རེད། དེ་རེད། ནང་གི་སྔོན་འགྲོ་ཟེར་མཁན་དེ་ལ་དེ་ནི་རྣམ་པ་ལྔ་ཡོད་རེད། དེ་ནི་ནང་གི་སྔོན་འགྲོ་རྣམ་པ་ལ་དེ་ནི་དང་པོ་སྐྱབས་འགྲོ། གཉིས་པ་སེམས་བསྐྱེད། ཨོ་ཡ། བཞི་པ་དེ་ནི་ཀུ་ར་མཎྜལ་གང་ཟེར། བཞི་པ་དེ་ནི་རྡོར་སེམས། ལྔ་པ་མཎྜལ། དྲུག་པ་བླ་མའི་རྣལ་འབྱོར་ཟེར་མཁན་དེ་ལྔ་ཡོད། དེའི་སྟེང་དུ་དེ་ནས་གདམས་པའི་ཆ་ལག་ཉེ་ལམ་འཕོ་བ་གཅེས་ཟེར། ད་དེའི་གི་དེ་ནས་ཀུ་ར་རྫོགས་པ་ཆེན་པོའི་གི་ཨོ་ཡ་ཡན་ལག་གི་དེ་གང་ཟེར་ན་འཕོ་བ་ཡོད་ལ། ད་སྡིག་པོ་ཆེ་བཙན་ཐབས་སུ་གྲོལ་བསྡད་པའི་གི་དེ་ནས་གདམས་པའི་འཕོ་བ་ཟེར་བ། ད་དེ་རྫོགས་པ་ཆེན་པོ་གི་ཡན་ལག་རེད། ང་རང་ཚོ་ཡིན་ན་ང་རང་ཚོ་བདུད་འཇོམས་རིན་པོ་ཆེ་ལྟ་བུ་ཡིན་ན་སྣང་སྦྱང་གང་ཟེར་ཟེར་ན་ང་སྐྱོ་ཁྲིད་ཀྱི་བཤད་པའི་གནས་སྐབས་སུ་སྐྱོ་ཁྲིད་ཀྱི་ཡར་གང་ཟེར་ཟེར་ན་དང་པོ་སྐུ་གསུམ་སྒོམ་བཟླས་དང་མར་འགྲེལ་པ་བརྒྱབ། དེ་ཐམས་ཅད་མར་སོང་། དེ་ནས་སྐྱོ་ཁྲིད་བརྒྱབ། དེའི་རྗེས་དེ་ལ་འཕོ་བ་ཟེར་གྱི་བ། ཨོ་ཡ། དེ་ནས་འཕོ་བ་སྦྱང་རྒྱུ་བ། དེ་ཡིན་དུས་གང་བ་དེ་ཟེར་གྱི་ནང་བཞིན་ཆ་ལག་རེད། འདིའི་གནས་སྐབས་སུ་དེ་ནས་ཀུ་ར་པར་དངོས་གཞི་གི་བྱ་བ་དེ་ནས་འཕོ་བ་དང་བཅས་པ་དེ་ནས་དྲུག་ཡོད་རེད་གསུངས་རེད། ད་ཐུན་མོང་ཕྱི་ཡི་སྔོན་འགྲོ་དེ་ནས་བློ་ལྡོག་རྣམ་པ་བཞི་དང་བཅས་པའི་གི་དེ་ནས་གཅིག་དེ་ནང་གི་སྔོན་འགྲོ་སྔོན་འགྲོ་འབུམ་ལྔ་དང་གཉིས། ཨོ་ཡ། དེ་ནས་ཉེ་ལམ་དེ་དངོས་གཞི་གི་ཆ་ལག་དེ་ནས་འཕོ་བ་དང་བཅས་པ་གང་ནས་ས་བཅད་ཆེན་པོ་གསུམ་གྱི་ངང་ནས་བསྡུས་ནས་གསུང་དགོས་པ་རེད། གདམས་པའི་ཆ་ལག་ཉེ་ལམ་འཕོ་བ་གཅེས་ཟེར། གསལ་ལ་གོ་བདེ་དོན་ཟབ་རྨད་དུ་བྱུང་ཟེར། ད་འདི་ནི་དཔེ་མེད་ཀྱི་ཁོ་རང་རྩ་བའི་བླ་མའི་གི་ཞལ་རྒྱུན་ཡིན་དུས་གང་ལ་འཇིགས་མེད་རྒྱལ་བའི་ཉིང་ཁུ་གི་ཞལ་གསུང་དཔེ་མེད་ཀྱི་གསལ་བོ། ང་རང་ཚོ་ལ་ཁྲ་ས་ནི་ང་གོ་མ་བྱུང་ཧ་མ་གོ་བྱུང་ཟེར་རྒྱུ་མེད་པ་མ་རེད། གསལ་གསལ་ཏག་ཏག་ཅིག་མ་གསུངས་བཞག་རེད། གསལ་ལ་གོ་བདེ་ཟེར་ནས་ཁ་གསལ་བོ། སུ་ཡིས་ཉན་ན་ཡང་གོ་བདེ་བོ། དཔེ་ཆ་ཞིག་ཅིག་ཤེས་མཁན་མཁས་པ་དགོས་མེད་རེད། མར་ན་རེ་མ་ཡི་གེ་དག་པོ་ཅིག་འདོན་ཤེས་ཀྱི་མ་འདོན་བཞག་ཡིན་ན་ཀུན་བཟང་བླ་མའི་གི་དོན་འདི་དེ་ནི་ག་ར་གསལ་ལྷང་ལྷང་ལྷང་ཧ་ལོ་ལ་ཤར་གྱི་འདུག་ཟེར་བ་རེད། དེ་ཡིན་དུས་གང་ལ་དཔེ་མེད་ཀྱི་ཞལ་གསལ་བོ་ལས་རེད། གསལ་ལ་གོ་བདེ་གསུངས་རེད། གསལ་ལ་གསལ་བོ་ཡིན་པ་གོ་བདེ་བོ་ཡིན་པ། ད་ཁྱེད་ཚོ་བླ་མ་གྲྭ་པ་ཐམས་ཅད་ཀུན་བཟང་བླ་མའི་ཞལ་ལུང་དཔེ་ཆ་དགོས་རེད། བླ་མ་གྲྭ་པ་ལ་ཅིག་ག་གྲི་མེད་ན་སྐྱོན་མེད་རེད། མེ་མདའ་མེད་ན་མི་སྐྱོན་རེད། རྟ་མེད་ན་མི་སྐྱོན་རེད། ཅི་ག་མེད་རེད། ཡིན་གཅིག་མིན་གཅིག་དཔེ་ཆ་དགོས་རེད། བླ་མ་གྲྭ་པ་ཟེར་མཁན་མདའ་གྲི་གུག་མེད་མཁན་བླ་མ་གྲྭ་པ་ཞིག་དང་དཔེ་ཆ་མེད་མཁན་བླ་མ་གྲྭ་པ་དེ་ཐབས་སྡུག་ངོ་མ་རེད། ལྷག་པར་དུ་ཡང་དེ་ནས་ཆོས་སྒྲུབ་མཁན་ཟེར་མཁན་ཀུན་བཟང་བླ་མའི་ཞལ་ལུང་ཅིག་མེད་ན་འདི་ལས་ཐབས་སྡུག་ག་ཅིག་ག་བ་རེད། དཔེར་ན་ཤིང་བཟོ་མཁས་པ་ཅིག་གིས་གཏེའུ་མེད། སོག་ལེ་མེད། གང་འབུར་ལེ་མེད་ན་དེ་ཅིག་ཤིང་བཟོ་ཅི་བཏང་དགོས་རེད། སོ་བརྒྱབ་ན་ནི་མ་བྱུང་། ཨོ་ཡ་དེ་མ་བྱུང་ཕན་ཐོགས་མི་འདུག་བ། དཔེ་དེ་ནང་བཞིན་བྱེད་ཀྱི་བླ་མ་གྲྭ་པ་ཡིན་ན་ཡང་དེ་ནས་ཆོས་ཉམས་སུ་ལེན་པ་བྱེད་པ་ལ་དངོས་གནས་ཀྱི་གཞུང་ཡག་པོ་དགོས་པ་དཔེ་ཆ་དགོས་རེད་མ་གཏོགས་མེད་ན་འགྲིག་གི་མ་རེད། དེ་ཡིན་དུས་གང་ལ། དཔེ་ཆ་ཡག་པོ་བྱུང་དེ་ལྟ་བསྡད་ན་དེ་དེ་རྐྱང་གི་གོ་བདེ་བོ། ང་རང་ཚོ་གི་འགྲེལ་པ་རྒྱག་མཁན་ཅིག་གིས་རྒྱག་མ་ཤེས་ན་ཡང་ཚིག་ཁོ་རང་གསལ་བ་ཡིན་དུས་གསལ་ལ་གོ་བདེ། དོན་ཟབ་རྨད་དུ་བྱུང་ཟེར། ད་གསལ་བོ་ཡིན་པ་གོ་བདེ་བོ་ཡིན་པ་མ་ཟད་པ་དོན་ཟབ་པོ་ཡིན་པ་ཅིག་གོ་སྙན་པོ་ཅིག་སྒྲུང་སྦྱོང་ར་ཡིན་ཅི་ཕན་ཐོགས་རེད། ང་རང་ཚོ་སྔོན་མ་གཏམ་དཔེ་མང་པོ་བཤད་ཡོང་། གཏམ་དཔེ་བཤད་བཤད་གཏམ་དཔེ་ཉན་བསྡད་ག་ཡིན་ཁོ་གཏམ་དཔེ་ཉན་བསྡད་གོ་ད་བདེ་བོ་རེད། གསལ་བོ་ད་བ་རེད། ཅ་དོན་ཟབ་པོ་མེད་རེད། དེ་ནང་བཞིན་ང་རང་ཚོ་གི་གླུ་ལེན་དགོས་རེད། འདིར་གླུ་མཁས་པ་ཞིག་དེ་འདྲ་རེད། གླུ་དེ་ན་སྙན་པོ་ད་བ་རེད། དེ་ཅ་ཁོ་དོན་དག་ཆགས་པ་མ་རེད། གསལ་བོ་བ་རེད། སྙན་པོ་བ་རེད། དེ་ཅ་དོན་ཆགས་པ་མ་རེད། ཚེ་ཕྱི་མའི་གོ་འཕང་སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུ་ཆགས་པ་མ་རེད། འདི་ནི་གསལ་བོ་ཡིན་པ་གོ་བདེ་བོ་ཡིན་པ་དོན་ཟབ་པོ་ཡིན་པ། ཨོ་ཀུན་བཟང་བླ་མའི་ཞལ་ལུང་འདི་དེ་ལྟ་བུ་ཡིན་གསུངས་པ་རེད། ས་ལ་བཀོད་དེ་དོན་ཟབ་རྨད་དུ་བྱུང་། མཚུངས་མེད་བླ་མའི་བཀའ་ལུང་མ་ནོར་བ་ཟེར། ད་མཚུངས་པ་མེད་པ་ཟེར། བཀའ་དྲིན་མཚུངས་པ་མེད་པ། ང་ད་གིན་གོང་དུ་གསུངས་ངེས་ནང་བཞིན་ཡོན་ཏན་སངས་རྒྱས་ཀུན་དང་དེ་ནི་ཀར་མཉམ་གྱུར་ཀྱང་། ཨོ་ཡ་དེ་ནི་ཀར་བ། ཡོན་ཏན་སངས་རྒྱས་ཀུན་ལ་མཉམ་གྱུར། བཀའ་དྲིན་སངས་རྒྱས་ཀུན་ལས་ལྷག་པའི་མགོན་ཟེར་ཏེ། བཀའ་དྲིན་སངས་རྒྱས་ལས་ལྷག་པ་ཡིན་དུས་གང་ལ་མཚུངས་པ་མེད་པ་ཟེར། ད་བཀའ་དྲིན་མཚུངས་པ་མེད་པ་ཟེར། མཚུངས་མེད་བླ་མའི་བཀའ་ལུང་མ་ནོར་བ། རང་བློར་ཇི་བཞིན་ངེས་བཞིན་འདིར་བཤད་ཀྱིས་ཟེར། ད་ངས་དེ་ནི་ཀར་རང་ལ་བློ་ལ་ག་ཚོད་ཡོད་པ་ཐམས་ཅད་འདི་རུ་བཤད་མཁན་ཡིན་ཟེར། ད་འདི་བརྩམ་པར་དམ་བཅའ་བ་རེད། ཨོ་ད་གིན་ཡ་གི་ད་གིན་སྔོན་ལ་སྐྱེ་དུས་ངས་འདི་བྱས། གང་ཟེར་དང་པོ་དེ་འཇིགས་མེད་རྒྱལ་བའི་མྱུ་གུ་བར་དུ་མཆོད་པར་བརྗོད་པ་བྱས། དེ་ནས་དེའི་འོག་དེ་ལ་ད་གིན་ཡ་གི་ནི་གང་སོང་ཟེར་ན། འདི་གསུངས་རེད་བ། བསྟན་པ་ཡོངས་རྫོགས་ཀུན་མཁྱེན་བརྒྱུད་པའི་གཞུང་ཟེར། གཞུང་གི་ཁོག་དེ་མ་འདི་འདྲ་ཅིག་མ་རེད། རྩ་བ་འདྲ་ས་བཅད་འདྲ་བ་འདི་འདྲ་ཅིག་བསྡུས་ནས་མ་གསུང་གི་ཡིན་ལ། ད་ཁོང་མཁས་པ་ཆེན་པོ་རེད་བ། ད་ཏག་ཏག་མར་སོང་ནས་གཞུང་ཁོ་རང་འདི་ད་ཨོ་ད་འདི་ཚིག་ཁ་བཞི་ཧ་གོ་ཙམ་མ་གཞུང་གི་ས་བཅད་འདྲ་བོ་དེ་འགྲོས་དེ་འདི་རེད་འདུག་ཨ་བསམ་གྱི་གཞུང་གི་ཁོག་དེ་གི་མ་སོང་། ད་འདི་ནང་བཞིན་དེ་ནས་རྩ་བའི་བླ་མ་གི་རང་བློས་མ་སྤྲད་པ་རང་བཟོ་རྟོག་བཟོ་དེ་ནས་ཅིག་རང་གི་འཆད་ཐབས་དང་ཐོན་ཐབས་དང་ཅིག་སྙན་གྲགས་འོང་དུ་དེ་འདྲ་ཡོད་དེ་འདྲ་མ་ཡིན་པ། ང་ཡ་ཁོར་པར་ཅིག་རང་མཁས་མདོག་གི་དེ་རྩ་བའི་བླ་མའི་གི་ཞབས་རྒྱུན་ཇི་ལྟ་བ་མ་ནོར་བ་ཅིག་དེ་ནི་ཀ་སེམས་ཅན་རྣམས་ལ་ཕན་པར་བྱེད་པའི་གསུང་གི་ཡིན་གསུང་དུས་གང་ལ་འདི་གང་གསུང་རེད་ཟེར་བ་ཅིག་རང་བློར་ཇི་བཞིན་ངེས་བཞིན་འདིར་བཤད་ཀྱིས་གསུང་བ་རེད། ད་འདི་དེ་དེ་ནི་བརྩམ་པར་དམ་བཅའ་བ་རེད། བརྩམ་པར་དམ་བཅའ་བ་ཟེར་ཏེ་ངས་བརྩམ་གྱི་ཡིན་ཟེར་དམ་བཅས་གསུང་བ་རེད། བརྩམ་པའི་ངས་དམ་བཅའ་རྒྱུ་དེ་རྒྱུ་མཚན་ཅི་རེད་ཟེར་བ་ཅིག་རྣམ་བཤད་རིགས་པ་ནང་ལ་ཡིན་ན་རེ་བ་གཅིག་ཡིན་ས་རེད། མཁས་པའི་ཁྱད་ཆོས་མང་པོ་མི་ཤེས་ཤིང་། གལ་ཏེ་དཀའ་བའི་ཁས་ནི་བླངས་གྱུར་ན། རྡོ་ལ་རི་མོ་བྲི་བ་ཇི་བཞིན་དུ། ཕྱིས་ནས་འགྱུར་བ་ནམ་ཡང་མི་བགྱིད་དོ་གསུངས་རེད། དེ་ཟེར་དུས་གང་ལ་དཔེར་ན་མི་བླུན་པོ་གིས་དམ་བཅའ་ནི་ཆུ་ལ་རི་མོ་བྲི་བ་ལྟ་བུ། ད་སང་ཁས་བླངས་ད་སང་དེ་ནི་མེད་དེ་གི། ཨོ་ཡ་མི་གིས་དེ་ནི་བསྐུར་པ་མཁས་པ་རྣམས་ཀྱིས་དམ་བཅས་ནི་རྡོ་ལ་རི་མོ་བྲི་བ་ན་རྡོ་ཆགས་ན་རི་མོ་འགྱུར་རྒྱུ་མེད་གི་དེ་འདྲ་དགོས་རེད། ཡིན་ན་ཡང་མཁས་པ་རྣམས་ཀྱིས་དང་པོ་ཁས་ལེན་གི་མ་རེད། གལ་ཏེ་ཁས་བླངས་ཚར་བ་ཅིག་སྐེ་ལ་གྲི་བརྒྱབ་ཆོག་སོང་ན་ཡང་དེ་རིང་བསད་བཞག་ན་ཡང་ཤི་རྒྱུ་ལས་སླ་བ་དམ་བཅའ་ལུས་མེད། ད་ནམ་མཁའ་ང་རང་ཚོ་བློ་རང་མི་ཚོ་ཐམས་ཅད་དེ་རེད་འདུག་བ། མང་ཆེ་བ་དེ་ཉུང་ཤས་ཅིག་མ་མ་རེད། ཚིག་ཁ་བརྟན་པོ་མེད་མཁན་ཁ་ཚིག་བརྟན་པོ་མེད། ཆོས་འཇིག་རྟེན་གང་ཡིན་ན་མགོ་ལ་བོ་ཕར་ཅིག་ལབ་ཚུར་ལབ་དེ་ནི་མི་ཡས་བར་སྐབས་ཀྱི་མི་གས་སྣང་མི་བཞག་རང་ཡང་སྣང་མེད་དུ་འགྱུར་འགྲོ་གི་འདུག་བ། མི་ཚེ་ཁ་ཚིག་བརྟན་པོ་ཅིག་དགོས་ལས་འཇིག་རྟེན་གྱི་བྱ་བ་ཡིན་ན་ཁ་ཚིག་བརྟན་པོ་ཅིག་དགོས་རེད། རྒྱུ་དྲང་པོ་ཞིག་དགོས་རེད། ཆོས་ཀྱི་བྱ་བ་ཅིག་ལ་ཡང་རྒྱུ་དྲང་པོ་ཁ་ཚིག་བརྟན་པོ་ཞིག་དགོས་རེད། དེ་ནས་ཡིན་ན་དཔེར་ན་ལོ་གསུམ་ཅིག་བསྡད་མཁན་ཟེར་ན་ལོ་གསུམ་མཐར་འཁྱོལ་བ་དགོས་རེད། འོ་ཡ་དེ་ནས་དཔེ་ཆ་ཞིག་ལྟ་མཁན་ཟེར་ན་དཔེ་ཆ་མཐར་སྔོན་འགྲོ་བུང་བ་ཞིག་བརྒྱབ་མཁན་དེ་མགོ་རྩོམ་རྩོམ་མཇུག་མི་འཁྱོལ་འདུག་བ། དེ་མི་སྡུག་གི་རྟགས་རེད། དེ་ངས་ལབ་སྐྱོ་མ་རེད། མཁས་པའི་ཁྱད་ཆོས་མང་པོ་མི་བྱ་ཞིང་། གལ་ཏེ་དཀའ་བའི་ཁས་ནི་བླངས་གྱུར་ན་ལ་རེད། ད་དང་པོ་ཁས་ལེན་གྱི་མ་རེད། མཁས་པ་ཅིག་ལ་ཁས་ལེན་ཅིག་དཔེ་མི་དཀའ་ལས་ཁག་པོ་རེད། ཨོ་ཡ་དེ་ནས་གང་ཁས་ལེན་ཡ། བར་དུ་ཁས་བླངས་ཚར་བའི་རྗེས་སུ་ད་སྲོག་ལ་བབ་ཀྱང་དེ་ནས་ད་དེ་མཁས་པའི་གི་དམ་བཅའ་དེ་མི་བཏང་ཡིན་ལབ་རེད། ཆོས་ཀྱི་བྱ་བ་ཚོ་དེ་འདྲ་རེད། འཇིག་རྟེན་གྱི་བྱ་བ་ཡིན་ན་མི་དེ་དྲང་པོ་བརྟན་པོ་ཨོ་ཁ་ཚིག་བརྟན་པོ་ཞིག་དགོས་རེད། དེ་འདྲ་བྱུང་ན་ཆོས་འཇིག་རྟེན་གང་གི་ཐོག་ན་ཡང་དེ་མི་དེ་ཡ་རབས་ཡིན་བཟང་པོ་ཡིན་ཟེར་རེད། ཨོ་དེ་ཡིན་དུས་གང་ལ་འདིར་སོང་། གལ་ཏེ་དཀའ་བའི་ཁས་ནི་བླངས། རྡོ་ལ་རི་མོ་བྲི་བ་ཇི་བཞིན་དུ། ཕྱིས་ནས་འགྱུར་བ་ཡོད་པ་མ་ཡིན་ནོ་ཟེར། ད་རྡོ་ལ་རི་མོ་བྲི་བ་ནང་བཞིན་དེ་ནི་འགྱུར་བ་ཡོད་མ་རེད་གསུངས། རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས་སེམས་ཅན་གྱི་དོན་དུ་ངས་དོན་བྱེད་ཀྱི་ཡིན་ཟེར་དུས་གང་ལ་རང་གི་དབུ་ཡི་སྦྱིན་པ་བཏང་བ་དང་རང་གི་སྤྱན་གྱི་སྦྱིན་པ་བཏང་བ་དང་རང་གི་ཡན་ལག་གི་སྦྱིན་པ་བཏང་བ་ག་ཚོད་ལོ་རྒྱུས་བཤད་རྒྱུ། ད་སང་ཉིན་གནངས་ཉིན་དེ་འདྲ་མང་པོ་ཐོན་འོང་བ་རེད། རྒྱལ་པོ་པདྨ་གིས་རང་གི་སྐུ་སྦྱིན་པ་བཏང་བ་དང་། རྒྱལ་པོ་དྲི་མེད་ཀུན་ལྡན་གྱིས་རང་གི་སྤྱན་སྦྱིན་པ་བཏང་བ་དང་། རྒྱལ་པོ་དོན་གྲུབ་ཀྱིས་རང་གི་སེན་མོ་སྦྱིན་པ་བཏང་བ་དང་། ད་དོན་གྲུབ་གཉེར་ཅན་རྒྱལ་པོ་དེ་ནི་གར་པར་དོན་གྲུབ་ཀྱིས་དེ་ནི་རང་གི་སྐུ་ལུས་སྦྱིན་པ་བཏང་བ་དང་། སྟག་ལ་སྦྱིན་པ་བཏང་བ་དང་། ཨོ་ཡ་དེ་ནང་བཞིན་ཅིག་གི་རྒྱལ་པོ། ད་དེ་ནང་བཞིན་གྱི་སངས་རྒྱས་བྱང་ཆུབ་སེམས་དཔའ་རྣམས་ཀྱིས་སེམས་ཅན་གྱི་དོན་བྱེད་པ་ཅིག་ལ་གྲངས་ལས་འདས་པ་ཅིག་དེ་ཚོ་ཐམས་ཅད་དེ་རང་གི་དམ་བཅའ་ལ་གནས་ནས། ཨོ་ད་སྲོག་ལ་བབ་པ་ཡང་དེ་ནི་རང་གི་དམ་བཅའ་མི་བཏང་བའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་སྒྲུབ་པར་བྱ་བའི་དོན་དུ་རང་གི་དེ་ནི་སྲོག་དེ་ཡང་ཕངས་པ་མི་བྱེད། སེམས་ཅན་གྱི་དོན་བྱེད་པར་བྱ་ལ་རང་གི་ཨོ་ཡ་དེ་ནི་གར་རྒྱུ་ནོར་ལོངས་སྤྱོད་ཨོ་ད་རང་གི་སྲོག་ལ་ཡང་ཕངས་པ་མི་ལྟ་བའི་གི་དམ་བཅའ་དེ་འདྲ་ཡོད་རེད། ཨོ་དེ་དེ་ལ་དེ་ནི་གང་ལ་མཁས་པའི་དམ་བཅའ་ཟེར་རེད། ད་དམ་བཅའ་ཡག་པོ་ཞིག་ཟེར་ན་རྩ་ནས་མི་ཡོང་བ་རེད། ང་རང་ཚོ་ཅིག་གྲྭ་པ་བླ་མ་ཡིན་ན་རེད། ཆོས་པ་འཇིག་རྟེན་པ་ཡིན་ན་དེ་མི་ཡོང་བ་ཡིན་དུས་གང་ལ་ད་མཁས་པའི་དམ་བཅའ་དེ་ཟེར་ངེས་སོང་རེད། མཚུངས་མེད་བླ་མའི་བཀའ་ལུང་མ་ནོར་བ་གསུངས་རེད། རང་བློར་ཇི་བཞིན་ངེས་པ་འདིར་བཤད་ཀྱིས་ཟེར། ད་ཁོང་དཔལ་སྤྲུལ་རིན་པོ་ཆེ་ཐུགས་ལ་ག་འདྲས་ཀྱི་ངེས་པ་ཐམས་ཅད་ཁོང་མཁས་པ་ཡིན་ཁོང་རྫིག་པོ་ཡིན་མ་སོང་རེད། དེ་འདི་ཀུན་བཟང་བླ་མའི་ཞལ་ལུང་གསུང་མཁན་ཐམས་ཅད་དེ་འཇིགས་མེད་རྒྱལ་བའི་མྱུ་གུ་ཡིན། ད་དེའི་ནང་ད་ཊེབ་རི་ཀོཌ་མེད་རེད། འདི་ལ་རི་ཀོཌ་བྱེད་རྒྱུ་ཡོད་མ་རེད། དེ་དུས་སྐབས་སུ་ཁོ་རང་གི་ཞལ་ལ་ཉན། ད་ང་རང་ཚོ་ལ་ལམ་སང་ཉན་ཨ་མདོ་གཡས་པ་གཉིས་གཡོན་པ་ནས་ད་དེ་ན་འདིར་ཉན་ཉན་མ་ཡིག་ལོག་ད་གཅིག་ཀར་གཅིག་བཤད་རྒྱུ་མེད། གཅིག་ཀར་གཅིག་དྲན་གི་ཡོད་མ་རེད། ཐམས་ཅད་དྲན་པ་དང་ཁ་ཤས་ཀ་སེམས་ལ་དྲན་གོ་དང་ཉི་མ་གཅིག་ནང་ལ་ཀུན་བཟང་བླ་མའི་ཞལ་ལུང་འདི་ལ་ཞིག་གསུངས་སོང་ཨ། རིན་པོ་ཆེ་གིས་འདི་འདྲ་ཅིག་བཤད་སོང་ཨ་བསམ་རྒྱུ་སེམས་ལ་གོ། ནང་ལོག་ན་ཅི་གཅིག་ག་བཤད་རྒྱུ་མེད། རྡོག་རྡོག་གཅིག་གི་དེ་བཤད་རྒྱུ་གཅིག་ག་མེད་ཕན་ཆོད་དེ་ནི་སྔར་སྒོམ་རྒྱུ་གཅིག་ག་མེད། དེ་ཡིན་དུས་གང་ལ་སེམས་ལ་དྲང་པ་བཞག་རྒྱུ་ཅུང་མ་དགོས་རེད། སེམས་ལ་བཞག་རྒྱུ་ཅུང་མ་ཅིག་དགོས་རེད། ཁ་ལ་བཤད་རྒྱུ་ཅུང་མ་ཅིག་དགོས་རེད། ཨོ་དེ་ཡིན་དུས་གང་། ད་དེ་དུས་གང་ལ་ང་རང་ཚོ་ཊེབ་རི་ཀོཌ་འདྲ་བོ་དང་དེ་འདྲ་རེ་ཌིའོ་མེད་དུས་གང་ལ་དེ་དཔལ་སྤྲུལ་རིན་པོ་ཆེ་གིས་ཟིན་བྲིས་བཏབ་གནང་རེད་པ། ང་རང་ཚོ་ཡིན་ན་དེ་ནས་ཕར་བརྗེད་ཐོ་བཀོད་ནས། ཨོ་དེ་ལ་ཟིན་བྲིས་ཟེར། མཚུངས་མེད་བླ་མའི་ཞལ་ལུང་མ་ནོར་བ། རང་བློར་ཇི་བཞིན་ངེས་བཞིན་འདིར་བཤད་ཀྱིས་ཟེར། ད་ཁོང་གི་ཐུགས་ལ་ཅི་འདྲ་ཞིག་ངེས་པ་ནང་བཞིན་ཅིག་གིས་དེ་ནས་དེ་ལ་སྒྲོ་མ་བཏགས། ཨོ་ཡུ་དེ་ནས་མེད་པ་ལ་དེ་ནས་ཕར་སྒྲོ་མ་བཏགས། ཡོད་པ་ལ་སྐུར་བ་མ་བཏབ། འོ་དེ་ལྟ་བུའི་གི་དེ་ནི་སྒྲོ་སྐུར་གཉིས་དང་བྲལ་བའི་ངང་འདིར་བཤད་པར་བགྱི་ཟེར། ལྷ་དང་བླ་མས་བདག་རྒྱུད་བྱིན་གྱིས་རློབས་གསུངས་པས། ད་ལྷ་ཟེར་དུས་སྒང་ལ་ནི་དེ་ནི་ལྷ་དགོས་ལ་ཚོ་རྗེ་བཙུན་འཇམ་པའི་དབྱངས་དང་སྤྱན་རས་གཟིགས་དང་ཕྱག་ན་རྡོ་རྗེ་ལ་སོགས་པའི་ལྷ་མཆོག་རྣམས་དང་གུ་རུ་རིན་པོ་ཆེ་ལ་སོགས་པ། བླ་མས་བདག་རྒྱུད་བྱིན་གྱིས་རློབས། བླ་མ་ཟེར་དེ་ཁོ་རང་གི་རྩ་བའི་བླ་མ་འཇིགས་མེད་རྒྱལ་བའི་མྱུ་གུ། ཀུན་མཁྱེན་ཀློང་ཆེན་རབ་འབྱམས། ཀུན་མཁྱེན་འཇིགས་མེད་གླིང་པ། སྙིང་ཐིག་བརྒྱུད་པའི་གི་བླ་མ་དང་བཅས་པ་རྣམས་ཀྱིས་ཀུན་ཡང་དེ་ནས་དཔལ་སྤྲུལ་འཇིགས་མེད་ཆོས་ཀྱི་དབང་པོའི་གི་དེ་ནས་ལུས་ངག་ཡིད་གསུམ་གྱི་དེ་ནས་བར་བྱིན་གྱིས་བརླབས་ལ། དེ་ནས་འདི་ནང་བཞིན་གྱི་དེ་ནས་ཀུན་གང་ཟག་དཔལ་སྤྲུལ་གྱི་སྔོན་འགྲོ་འདི་ནང་བཞིན་རྩོམ་ཐུབ་པའི་གི་དེ་ནས་ཁོ་རང་ཐུགས་བསྐྱེད་དང་བྱིན་རླབས་གནང་ཞིག་གསུངས། ད་གནང་བ་ཞུས་པ་རེད། ད་ཁོང་གིས་འདི་མར་རྩོམ་གྱི་ཡིན་གསུངས་པ་རེད། ད་འདི་རྩོམ་ཐུབ་པའི་གི་ནུས་པ་དེ་སུ་ལ་གསོལ་བ་སྨོན་ལམ་བཏབ་ཀྱི་ཡིན་ཟེར་ན། དེ་ནས་ཁོ་རང་ལྷག་པའི་ལྷ་མཆོག་རྗེ་བཙུན་འཇམ་པའི་དབྱངས་ལ་སོགས་པ་དང་། རང་གི་རྩ་བའི་བླ་མ་འཇིགས་མེད་རྒྱལ་བའི་མྱུ་གུ་སོགས་ལ་གསོལ་བ་རྩེ་གཅིག་ཏུ་བཏབ་ནས་བསྟན་པ་དང་སེམས་ཅན་དོན་རྒྱ་ཆེན་པོ་སྒྲུབ་པར་བྱ་བའི་ཆེད་དུ་དེ་ནས་གཞུང་འདི་དེ་ནས་རྩོམ་ཐུབ་པར་དེ་ཁོང་རྒྱུད་ལ་བྱིན་གྱིས་རློབས་ཤིག་གསུངས། ད་དེ་རིང་འདི་རུ་བཞག་ཡིན། དེ་རིང་རྒྱ་ཆེན་པོ་ཅིག་ལ། ད་སང་ཉིན་ནི་ཕན་ཆོད་ཏིང་ངེ་འཛིན་ལྡེ་མ་11་11་11་བཤད་འགྲོ་གི་ཡིན། དེ་རིང་25་ཅིག་ཡང་བསྐྱལ་འདུག་དེ་ནས་དེ་རིང་དུས་སྐབས་25་ཅིག་གི་གྲྭ་པ་ཚོ་བཏང་དགོས་འདུག་དེ་ཁྱེད་རང་ཚོ་འདི་རུ་ཡང་སྒར་ཡོད་ལོང་ཚོ་ནི་ཡང་ལས་ཀ་ལས་ཞོར་ལས་ཞོར་ཡར་འགྲོ་ཞོར་མར་འགྲོ་ཞོར་འདི་རུ་ཆོས་ཞུ་ཞོར་དེ་ནས་ནམ་རྒྱུན་ཐུག་ཅིག་འོ་ད་རུང་ཐུག་ཅིག་འོ། དེ་ནས་འདི་རུ་བསྡད་བསྡད་མཁན་མི་ཚོ་ཐམས་ཅད་དེ་ག་ཟེ་མ་བསྡད། འོ་ཡ་དེ་ནས་ཁྱེད་རང་ཚོ་ཐམས་ཅད་ཚོགས་མཆོད་པ་བཏང་སྟེ་སྐོར་ར་བརྒྱབ། འོ་ཡ་ཕྱག་འཚལ། འོ་ཡ་དེ་ནས་ནང་ལ་དེ་ནས་སྔ་རོ་ཡར་དེ་རྩ་ནས་མ་བྱུང་ན་བཛྲ་གུ་རུ་ཁྲི་རེ་རེ་རེ་ཐོན། འོ་ཆོས་པ་ཚོ་ཐམས་ཅད་ནི་སྔ་རོ་སྔ་བོ་ཡར་ལ་སྔོན་འགྲོ་འདོན། དེ་ནི་དགེ་བཤེས་དེ་འདྲ་གཏོང་། འོ་གཅོད་དེ་འདྲ་གཏོང་འདུག་ཅེས་དེ་འདྲ་མ་བྱས་ནས་ཉི་མ་དེ་གང་འཁྱོལ་དང་ཕན་ཐོགས་གི་མ། ད་དེ་རིང་དེ་ནས་འདི་སྤྲུལ་སྐུ་རིན་པོ་ཆེ་ངས་འདི་ནས་འདི་གནང་རོགས་བྱེད་ལབ་ཡིན། གང་ཟེར་སྐྱོར་སྦྱོང་གནང་རོགས། ད་འདིར་མ་གཞི་མཁན་པོ་དེ་ནས་ཉི་མ་ཚེ་རིང་ཉི་མ་དེ་ནས་ཀར་པར་རྒྱལ་མཚན་ལ་སོགས་པ་དེ་ནས་དཔེ་ཆ་ཤེས་མཁན་མང་པོ་ཁོང་ཚོ་ཡོད། ཁོང་ཚོས་ཀྱང་གི་སྐྱོར་སྦྱོང་བྱས་ན་ཡག་པོ་བྱེད་ཀྱི་རེད། ཡིན་ན་ཡང་ཁྱེད་རང་ཚོ་དད་པ་བྱས་དང་ཡང་ཀྱང་སྤྲུལ་སྐུ་རིན་པོ་ཆེ་གནང་ན་ཡག་པོ་ཡོད་འགྲོ་བསམ། དེ་ཡིན་དུས་སྒང་ལ་དགོང་དག་དེ་ནི་ཆུ་ཚོད་ག་ཚོད་ནས་དུས་ཚོད་རིན་པོ་ཆེ་སྒྲིག་གནང་གི་ཡོད་འགྲོ། ཆུ་ཚོད་2་པ་ཙམ་ནས་སྒྲིག་གི་ཡོད་ན་དང་པོ་ཕྱེད་ཀ་ཙམ་ནས་སྒྲིག་ན་དང་པོ་ཕྱེད་ཀ་ཙམ་སྒྲིག་ན་དཔེ་དགའ་གི་རེད། ཡང་དེ་འདྲ་ཅིག་ནས་དེ་ནི་ཉི་མ་གཅིག་ལ་ཡང་ཆུ་ཚོད་འདི་ངའི་ཆོས་བཤད་སྐྱོར་ཐམས་ཅད་སྤྲུལ་སྐུ་རིན་པོ་ཆེ་གིས་ཁྱེད་ཚོ་སྐྱོར་སྦྱོང་བྱེད་གི། དེ་སྐྱོར་སྦྱོང་ལ་ཁྱེད་རང་ཐམས་ཅད་ཡོང་ཉན་བྱེད། ཡང་དེ་ནང་བཞིན་བྱེད་གི། མདོར་ན་འདི་རུ་དེ་ནི་ཟླ་བ་གཅིག་རིང་ལ་བསྡད་པའི་རིང་དེ་ལ་ཐམས་ཅད་ཁ་གཡེང་མིག་གཡེང་མ་བཏང་ནས་ཆང་ཨ་རག་འདྲ་འཐུང་། དེ་ནས་ཀྱི་ཡུལ་ལ་འཁྱམས་དེ་འདྲ་མ་བྱས་ནས་འདི་རུ་བསྡད་དུས་སྒང་ལ་ངས་ནམ་རྒྱུན་ནས་བཤད་དགོས། བླ་མ་ཆེ་བ་ཐམས་ཅད་ནས་ཕྱུ་པ་རུ་བསྣམས་གཟན་འདྲ་བསྣམས་དོར་མ་ག་ན་རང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 ་མ་རྒྱུག་འོ་དེ་བླ་མ་ལ་མ་གུས་པ་རེད། ཆོས་ཀྱི་སྒྲིག་ལམ་མེད་པའི་རྟགས་རེད། ལྷག་པར་དུ་ཡང་འདི་བླ་མ་དྲེའུ་དབུ་སྐྲ་འོད་བསྡད་མཁན་བསྡམས་བསྡད་མཁན་སྐྱ་དེ་ཆུང་མ་ཅིག་འདུག་ལུགས་འདུག་ལུགས་ཤེས་དགོས་རེད་མ་གཏོགས་དེ་འོག་གི་ཆུང་མ་སྐྱ་དེ་ལ་སྡུག་འགྲོ་བ་རེད། ཨ་རྒས་ཚོ་ཁོང་སྐྱ་ད་གཟན་ཤ་ར་འདུག་རེད་འཇའ་ཤར་བ་རེད། དེ་ཡིན་དུས་སྒང་ལ་ཁྱེད་རང་ཚོ་དེ་འདྲ་བྱས་དེ་འདུར་བསྡད་ཚེ་རིང་ལ་དེ་འདྲ་བྱས། དེ་ནས་ཁྱེད་རང་ཚོ་ཆོས་སྦྱིན་བདག་ཞུ་རུ་ཞུ་འདུག་ངེད་ཚོ་ཐམས་ཅད་ཡང་ཡག་པོ་བྱས་ནས་ཞུས། སྔ་རག་སོང་དེ་ཁ་ལག་འཁྲུད་ལག་པ་འཁྲུད་གཙང་མ་བྱས་ནས་ཤོག་ད་འདིར་ཆོས་དེ་ཡག་པོ་ཉོ་སྐད་དེ་ལ་ཨ་ར་འུ་འདྲ་མི་འདུག་ང་རང་ཚོ་ད་སློབ་སྦྱོང་དེ་ཐེབས་བསྡད་འདུག་ཨོ་དེ་དེ་ཡིན་དུས་སྒང་དེ་ནས་ཕན་ཚུན་ལ་གཅིག་གིས་གཅིག་ལ་ཡིན་ན་ཡང་། ཨོ་ཡ་འདི་ཚོའི་ཨར་སྐབས་ལ་དེ་ནས་ཆོས་དེ་འདྲ་ཞུས་བསྡད་པའི་སྐབས་སུ་དང་དེ་ནས་དེ་ནང་བཞིན་གྱི་དེ་འདྲའི་ཨར་སྐབས་ལ་བར་ཆད་མ་བྱེད་པ་བྱས་ནས་ཡག་པོ་བྱས་ནས་ཆོས་ཡག་པོ་ཞུས། དེ་ནས་སྐྱོར་སྦྱོང་ཚོ་ཡག་པོ་བལྟས། ཨོ་ཡ་རིན་པོ་ཆེ་གི་དེ་སོང་དེ་སང་ཉིན་ནི་འདི་ལས་མང་བ་ད་དེ་རིང་ཚང་ཆུ་ཚོད་1་གི་ལྷག་ཙམ་ཅིག་གཅིག་ཕྱེད་ཀ་ཙམ་འགྲོ་ས་ཅིག་སང་ཉིན་ནི་ཆུ་ཚོད་2་རེ་ཟེར། གཉིས་དང་གསུམ་རེ་བ་གཉིས་དང་ཕྱེད་ཀ་གསུམ་རེ་ཟེར་དེ་ནས་འགྲོ་མདོག་ཁོ་ཉི་མ་རེ་ལྡེ་མ་11་11་ང་རང་དཀའ་ལས་བརྒྱབ་ནས་བཤད་གིན་དེ་ང་རང་ད་དེ་རིང་ནི་ང་རང་དཔེ་ཐང་དཔེ་ཆད་དེ་དེ་བ་རྒྱུ་བྱས་ན་ད་དེ་རིང་མ་གི་ནི་ལ་ཁ་ནི་འདིར་སླེབས་ཐུབ་ཟེར་གྱི་སང་ཉིན་མ་ནི་བཤད་གོང་ད་ཡང་ང་རང་འདི་ད་ལྟ་གོང་ལ་མཁས་པའི་ཁྱད་ཆོས་མང་པོ་མེད་ཅིང་གལ་ཏེ་དཀའ་བའི་ཁྱད་ནི་ལ་རྡོ་ལ་རི་མོ་བྲི་བ་བཞིན་ཅི་ནས་ཅི་རུང་ད་ཚེས་པ་25་ཉིན་འགོ་བཙུགས་ཀྱི་ཡིན་ཟེར་ན་འདིར་མི་མང་པོ་ཅིག་སླེབས་བསྡད་པ་རེད། ལྷག་པར་དུ་ཐག་རིང་པོ་མི་སླེབས་ཀྱོག་སོ་དཀའ་ལས་རེད། རིན་པོ་ཆེ་ནས་འོང་རྒྱུ་མི་འདུག་ང་ཚོ་འདིར་ཅི་བྱེད་འདི་བྱེད་མི་འདུག་བསམ་ནས་དེ་འདྲ་གང་དེ་ཡིན་དུས་གང་ཨུ་ཚུགས་བརྒྱབ་ནས་ཡོང་དེ་རིང་འདིར་འགོ་བཙུགས་པ་ཡིན། དེ་སང་ཉིན་ནས་མར་བརྒྱབ་ད་མདོར་ན་ཟླ་བ་གཅིག་གི་ནང་ལ་ཀུན་བཟང་བླ་མའི་ཞལ་ལུང་དེ་དང་། ཡ་དེ་ནས་ཨ་མྱེས་རིན་པོ་ཆེ་གི་དེ་ནས་ས་གཏེར་ངོ་སྤྲོད་ཀྱི་འགྲེལ་བ་གཉིས་དེ་བཤད་ཐུབ་པ་བྱེད་ཀྱི་ཡིན་ཟེར། དེ་ཐམས་ཅད་ཐུགས་ལ་དེ་འདྲ་བཞག་ནས་དེ་ནས་ཀར་པར་འདི་རུ་སླེབས་བསྡད་མཁན་ཐམས་ཅད་ཁ་གཡེང་མིག་གཡེང་མེད་པ། སྔོན་འགྲོ་འདི་གང་ཟེར་ཟེར་ན་སྐྱོར་སྦྱོང་བྱེད་རྒྱུ་དང་དེ་ནས་ཀར་པར་འདི་བྱེད་རྒྱུ་དང་ང་རང་ཚོགས་གཙོ་གཅོད་གཙོ་དགེ་བཤེས་དེ་འདྲ་བཏང་དེ་འདྲ་གནང་རོགས་ཞེས་བྱ་བ་ཚོ་ནི་དེ་འཇིག་རྟེན་པ་ཚོ་ནི་ཉི་མ་རེ་ཡ་སྔ་བོ་ལངས་ནས་བཛྲ་གུ་རུ་ཁྲི་རེ་རེ་ཚོས་དེ་འདོན་དེ་ནས་སྐོར་ར་འདྲ་བརྒྱབ་འདི་རྩ་ཆེན་པོ་རེད། དེ་འདྲ་བྱས་ན་ཁྱེད་རང་ཚོ་ཐམས་ཅད་དོན་དང་ལྡན་པ་ཅིག་དངོས་གནས་ཟླ་བ་གཅིག་གི་ཆོས་ཞུ་བའི་མཚམས་དེ་གཉིས་ཀ་འདྲ་བོ་ཆགས་འགྲོ་དེ་ཚང་མ་དེ་འདྲ་ཅིག་དེ་དུས་ཚོད་དེ་ཡང་ང་ཡོང་གི་མང་པོ་བཏང་ཙང་ན་དེ་འཕྲོ་བརླག་རེད། དེ་ཡིན་དུས་གང་ལྟར་འཇིག་རྟེན་གྱི་བྱ་བ་ལ་སྙིང་པོ་མེད་རེད། ད་སང་ཉིན་གནངས་ཉིན་གསུང་གི་རེད། དེ་ཡིན་དུས་གང་ངས་དེ་ལ་ད་ལབ་ན་དུས་ཚོད་མང་། དེ་ཡིན་དུས་གང་ཐམས་ཅད་ཀྱི་ཐུགས་ལ་དེ་འདྲ་ཤར་རོགས་བྱེད།